དེ་དང་ཨ་ནི་ད་འདིའི་གཞུག་གུ་དེ་གོམས་གཤིས་དང་སྤྱོད་ལམ་གྱི་སྐོར་ཅིག་འདུག་གོམས་གཤིས་དང་ང་ཚོ་བོད་པའི་མིའི་གོམས་གཤིས་དང་སྤྱོད་ལམ་སྐོར་ཅིག་ཨ་ནི། སྤྱིར་འགྲོ་བ་མི་རྣམས་ཀྱི་གོམས་གཤིས་དང་སྤྱོད་ལམ་འདི་དང་འདིའོ་ཞེས་མཐའ་གཅིག་ཏུ་ངེས་བཟུང་གིས་བརྗོད་རྒྱུ་ཧ་ཅང་གི་ཁག་པོ་ཞིག་ཡིན། དཔེར་ན། ཕ་མ་གཅིག་པའི་བུ་ཕྲུག་ལའང་རིག་པ་ཡག་ཉེས་དང་གཤིས་ཀ་དང་སྤྱོད་ལམ་ལེགས་ཉེས་གཟུགས་བྱད་བཟང་ཞན་རྣམ་པ་སྣ་ཚོགས་ཤིག་ཡོང་བ་ཚང་མའི་མཐོང་ཆོས་ལྟར་དེ་དག་རང་རང་གི་སྐྱེ་བ་སྔོན་མའི་བྱས་འབྲས་ལས་བྱུང་བ་གསུང་གི་ཡོད། འདིར་བོད་མི་རྣམས་ཀྱི་གོམས་གཤིས་སྤྱིར་བཏང་ལྟ་བུ་ཅིག་བརྩིས་ནས་ཞུ་གི་ཡོད། ད་ངས་མི་འདི་དང་འདིའི་ཨ་ནི་འདི་ཚོ་གོམས་གཤིས་འདི་འདྲ་རེད་ཟེར་ཞུ་ཐུབ་ཀྱི་ཡོད་མ་རེད། ད་སྤྱིར་བཏང་རབ་ཅིག་བོད་པའི་མིའི་སྤྱིར་བཏང་རབ་ཅིག་གོམས་གཤིས་འདི་ག་འདྲ་ཅིག་ཡོད་རེད་ཟེར་ན། བོད་ཀྱི་ལོ་རྒྱུས་ཁག་ལ་ཕ་སྤྲེའུ་བྱང་ཆུབ་སེམས་དཔའི་རིགས་ལས་སྙིང་རྗེ་ཆེ་བ་དང་གོམས་སྲན་ཐུབ་པ། ཤེས་པ་བཀྲ་བ། གཟུགས་བྱད་ལེགས་པ། ཤིང་འབྲས་ལ་དགའ་བ་སོགས་དང་། མ་བྲག་སྲིན་མོའི་རིགས་ལས་འདོད་ཆགས་དང་ཞེ་སྡང་སེར་སྣ་ཕྲག་དོག་དང་མིག་སེར་སོགས་ཆེ་བ་དང་མདོག་ངན་པ་དང་ཤ་ཁྲག་ལ་དགའ་བ་བཅས་ཡོད་ཚུལ། ད་འདི་ཚོ་དེབ་ནང་ལ་ཡོད་རེད། མ་ཎི་བཀའ་འབུམ་དང་འདི་ཚོའི་ནང་ལ་བོད་ཀྱི་མིའི་རིགས་ནང་ལ་སྤྲེའུ་པའི་ག་སོགས་རེད། སྤྲེའུ་ཤུགས་ཆེ་ཡོད་མཁན་འདི་ཚོ་ལ་ཨ་ནི་པའི་སྙིང་རྗེ་དང་པའི་མི་ཆོས་ལ་དགའ་རབ་འདྲ་ཡོད་རེད། མའི་ཤུགས་ཆེ་འདི་ཚོའི་གྲངས་ལ་ཨ་ནི་འདོད་ཆགས་དང་ཞེ་སྡང་ཆེ་རབ་འདི་འདྲ་མི་པའི་རླུང་ལངས་རབ་འདི་འདྲ་ཡོད་རེད་ཟེར་འདི་ཚོ་མ་ཎི་བཀའ་འབུམ་འདི་ཚོ་ནང་ལ་གསལ་པོ་གསུངས་ཡོད་རེད། གསུངས་ཤིང་ཐོག་མའི་རིགས་དྲུག་ཀྱང་ང་ཚོས་ད་བོད་ཀྱི་རིགས་དྲུག་ཟེར་འདི་སྐབས་ལ་འགྲོ་བ་རིགས་དྲུག་སོ་སོ་ནས་ཆད་པའི་གཤིས་རྒྱུད་ཀྱང་མི་འདྲ་བ་རེ་རེ་ཡོད་ཚུལ་མང་པོ་ཞིག་གསུངས་ཡོད་པ་དང་། དེ་དག་གིས་ད་བོད་ཀྱི་མིའི་རིགས་དེ་རིགས་ཆེ་བཞི་དང་ཆུང་བ་གཉིས་བཅས་ཁྱོད་བོད་ཀྱི་མིའུ་གདུང་དྲུག་ཟེར་བ་རེད། ད་རིགས་ཆེ་བཞི་དང་ཆུང་བ་གཉིས་བསྣན་པས་རིགས་ཆེ་བཞི་པོ་དེ་སེ་དང་དམུ་དང་ལྡོང་དང་སྟོང་སྟེ། དེ་དག་ལ་རུས་ཆེན་བཞི་ཟེར་གྱི་ཡོད་རེད། དེའི་སྟེང་ལ་ཏྲ་དང་འབྲུ་བསྣན་པས་མིའུ་གདུང་དྲུག་ཟེར་ནས་ཟེར་གྱི་ཡོད་རེད། ད་འདི་མིའུ་གདུང་དྲུག་གི་ལོ་རྒྱུས་མང་བ་འདི་གཡའ་སེལ་དང་འདི་ནང་སྦས་སེལ་དེ་ཚོ་ནང་མང་པོ་ཞིག་གསུངས་ཡོད་རེད་དེ། གཡའ་སེལ་དང་སྦས་སེལ་གཉིས་གསུང་མཁན་གཉིས་ཆ་འདི་རེད། ཁ་སང་སྡེ་སྲིད་སངས་རྒྱས་རྒྱ་མཚོ་རེད། གཡའ་སེལ་གསུང་མཁན་སྡེ་སྲིད་སངས་རྒྱས་རྒྱ་མཚོ་རེད། བཻ་ཌཱུརྱ་སེར་པོ་གསུང་མཁན་སྡེ་སྲིད་སངས་རྒྱས་རྒྱ་མཚོ་རེད། ཁོ་རང་གིས་གསུངས་པ་གཉིས་པོ་དེ་ཏོག་ཙམ་གཉིས་པོ་དེ་ཏོག་ཙམ་འགྲིག་གི་མེད། ཁོང་གིས་སྔོན་མ་གསུངས་པ་དེ་དང་རྗེས་མ་གསུངས་པ་ཏོག་ཙམ་འགྲིག་གི་མི་འདུག་ད་འདི་འདི་འདྲ་དེ་ཡོང་སྲིད་ཀྱི་རེད་པ། ཁོ་ཚོ་མཁས་པ་ཆེན་པོ་རེད། ཁོང་གིས་ཡང་རི་སར་ཆི་མང་པོ་གནང་དུས་ཡང་གསར་པ་ཅིག་གཉིས་གནང་ཡིན་ན་ཏོག་ཙམ་གོ་ཐུབ་ཀྱི་མི་འདུག་འདི་ངས་འདི་ན་འདི་བརྒྱབ་ཡོད། གཡའ་སེལ་དང་སྦས་སེལ་ནང་སྒ་དང་ལྡོང་དང་ཏྲ་དང་ནེའུ་དང་དཔལ་དང་ཟེར་འདི་ཡང་མིང་འདི་འདྲ་འདི་བསྐྱོན་ཡོད་རེད། ད་ད་གིན་ཡི་གེ་ཡོད་པའི་དེ་བེ་ག་ནང་ནས་ལེན་པའི་ཐོག་ལ་འདི་ནང་ལ་དུ་ག་རེ་ཟེར་བའི་མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ་གྱི་རང་རྣམ་གྱི་ནང་ལ་ཨ་ནི་བོད་ཀྱི་མིའུ་གདུང་དྲུག་གི་ལོ་རྒྱུས་དེ་གསུངས་བཞག་ཁོང་གིས་གསུངས་པ་ནི་ཨ་ནི་སྟག་ལུང་ག་སི་ཁོ་རང་ཚོའི་རིགས་དེ་འདིའི་ནང་གི་བྱེ་བྲག་པ་གཅིག་ཏྲ་ཟེར་འདིའི་ནང་གི་ཨ་ནི་ཡང་རུས་བྱེ་བྲག་པ་ག་སི་ཟེར་བྱུང་འདིའི་རྒྱུད་པ་ཡིན་ཞེས་གསུངས་གོ་རེད། དེ་ཡང་ད་རུས་འདི་ཚོ་ནས་རུས་ཚན་མང་པོ་འདྲེས་བསྡད་ཡོད་རེད། གལ་ནས་དང་པོ་རུས་དྲུག་རེད། ང་ཚོ་བོད་ཀྱི་མི་རྒྱུད་དེ་རུས་ཆེན་བཞི་དང་གཉིས་བསྣན་པའི་འདི་རེད། རུས་དྲུག་ལ་ཆ་བཞག་གི་རེད། ད་དེ་རུས་ཀྱི་འདྲ་མི་འདྲ་ཏོག་ཙམ་སྡེ་སྲིད་སངས་རྒྱས་རྒྱ་མཚོ་རང་གིས་གསུངས་པའི་བཀའ་མོལ་ནང་ལས་ཏོག་ཙམ་མི་འདྲ་ཙམ་འདྲ་ཐོན་གྱི་འདུག་འདི་ན་དེ་ཡང་རྒྱབ་བཞག་ཡོད། བྱེ་བྲག་དབུས་གཙང་གི་མི་རྣམས་ལ། མི་རྣམས་ནི་ད་འདི་ཚོ་རུས་དྲུག་པོ་འདིའི་ནང་གི་མི་འདི་ཚོ། ད་འདི་ཚོའི་ནང་ནས་དབུས་གཙང་གི་མི་འདི་ཚོ་ཆོས་ལ་དད་པ་ཆེ་བ་དང་མི་གཤིས་འཇམ་པ། དྲན་སྐྱེན་པ། ཕྱི་ཐག་རིང་བ་བཅས་ཡོད་ཟེར་སྲོལ་ཡོད་རེད། ཟེར་བ་རེད་ད། ང་ཚོའི་དབུས་གཙང་མི་ལ་བསྟོད་ར་བཏང་གི་མ་རེད། ཧ་འདི་འདྲ་ཅིག་ཟེར་སྲོལ་ཅིག་ཡོད་རེད། འདི་ནས་མདོ་སྟོད་ཁམས་ཀྱི་མི་རྣམས་ལ་དཔའ་ངར་ཆེ་བ་དང་དྲང་ཚུགས་ཐུབ་པ། བློ་བརྟན་པ། མདོ་སྨད་ཨ་མདོའི་མི་རྣམས་ཤེས་པ་བཀྲ་བ། སྤྲོ་ཐུང་བ། སྡུག་བསྲན་ཐུབ་པ་བཅས་ཡོད་ཟེར་བྱས་ནས་དཔེ་གསུང་གི་ཡོད་རེད་ཟེར། ད་དེ་རིང་སང་རྒྱལ་བ་རིན་པོ་ཆེ་ང་ཚོའི་བོད་པའི་མི་རིགས་དེ་ལ་དཔེ་བསྟོད་ར་གཏོང་གནང་གི་རེད། ཕྱིའི་རྒྱལ་ཁབ་ནང་ལ་དངོས་གནས་བསྟོད་ར་གཏོང་འོས་པ་རབ་ཅིག་ཡོད་རེད། དངོས་གནས་དྲང་གནས་ཡོད་རེད། དཔེ་དཀའ་ལས་རྒྱག་དུས་དཀའ་ལས་རྒྱག་ཐུབ་ཀྱི་རེད། རིག་པ་རབ་འབྱམས་ནས་སློབ་གྲྭ་ཅི་རག་ནང་ལ་དཔེ་དངོས་གནས་དྲང་གནས་བོད་པའི་མི་འདི་བྱས་ན་ད་བྱེད་ཀྱི་མ་རེད། ཁ་ཤས་ཀྱིས་མ་བྱས་པ་ཅིག་ལེ་ལོ་བྱས་བསྡད་ཀྱི་རེད་མ་གཏོགས་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་འདི་ན་ད་རྒྱལ་བ་རིན་པོ་ཆེ་དཔེ་རབ་ཅིག་བསྟོད་ར་བཏང་གནང་གི་རེད། བྱས་ཙང་ཁོ་ཚོ་ཕྱི་རྒྱལ་མི་དེ་ཚོས་བོད་པའི་མི་དེ་ཞེ་པོ་ཅིག་ཡོད་རེད་བསམ་གྱི་ཡོད་རེད། བསམ་གྱི་ཡོད་རེད། ད་ཁ་ཤས་ཁ་ཤས་དངོས་གནས་ཡོད་རེད། ཁ་ཤས་ཁ་ཤས་ཡང་ནམ་ཡང་ཚོ་འདྲེས་བསྡད་ཡོད་རེད་བ། རེད་མ་གཏོགས་ཅིག་རྒྱལ་བ་རིན་པོ་ཆེ་རྣམ་པ་ཀུན་ཏུ་ད་བོད་པའི་ཆོལ་ཁ་གསུམ་གྱི་མི་དེ་ལ་ཡིན་གཅིག་མིན་གཅིག་སྐྱབས་གནང་གི་རེད། ང་ཚོའི་བོད་པའི་མི་དེ་གོ་བ་ལེན་ནས་ཙང་འགྲིག་གི་མེད། ཕྱིའི་རྒྱལ་ཁབ་སླེབས་པའི་མི་དེ་ཚོ་འདྲ་རབ་ཅིག་ཡོད་རེད། གང་ཡིན་ན། གཅིག་གཅིག་བརྩེ་དུང་ཆེན་པོ་རབ་ཅིག་བོད་པ་ཡིན་ཕྱིན་ཆད་ལ། ཁོ་རང་ཚོ་ཀ་ཅིག་བརྩེ་དུང་ཆེ་མདོག་ཁ་པོ་རྒྱལ་བ་རིན་པོ་ཆེ་ཕེབས་པའི་སྒང་ལ་མི་འདྲ་ཅིག་ཁོང་ཚོ་བྱེད་ཀྱི་རེད། ད་འདི་ཚོ་ཚོགས་པ་ཉུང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 ་ཅིག་བསྡད་ཡོད་རེད་བ། ཡང་ཁོ་རང་ཚོའི་གནས་སྟངས་རེད་བ་འདི་ལ་བལྟས་ནས་ཅིག་མེད་འགྲོ། གང་ཡིན་ལྟར་ན་ཡང་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་བོད་པའི་མི་དེ་བོད་པའི་མི་རིགས་ཁོ་ལ་བསྟོད་ར་ཞེ་པོ་ཅིག་གཏོང་གནང་གི་རེད། བསྟོད་ར་བྱས་ན་ཡང་ཐེངས་གཅིག་ང་བཀའ་བཀྱོན་ཅིག་གནང་བྱུང་། ནིའུ་ཡོག་ལ་ཡིན། བཀའ་བཀྱོན་ན། ད་དབུས་གཙང་གི་མི་འདི་ནང་ཤེས་པ་ཆེན་པོ་དེ་འདྲ་མི་འདུག་ག་ཟེར་ཁ་སྐད། ད་དེ་ཨ་མདོའི་ནང་ནས་དེང་སང་དཔེ་མཁས་པ་མང་པོ་ཐོན་གི་འདུག་ཁྱེད་ཚོ་དབུས་གཙང་ནང་ལ་ཐོན་རྒྱུ་མི་འདུག་ག་ཟེར། འདི་འདྲ་ཟེར་བཀའ་གནང་གི་ཡང་འཛོམས་ཚོ་བཀའ་བཀྱོན་གནང་གི་འདུག་མ་གཏོགས་ཀྱི་དངོས་གནས་དྲང་གནས། ད་ཨ་མདོའི་ནང་ལ་མཁས་པ་ཆེན་པོ་ཞེ་པོ་དེ་འདྲ་སྔ་མ་ཡང་བྱུང་བ་རེད། དེང་སང་ཡོང་དང་ཡོང་བཞིན་པ་རེད། ད་ག་ནང་བཞིན་གྱི་ཁམས་ཀྱི་ནང་ནས་མཁས་པ་ཆེན་པོ་ཞེ་པོ་དེ་འདྲ་ད་ག་སོགས་རེད། ད་ལྟ་འདི་ཆགས་མེད་རཱ་ག་ཨ་སྱ་ཅི་དག་གི་དེབ་བྲིས་པ་འདི་ཚོའི་ནང་ལ་ཅི་དག་བལྟས་པའི་སྒང་ལ། ཨ་ནི་དབུས་གཙང་ནང་ལ་དཔེ་མང་ཤོས་བྲིས་མཁན་འདི་བྱུང་བ་རེད། ག་རེ་ཟེར་དགོས་རེད། བུ་སྟོན་ངག་དབང་འཇིགས་བྲལ། བུ་སྟོན་ངག་དབང་འཇིགས་བྲལ་གྱིས་ཨ་ནི་དཔེ་དེབ་200དང་ག་ཚོད་ཡིན་ན་ཅིག་བྲིས་ཡོད་རེད་ཁོང་གིས། ཆགས་མེད་རཱ་ག་ཨ་སྱས་བརྒྱ་དང་ག་ཚོད་ཡིན་ན་ཅིག་གྲངས་ཀ་ཅིག་བྲིས་ཡོད་རེད། ད་ད་ག་ནང་བཞིན་ཨ་མདོའི་ནང་ལ་ཨ་ནི་དཔེ་དེབ་ཅིག་400་500བྲིས་པ་ནང་དེ་འདྲ་ཡོད་རེད། བྱས་ཙང་འདི་འདྲས་ལ་སྐུ་མདུན་དགོངས་པ་བཞེས་ཀྱི་ཡོད་འདྲ་འདུག་ང་ཚོ་ཨ་མདོ་ཤེས་པ་ཁྱེད་རང་ཚོ་དབུས་གཙང་ལ་མི་འདུག་ག་ཟེར་བཀའ་གནང་གི་འདུག་བཀའ་གནང་གི་འདུག་དངོས་གནས་དྲང་གནས་ད་དངོས་གནས་རྩོམ་ཅིག་བརྒྱབ་པ་ཡིན་ནའི་དཔེ་མི་སྲིད་པའི་བོད་སྔ་མའི་མཁས་པ་དེ་ཚོ་རྩོམ་སྐྱོན་ཡོད་རེད། གང་མིན་ཚད་རྩོམ་སྐྱོན་ཆོས་ཅིག་གནང་དེ་ནས་དཔེ་མི་སྲིད་པ་དངོས་གནས་དྲང་གནས་ངོམ་རྒྱུ་ཡོད་རེད། འདི་ག་ས་རུ་བས། ད་ལྟ་འགྲོ་མགོན་ཆོས་རྒྱལ་འཕགས་པ་ཆིང་གིས་ཁཱན་གྱི་རྩ་ལ་ཡོད་པའི་སྒང་ལ་ཨ་ནི་མང་པོ་ཅིག་མཁས་པ་མང་པོ་ཅིག་ཚོགས་ནས་ཨ་ནི་དྲི་བ་བྱས་པ་རེད། དྲི་བ་བྱས་ཨ་ནི་ཅིག་ཅིག་ག་རེ་མ་མ་གོ་དྲི་བ་བྱས། ད་འདི་ཚོ་སྔ་མོའི་རྒྱལ་པོ་འདི་ཚོའི་ལུགས་སྲོལ་ཡིན་པ་འདྲ། རྒྱ་གར་རྒྱལ་པོ་ག་ས་རུ་བས་འདི་སེང་འདི་ཚོ་གྲངས་ལ་འདུག་ག་ཨག་བར་དང་ཨ་ནི་ཤཱ་ཇཱང་སེང་འདི་ཚོའི་མཁས་པ་དཔེ་12་13རུག་རུག་བཟོས། ཨ་ནི་འདི་ནང་ལ་དྲི་བ་བྱས། ཁོ་རང་ཨེམ་ཆོག་ཉན་བྱས་ཏེ་ཁོང་ཚོས་དྲི་བ་བྱེད་བཅུག་འདི་ཤེས། འདི་ནང་བཞིན་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་དྲི་བ་བྱས་པ་རེད། ཨ་ནི་མགྱོགས་ཤོས་ག་རེ་ཡིན་པ། མགྱོགས་ཤོས་ག་རེ་རེད། འཛམ་བུ་གླིང་ནང་མགྱོགས་ཤོས་ག་རེ་རེད་དྲི་བ་བྱས་པ་རེད། མགྱོགས་ཤོས་ག་རེ་ཨ་ནི་ཁ་ཤས་ཀྱིས་ཆུ་རེད་ཟེར་ཉན་རེད། ཁ་ཤས་ཀྱིས་ལྷགས་པ་རེད་ཟེར་ཉན་རེད། འོ་འདྲ་བྱུང་། འགྲོ་མགོན་ཆོས་རྒྱལ་འཕགས་པས་སེམས་རེད་གསུངས་པ་རེད། མགྱོགས་ཤོས་སེམས། དངོས་གནས་བསམ་བློ་བཏང་ན་སེམས་ཟེར་ཉན་དེ་ད་ལྟ་ད་ལྟ་སླེབས་ཐུབ་ཉན་ཅིག་རེད་བ། འདི་ཚོ་མེད་ཁྱད་ཆོས་ཁྱད་མཚར་མ་རེད་པས། འགྲོ་མགོན་ཆོས་རྒྱལ་འཕགས་པས་འདི་གསུངས། འཛམ་བུ་གླིང་ནང་ལ་མི་རྒོད་ཤོས་སུ་ཡོད་རེད། དེ་ཨ་ཡེ་ཅེ་ཡོད་རེད། འཇིགས་མ་མ་གོ་ད་མི་ཁ་ཤས་ཀྱིས་ནི་རོམ་གྱི་དབང་ཀེ་སར་ཟེར་ཅིག་བྱུང་བ་རེད་ཟེར་ཅིག་ཟེར་རབ་ཀ་མོ་རྒྱ་མིའི་ཁྲོམ་ར་མ་དགོས་བཤད་པ་རེད། འགྲོ་མགོན་ཆོས་རྒྱལ་འཕགས་པས་བོད་ནང་ལ་ཨ་ནི་མི་ལ་རས་པ་ཟེར་འདི་རེད། གྱོང་ཤོས། ཁོའི་ཚེ་སྟོད་ལ་དགྲ་བཏུལ་བ་རེད། ཚེ་སྨད་ལ་ཁོ་སངས་རྒྱས་པ་རེད། དེ་ཚོ་ཁྱད་མཚར་མ་རེད་པས་བཀའ་མོལ་གནང་སྟངས། ཚེ་སྟོད་ལ་དགྲ་བཏུལ་བ་རེད། དངོས་གནས་དགྲ་བཏུལ་བ་རེད། ཁོང་གིས་མཐུ་བརྒྱབ་བྱས་དགྲ་དེ་གང་ག་བཏུལ་བ་རེད། ཚེ་སྨད་ལ་ཁོང་སངས་རྒྱས་པ་རེད། བྱས་ཙང་ཧ་འདི་འདྲས་ཡོད་རེད། ང་ཚོ་བོད་པའི་ནང་ལ་དངོས་གནས་དྲང་གནས་ང་ཚོ་བོད་པའི་ཅིག་རང་འདོད་རུ་མེན་དེ། ཕྱིའི་རྒྱལ་ཁབ་ཀྱི་ནང་ལ་སྐད་གྲགས་ཐོན་པ་འདི་འདྲས་ཀྱི་བཀའ་མོལ་གནང་ནས། འགྲོ་མགོན་ཆོས་རྒྱལ་འཕགས་པ་དང་ཁོང་ཚོའི་དྲི་བ་མང་པོ་ཅིག་ཡོད་རེད་ཟེར། ང་འདི་ཚོ་མཇལ་མ་མྱོང་། མཇལ་མ་མྱོང་སྟེ་ང་ཅོ་ནེ་རྒན་རིན་པོ་ཆེ་དགེ་བཤེས་བློ་བཟང་ཆོས་ཀྱི་རྒྱ་མཚོའི་དྲིན་ངས་དཔེ་ཆ་ཁྲིད་ས་དེ་རེད། ཅོ་ནེ་རིན་པོ་ཆེ། ཅོ་ནེ་རིན་པོ་ཆེ་རྟག་པར་རེ་ཞིག་དཔེ་ཆ་ཁྲིད་པའི་ཞོར་ལ་ཨ་ནི་བཀའ་མོལ་ཞུས་བྱས་བསྡད་དགོས་རེད། ཨ་ནི་རིན་པོ་ཆེ་འོ་འདི་ཚོ་གསུང་གི་རེད། ང་གསུང་གྲུབ་འདི་རེད་གསུང་། ཨ་ངས་ཐོ་བརྒྱབ་སྟེ་ཐོ་རུ་བརྒྱབ་ཐོ་རུ་བརྒྱབ། ད་ངས་དཔེ་ཆ་དེ་མཐོང་མ་མྱོང་སྟེ། བྱས་ཙང་འདི་ཚོ་ཞེ་དྲག་རེད། མགྱོགས་ཤོས་སེམས་རེད་ཟེར་འདི་ཚོ་ཞེ་དྲག་རེད། ཧ་ལས་པ་རེད། ནམ་རྒྱུན་གསུང་ཐུབ་པ་དེ་ཞེ་དྲག་མ་རེད་པས། ང་ཚོས་བྱས་ན་ཧ་ལས་ཀྱི་འདུག་འདི་ཚོ་སྐྱབས་སུ་མཆི། འོ་འདི་འདྲ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་རྟག་པར་རེ་ཞིག་ད་བོད་པའི་འདི་གའི་ལ་བསྟོད་ར་ཅིག་གཏོང་གནང་གི་རེད། བསྟོད་ར་བཏང་གནང་ནང་བཞིན་ང་ཚོས་དངོས་གནས་དྲང་གནས་རེད། རྗེས་མ་བསྟོད་ར་ཁྱོག་ག་བྱེད་དགོས། ང་ཚོས་བསྟོད་ར་གཏོང་གནང་བཞིན་བསྟོད་ར་དེ་ཡང་བསྟོད་ར་དེ་དཔེ་ལྷག་པའི་ནང་ལ་ཕྱིན་ཞིག་ཆུ་ཙང་མི་འདུག་བསྟོད་ར་དེ་ཁྱོག་བྱས་ནས་ང་ཚོས་ལས་ཀའི་ངོས་ནས་བསྟོད་ར་བཏང་གནང་ནང་བཞིན་གྱི་ལས་ཀ་བྱེད་དུ་འདི་ཙང་ནས་འགྲིག་གི་མི་འདུག་བོད་པ་འདི་གའི་འདི་དངོས་གནས་དྲང་གནས་ཀྱི་ཁོ་ར་ད་ང་ཚོ་བསྡད་སླེབས་པ་རེད། ག་ཚོད་རེད། བྲོས་བྱོལ་ད་ཕི་ནས་ཚོ་བཙན་བྱོལ་བྱས་ནས་ད་རྒྱ་གར་ནང་སླེབས་པ་རེད་པ། རྒྱ་གར་ནང་ད་ད་ཆ་ཁོ་རང་ཚོ་བལྟས་པའི་སྒང་ལ་བོད་པ་སྤྲང་པོ་རུ་དེ་འདྲས། ད་ལྟ་དེ་ལྡི་ལིའི་ཁྲོམ་གྱི་གསེང་ད་ད་ག་ནང་བཞིན་ཀ་ལོན་སྦུག་ཏུ་རྡོ་རྗེ་གླིང་དུ་སྤྲང་པོ་བྱས་ནས་སློང་བསྡད་མཁན་ཅིག་ཧ་ལམ་མེད་པ་རེད་ཅིག་རེད། ད་གང་ག་སོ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 ་འཚོ་བ་སྐྱེལ་ནས་བསྡད་ནས། ད་རྒྱ་གར་ཁོ་རང་ལུང་པའི་ནང་མི་རིགས་དེ་ཁོ་རང་ཚོ་སྤྲང་པོ་བྱས་ནས་ཞེ་པོ་ཅིག་སྡོད་ཀྱི་འདུག་ཁོང་ཚོས་སྡོད་ཀྱི་འདུག་ད་ཉོབ་དྲགས་པའི་སྐྱོན་རུ་ཅིག་ལ་ཅིག་མེད་འགྲོ། ད་བོད་པའི་མི་དེ་དཔེ་འདི་འདྲས་བྱས་ནས་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གསུངས་པ་དེ་ཚོ་དངོས་གནས་ཕྱི་རྒྱལ་ནང་སླེབས་ནས་ཁོང་ཚོ་རྐང་པ་བཙུགས་ཐུབ་བསྡད་བསྡད་ཡོད་རེད་མ་གཏོགས་ཅིག་ལོག་ནས་བོད་པས་བསྡད་ཀྱི་ཟེར་འདྲ་གོ་རྒྱུ་ཡོད་མ་རེད། ཙང་ནས་ དེ་ཞེ་དྲག་ང་ཚོ་རྒྱལ་བ་རིན་པོ་ཆེས་གསུངས་པ་དེ་ཚོ་དངོས་གནས་དྲང་གནས་འདི་འདྲ་ཅིག་ཡོད་རེད། བྱས་ཙང་ད་ལྟ་ང་ཚོས་ད་འདི་སྐད་ཆ་འདི་ཡང་འདི་ནས་ཐོན་པ་རེད། བོད་ཀྱི་མིའི་གོམས་གཤིས་སྤྱོད་ལམ་ཟེར་འདི་ནང་ནས་ཐོན་ཡོང་བ་རེད། སྐད་ཆ་འདི་ག་འདི། ད་བོད་ཀྱི་མི་རྣམས་རྟགས་དང་རྟེན་འབྲེལ། གཟའ་ཚེས། རྨི་ལམ་བཟང་ན་དགའ་མོས་བྱེད་པ་དང་། ངན་ན་རྣམ་རྟོག་ཆེན་པོ་བྱེད་པ་དང་། དགའ་བསུ་དང་རྟེན་འབྲེལ་གྱི་སྐབས་སུ་བསང་གཏོང་བ་དང་བཀའ་ཏིག་འཐེན་པ་སོགས་བྱས་ཡོང་། ད་བསང་བཏང་ཡ་དེ། བཀའ་ཏིག་འཐེན་ཡ་དེ་ཚོ་རྒྱ་གར་གྱི་ལུགས་སྲོལ་རེད། རྒྱ་གར་གྱི་དེ་ག་སོགས་རེད། ཆོས་ཇི་ལྟར་བྱེད་དུས་མང་པོ་ཅིག་བསང་བཏང་། རྟེན་འབྲེལ་བྱེད་དུས་བསང་བཏང་། བཀའ་ཏིག་འཐེན་ཡ་ད་ནི་ད་དེང་སང་ད་བཀའ་ཏིག་འཐེན་མི་འདུག་དེ་མེ་ཏོག་གི་རི་མོ་བྲིས་ནས། རི་མོ་བྲིས་ཡ་དེ་ཞེ་དྲག་དེ་ཚོ་རྒྱ་གར་ནས་ཚུར་དར་རེད་ཟེར་ནས་ཟེར་གྱི་འདུག་ང་ཚོས་དེ། ཨ་ནི་དར་ལྕོག་བཙུགས་ཡ་དེ་ཨ་ནི་བོན་པོའི་ལུགས་སྲོལ་རེད། དེ་ག་སོགས་རེད་པས། དགེ་འདུན་ཆོས་འཕེལ་གྱིས་འདི་འདྲ་བྲིས་པ་གནང་ཤག་འདི་ལ་ཨ་ནི་བསྟན་པ་དར་བའི་དར་ལྕོག་ཞེས། དར་ལྕོག་ཅེས་བོད་མིའི་ཐུན་མོང་མ་ཡིན་པའི་རྟགས་མཚན་ཞིག་ཡིན་ཟེར། ཨ་ནི་འདི་དགེ་འདུན་ཆོས་འཕེལ་སྤྱི་བདག་གིས་ཨ་ནི་བོད་པ་ག་པར་ཡོད་མེད། དར་ལྕོག་ཡོད་མེད་ལ་བལྟས་ན་ནམ་རྒྱུན་ཤེས་ཡོང་ཟེར། ས་ཆ་ག་པར་ཕྱིན་ནས་དར་ལྕོག་བཙུགས་དུས་བོད་པ་ཅིག་ཡོད་རེད་ཟེར་ང་ཚོས་ལྟ་བྱེད་ཐུབ་ཀྱི་རེད་ཟེར། འདི་དངོས་གནས་དེང་སང་རྒྱ་གར་ནང་ལ་ཞེ་དྲག་འདུག་ག་བོད་པ་ག་པར་ཡོད་ནའི་དར་ལྕོག་རུ་ཅིག་གོས་ཆེན་པོ་རུ་ཅིག་བརྒྱབ་བྱས་འདི་འདྲས་ག་ས་ག་ལ་འདུག་འདི་ང་ཚོ་ཐུན་མོང་མ་ཡིན་པའི་འདི་རེད། རེད། ཁང་པའི་ཡང་ཐོག་དང་། རི་མཐོན་པོ་དང་ལབ་ཙེ་དང་བྲག་གཡང་གཟར་པོ་དང་ཤིང་མཐོན་པོ་རྣམས་ལ་བཙུགས་ཤིང་། ལྷག་པར་རྟེན་འབྲེལ་ཆེན་པོ་བྱེད་པའི་ཚེ་ཁམས་འདུས་ཀྱི་དར་ལྕོག་འཛུགས་པ་དང་། དར་གྱི་ལྡ་ལྡི་འཐེན་པ་དང་། བཀྲ་ཤིས་ཁྲ་རིལ་འཕྲེང་བ་དང་། སྒོ་འགྲམ་དུ་དར་ཆེན་འཛུགས་པ་སོགས། འཛུགས་པར་བྱེད། འཛུགས་པ་སོགས་བྱེད། ཁ་བཏགས་ནི་ལྷ་གོས་སམ་ལྷ་རྫས་ཤིག་རྟེན་འབྲེལ་གྱི་རྫས་ཤིག་ཏུ་ངོས་འཛིན་གྱིས། གཙུག་ལག་ཁང་སོགས་ལ་རྟེན་མཇལ་ལ་འགྲོ་བ་དང་། བླ་མ་དང་དཔོན་པོ་མཇལ་བ་དང་། བྱ་དགའ་དཔའ་རྟགས་སྤྲོད་པ་དང་། ཆང་ས་སོགས་རྟེན་འབྲེལ་གྱི་སྐབས་དང་། འགྲུལ་པ་ཐོན་པ་དང་། གཤིན་པོ་ཕུང་པོ་ཕྱིར་ཐོན་པ་བྱ་བ་ཡན་ལ་ཡང་། ལེགས་ཉེས་བཟང་ངན་ཚང་མ་ལོག་ལ་མེད་ཐབས་མེད་པ་ཅིག་ཡིན། ཁ་བཏགས་ཟེར་འདི། ད་མེད་ཐབས་མེད་པ་གང་ག་ལོག་ལ་བྱེད་ཡ་ཅིག་རེད། ཡིན་རྒྱུ་ལྷ་རྫས་ཟེར་ནི་ན་བཟའ་ཕུལ་རེ་ཡིན་པ་འདྲ་སྟེ། རྒྱ་གར་གྱི་སྔ་མོ་སྔ་མོའི་ལུགས་སྲོལ་བྱས་ནི་སངས་རྒྱས་ཨ་ནི་པའི་ཉན་ཐོས་དང་བཅས་པ་གདན་འདྲེན་ཞུས་པའི་སྒང་ལ་འདི་ཕུལ། ག་སོགས་རེད། བསྙེན་བཀུར་ཕུལ། ཨ་ནི་འདི་ནས་ན་བཟའ་ཕུལ་དགོས་ཡོད་འདྲ། འདི་ང་ག་འདྲས་སེ་ཤེས་བྱུང་ཟེར་ན། ཐའི་ལེན་ལ་ད་ལྟའི་སྲོལ་འདི་བསྡད་ཤག་ཨ་ནི་དགེ་འདུན་འདུག་སེ་གདན་འདྲེན་ཞུས་པ་རེད་པ། གདན་འདྲེན་ཞུས་པའི་སྒང་ལ་འདི་ཕུལ་གི། ག་སོགས་རེད། གསོལ་ཚིགས་ཅིག་ད་ཕུལ། ཨ་ནི་བསྔོ་བ་གནང་བའི་སྐབས་དེ་སྦྱིན་བདག་དེ་ཨ་ནི་ཆོས་གོས་ཆུང་ཆུང་རུ་འདི་འདྲ་རེ་རེ་བཟོས་ནས་ཕུལ་གི། ད་བཞེས་ཉན་ཡ་ཅིག་ད་རེ་མི་འདུག་ཆུང་ཆུང་རེ་རེ་དགེ་འདུན་ལ་ཕུལ་གི། ཆོས་གོས་ཆུང་ཆུང་རུ་སེར་པོ་རེ་རེ་བཟོས་ནས་ཕུལ་གི་འདུག་ཐའི་ལེན་དེང་སང་འདི་སྲོལ་དེ་བསྡད་ཤག་དེ་འདྲ་སོང་ཙང་ང་ཚོས་སྐུ་གསུང་ཐུགས་རྟེན་ལ་དང་པོ་ན་བཟའ་ཕུལ་བ་ཡིན་པ་འདྲ། འདི་ལས་སླ་བར་བཏང་བྱས། ཨ་ནི་ཁ་བཏགས་ལ་བསྒྱུར་བྱས། ཨ་ནི་ཁ་བཏགས་ལ་ཡང་སྙིང་སྣ་ཚོགས་བཤད་བྱས། ཨ་ནི་མདོར་བསྡུས་བཏང་ཡིན་པ་འདྲ་མ་གཏོགས་ཡེ་ཤེས་ལྷ་རྫས་ཟེར་འདི། དེ་ལས་ལྷ་རྫས་ལྷ་རྫས་ཟེར་མིང་འདུག་ག་ཁ་བཏགས་དེ་ལས་ལྷ་རྫས་ཟེར་གི་འདུག་བྱས་ཙང་འདི་ན་བཟའ་ཕུལ་ཡ་སྔ་མོའི་ལུགས་སྲོལ་རྒྱ་གར་སྔོན་ནས་དར་གྱི་ཡིན་པ་འདྲ་འདི། ད་འདི་དཔོན་པོ་ཇི་ལྟར་མཇལ་ཇི་ལྟར་བྱེད་དུས་བླ་མ། ད་ག་ནང་བཞིན་སྐུ་གསུང་ཐུགས་རྟེན་དང་ཇི་ལྟར་བྱེད་དུས་པ་ཕུལ་དུས་དགོས་ཀྱི་ཡོད་རེད། ད་བས་སྡུག་པོ་བྱས་ནས་རོ་སྐྱེལ་ཇི་ལྟར་སྐབས་ལ་ཡིན་གཅིག་མིན་གཅིག་ཁ་བཏགས་འདི་ཡོང་ན་ཁ་བཏགས་ནི་འགྲོ་གོང་ཆེན་པོ་ཞེ་པོ་ཅིག་རེད། ང་ཚོའི་བོད་ལ། གྲོང་གསེབ་དང་། ལུང་ཚན་སོ་སོས་ཕན་ཚུན་ངོ་ཤེས་འདྲིས་ཆེན་ཐུག་པ་དང་ལས་དོན་སྤྱོད་པར་ཡོང་པ་ཡིན་ན་སྨོས་ཅི་དགོས། ཐ་ན་གནས་སྐོར་བ་དང་ལམ་ནོར་ནས་ཡོང་བ་ཡིན་ན་ཡང་ཁ་སྟོང་པ་མ་གཏོང་ཞེས་ཇའམ་ཆང་དང་རྩམ་པ་བྱིན་པའི་ལུགས་སྲོལ་བཟང་པོ་ཞིག་ཡོད་ཟེར། སྔ་མོ་ང་ཚོ་བོད་ལ་ད་དེང་སང་དུ་བ་ད་ཨ་ཡོད་མ་གཏོགས་ཅིག་ཤིང་བོད་ཀྱི་ནང་ལ་ད་མི་ཚང་གཅིག་གི་ནང་ལ་མི་གཅིག་སླེབས་སོང་ངོ་ཤེས་པ་ད་མ་ཡིན་རེད། མི་གཞན་པ་གཅིག་སླེབས་ནས་ཁོ་ཇ་རབ་ཅིག་བླུགས། གཙང་བ་ལ་ཆང་རབ་ཅིག་རྩམ་པ་ཅིག་བཏང་གི། གཙང་པོ་རབ་ཅིག་བཏང་བྱས་པས་ཁ་སྟོང་པ་མ་འགྲོ་ཟེར་བྱས། བོད་པའི་ད་གཤིས་ལུགས་བཟང་པོ་ཅིག་རེད་འདི། ཨ་ནི་ཅིག་ཡིན་གཅིག་མིན་གཅིག་ཇ་གང་འཐུང་ནུ་གང་འཐུང་དགྲ་ལས་མ་རྒྱག་ཟེར་བྱས། ཡིན་གཅིག་མིན་གཅིག་གཉིས་དང་གསུམ་ཅིག་ཇ་ཕོར་པ་གཉིས་གསུམ་རེ་ཨུ་ཚུགས་ཀྱིས་འདི་བོད་པའི་ལུགས་སྲོལ་བླུག་གི་རེད། འདི་ང་ཚོ་ཡང་བོད་པའི་ལུགས་སྲོལ་ཅིག་རེད་འདི། ང་ཚོ་བོད་ལ་འདི་འདྲ་བྱས་ཡོད། འདི་ཡང་ད་ལྟ་ང་ཚོ་བོད་པའི་གཤིས་ལུགས་ཤོད་པའི་སྐབས་ལ་སོང་ཙང་འདི་འདྲ་ཞུས་པ་རེད་ད། ལམ་ནོར་ནས་ཡོང་པ་ཞིག་ཡིན་ན་ཡང་ཁ་སྟོང་པ་མ་གཏོང་ཞེས་ཇའམ་ཆང་དང་རྩམ་པ་སྦྱིན་པའི་ལུགས་སྲོལ་བཟང་པོ་ཡོད། ངོ་ཤེས་ཤིག་ཁྱིམ་ལ་ཡོང་པའི་ཚེ་ཇ་ཕོར་པའམ་དཀར་ཡོལ་གང་འཐུང་ན་གང་འཐུང་དགྲ་ལ་ཡང་མི་བྱེད་ཅེས་གྲོའམ་གསུམ་འཐུང་གསུམ་ཨུ་ཚུགས་ཀྱིས་འདྲེན་གྱི་རེད། བུད་མེད་རྣམས་ལ་ལས་ཀ་ལེགས་པ་ཞིག་དང་གྲ་འགྲིག་པ་ཞིག་བྱུང་ན་དཀོན་མཆོག་གི་ཐུགས་རྗེ་ཡིན་ཟེར། ད་བོད་པས། ད་ལས་ཀ་གྲ་འགྲིག་པོ་རབ་ཅིག་ཡག་ག་རེ་བྱུང་ན་ད་འདི་ང་ཚོ་ལས་ཀ་འདི་དཀོན་མཆོག་གི་ཐུགས་རྗེ་ཡིན། ད་སྡུག་ག་རབ་ཅིག་ད་དཀའ་ངལ་རབ་ཅིག་ལ་འཕྲད་སོང་ན་ད་ང་ཚོའི་ལས་རེད་ཟེར་གི་རེད། ད་འདི་སྐད་ཆ་འདི་ད་བསམ་བློ་གཏོང་སྟངས་འདི་གང་མིན་ཚད་འཛམ་བུ་གླིང་ལ་མེད་པའི་སྐད་ཆ་རེད། དངོས་གནས་སོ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 ས་ཕ་གིའི་འདི་ག་སོགས་རེད། འདི་བྱས་ནས་ང་ཚོ་བོད་པའི་མི་ལ་སྡུག་བསྔལ་ཆེན་པོ་བྱུང་བའི་སྒང་ལ་གཞན་པའི་མི་ལ་སྡུག་བསྔལ་མྱོང་བ་ནང་བཞིན་ང་ཚོ་བོད་པའི་མི་ལ་ཡོང་གི་ཡོད་མ་རེད། འདི་ག་ ཁོ་ལས་ཡིན་བསམ་པ་རབ་ཅིག་བྱས་ནས། ད་ཚེ་སྔ་མའི་ང་ཚོའི་ལས་རེད་བསམ། འདིས་ང་ཚོ་ལ་ཕན་ཐོགས་ཆེན་པོ་འདུག་ད་ཕྱི་རྒྱལ་གྱི་མིས་རྒྱལ་བ་རིན་པོ་ཆེ་དེང་སང་བོད་པ་ཆུ་གནང་ཡ་སྒང་ལ་བཀའ་ཆོས་གནང་ཡ་སྒང་ལ་ད་འདི་ལ་བསམ་བློ་ཞེ་དྲག་གཏོང་གི་འདུག་ག་ལས་ཟེར་མཁན་འདི་དང་ཨ་ནི་ག་རེ་ཟེར་དགོས་རེད། སྐྱེ་བ་སྔ་ཕྱི་ཡོད་དང་མེད་དང་ལས་ཟེར་མཁན་དེ་དང་དེ་ཚོ་གང་ག་ལོག་ལ་བསམ་བློ་བཏང་ནས་ད་འདི་དཔེ་ཞེ་དྲག་འདུག་ཟེར་བྱས་ནས། ཁོང་ཚོས་ད་ང་ཚོའི་བོད་པའི་མི་ལ་སྡུག་པོ་རབ་ཅིག་བྱུང་ནས་འདི་ངའི་ལས་ཡིན་ཟེར་བྱས་ནས་ཁོང་ཚོས་ཆོག་ཤེས་བྱེད་ཀྱི་རེད། ལས་ཡིན་ཞེ་དྲག་ད་ཕྱི་རྒྱལ་ནང་ལ་ཆུ་ལ་མཆོངས་གཅིག་ཟེར། ད་ང་ཚོ་བོད་པའི་མི་ལ་རྒྱ་མིས་མནར་གཅོད་བཏང་ཡ་སྒང་ལ་ཆུ་ལ་མ་མཆོངས་མ་རང་མཆོངས་ཀྱི་སྐེ་མ་བསྡམས་རང་བསྡམས་བྱུང་བ་རེད། ད་མ་གཏོགས་ཅིག་འདི་འདྲས་སུ་ནང་ལ་བསྡད་བསྡད་པའི་སྒང་ལ་སྡུག་པོ་བྱུང་ནས་ལས་ཡིན་བསམ་པ་རབ་བྱས་བསྡད་ནས་ཆུ་ལ་མཆོངས་ཅི་ལ་ཕྱིན་ཡོད་མ་རེད། ཕྱི་རྒྱལ་མི་ལ་རྒྱུ་ཆེན་འདི་འདྲས་ཀྱི་ཆུ་ལ་མཆོང་དགོས་རེད། རྒྱུ་ཆེན་པོ་མང་པོས་སྐེ་བསྡམས་དགོས་རེད། རྒྱུ་ཆེན་པོ་མང་པོས་འདི་ཟེར་དགོས་རེད། གང་ཡིན་ཟེར་ན་ཁོས་ལས་ཀྱི་བསམ་བློ་འདི་གཏོང་མ་ཤེས་པ་བྱས། རྒྱུ་ཆེན་པོ་བྱས། ཨ་ནི་ཀུན་སྤྱོད་རོགས་པ་མ་ཐུབ་པ་བྱས། ཨ་ནི་ཨ་མཆོག་ཚ་པོ་བྱས་པས་ཅི་བྱས་ག་རེ་བྱེད་དགོས་རེད། མ་མ་གོ་ག་རེ་བྱེད་དགོས་རེད། ད་རྒྱུ་ཆེ་ཐག་ཆོད་པ་རེད། ཁོས་བསམ་བློ་བཏང་འདི་ག་ཚོད་ལ་མཚམས་འཇོག་བྱས་ནས་ཡོང་གི་རེད་དེ། འདི་མ་བྱས་པ་བྱས་ད་དུང་འཕེལ་རྒྱས་ཀྱི་བསམ་བློ་དང་འཕེལ་རྒྱས་ཀྱི་བསམ་བློ་དང་འདི་འདྲ་གང་ཚང་སོང་པས་རྒྱ་ཆེ་དྲགས་པས་ཁོ་ཚོ་ཤི་ཉེན་ཙག་ཏུ་འདུག་ད་ག་ནང་བཞིན་སྦེ་སུ་ཁབ་ཁྲོམ་ཉེན་སྐད་གྲགས་ཆེན་པོ་མི་འདུག་སོ་ཤི་ཉེན་ཙག་ཏུ་རྒྱ་གར་ལ་ཡང་ཙག་ཏུ་རེད། ད་ག་ནང་བཞིན་ཕྱིའི་རྒྱལ་ཁབ་ནང་ལ་ཙག་ཏུ་རེད། དེ་ཚོ་གང་ག་ལས་འདི་ཡག་པོ་མ་ཤེས་པའི་རྟགས་ཅིག་ཏན་ཏན་མེད་འགྲོ། བོད་པའི་ནི་མི་འདི་ད་འདི་ཤེས་ཀྱི་ཡོད་རེད། འདི་ཆུང་ཆུང་སྒང་ནས་ཕ་མས་སྤུ་གུ་ཅིག་དང་བསླབ་བྱ་བྱེད་སྟངས་ནས་ད་ག་ནང་བཞིན་ད་བླ་མ་དགེ་བཤེས་ལ་སོགས་པ་མཇལ་འདི་ཚོས་བཀའ་སློབ་གནང་ང་དེ་འདི་ཚོ་ནས་བསམ་བློ་བཏང་ནས་ད་ཡག་པོ་ཅིག་བྱུང་ཨ་དེ་དཀོན་མཆོག་ཐུགས་རྗེ་རེད། པས་དཀོན་མཆོག་ཐུགས་རྗེ་ཡིན་པ་ལ་ངོས་འཛིན་བྱས་ནས་བསྡད་ཀྱི་ཡོད་རེད། སྡུག་པོ་བྱུང་བས་ཨ་ད་འདི་ངའི་ལས་ཡིན། ལས་འདི་བསམ་བློ་བཏང་ཡ་སྒང་ལ་ཨ་ནི་སྡུག་པོ་དེ་པས་ཉུང་རུ་ཕྱིན་བྱས་ད་ཁོ་པས་འདི་རུ་ཅིག་ཏན་ཏན་ཡོང་གི་ཡོད་རེད། དེ་ཚོ་ང་ཚོ་བོད་པའི་མི་ལ་ཐུན་མོང་མ་ཡིན་པའི་ཐུན་མོང་མ་ཡིན་པའི་བོད་པའི་འདི་ཅིག་རེད། ད་གོ་བ་ལས་གསུང་ཡ་ངས་དེ་པས་གྲ་འགྲིག་པ་ཞིག་བྱུང་ན་དཀོན་མཆོག་རྐྱེན་ངན་པ་དང་མི་འདོད་ཐོག་བབས་ཤིག་བྱུང་ན་ལས་རེད་ཟེར་ཞིང་སྐྱེ་བ་སྔོན་མའི་བྱས་འབྲས་ཚེ་འདིར་སྨིན་པ་ལ་ཡིད་ཆེས་བྱས་ནས་དེ་ལ་བརྟེན་ནས་དགའ་སྡུག་དང་འབྱོར་རྒུད་སོགས་གང་ལ་ཡང་ཆོག་ཤེས་ཆེན་པོ་བྱེད་པའི་རྒྱུ་མཚན་ཅིག་དེ་ཡིན། ཆོག་ཤེས་ཀྱི་རྒྱུ་མཚན་འདི་ད་འདི་རེད། ག་སོགས་རེད། ཆོག་ཤེས་བྱས་པའི་རྒྱུ་མཚན་འདི་ད་ང་ཚོའི་ལས་རང་བསམ་བསྡད་བསྡད་པ་ཁོས་ད་ང་ཚོ་གཞན་དང་མི་འདྲ་བ་ཅིག་འདི་རེད། རྒྱུ་མཚན་ཅིག་འདི་ཡིན། དཀོན་མཆོག་གསུམ་ལ་མཆོད་པ་དང་སྨོན་ལམ་འདེབས་པ་དང་བསྙེན་སྒྲུབ་བྱེད་པ་དང་ཁ་འདོན་དགེ་སྦྱོར་བྱེད་པ་བཅས་སྨོས་ཅི་དགོས། མདོར་ན་ཟློས་གར་འཁྲབ་པ་དང་སློང་མོ་བྱེད་པ་དང་དོ་པོ་བར་འདྲེན་བྱེད་པ་ཤུགས་ལས་བྱེད་པ་དང་ཨར་ཀ་བཅག་པ་དང་གྱང་རྡུང་བ་དང་ཞིང་ལས་བྱེད་པ་ཡན་ཆད་ལས་བྲོ་བརྡུང་བ་ཡན་ཆད་ལས་མ་ཎི་བྱས་ནས་བཏང་གི་ཡོད། ང་ཚོ་བོད་པ་ལ་ཁྱད་ཆོས་ཆེན་པོ་འདི་འདྲ་ཅིག་ཡོད་རེད། ད་ཅིག་སྡོམ་པ་འདོན་དུས་དང་ཁ་འདོན་བྱེད་དུས་ད་མ་ཎི་འདོན་དང་འདོན། པའི་ཁ་འདོན་བྱེད་དུས་འདོན་དགོས་རེད་དེ། ད་ཟློས་གར་འཁྲབ་རྒྱུ་ཡིན་ནའི་ཅིག་རེད། གླུ་གཏོང་རྒྱུ་ཡིན་ནའི་ཅིག་ཨ་ཕོ་གླུ་རུབ་རེད། པའི་གླུ་རུབ་ཅིག་བཏང་དུས་ཡིན་ནའི་པའི་མ་ཎི་སྐོར་བཏང་ནས་གླུ་བཏང་ཡོང་གི་རེད། གྱང་རྡུང་དུས་ཡིན་ནའི་ཨ་ནི་གྱང་དུ་རྡུང་མཁན་དེ་ཚོས་མ་ཎི་ཚིག་ནང་ལ་མ་ཎི་ཡོད་རེད། སྤྲང་པོ་པན་ཏོང་དེ་ཚོ་སྤྲང་པོ་ཅན་སློང་གི་ཡོད་རེད་དེ། ཨོཾ་ས་མ་ཎི་པདྨེ་ཧཱུྃ་ཞེས་ཡང་ཁོ་ཚོས་མ་ཎི་བཏང་ཡོང་གི་རེད། རྡོག་སྒྲིག་འཁྱེར་ནས་པའི་དེབ་དེབ་ལིང་ལིང་ལ་བཀྱག་ནས་དོ་པོ་རྒྱབ་བཀྱག་ནས་འཁྱེར་འགྲོ་དེ་པའི་མ་ཎི་འཁོར་བཏང་ནས་བདག་མི་གཅིག་བཏང་རྒྱུ་ཡོད་རེད། ཨར་ཀ་བཅག་དུས་ཡང་བཅག་ནས་མ་ཎི་ཡོད་རེད། བྱས་ཙང་བོད་འདི་པའི་ད་འཕགས་པ་སྤྱན་རས་གཟིགས་ཀྱི་དུས་ཆེན་གཞན་དང་མི་འདྲ་ལ། ཁོ་འདི་འདྲས་ཡང་བཅག་ནས་ལས་ཕ་གིའི་ཆོས་ཐོག་ནས་བསླབ་ནས་མཁས་པ་པའི་དངོས་གནས་དྲང་གནས་མཁས་པ་སྤུ་གུ་ཆུང་ཆུང་སྐད་ཆ་བཤད་དུས་པའི་སྐད་ཆ་དང་པོ་དེ་མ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 ་ཡིན་ན་ཟེར་ཡོང་ཟེར་འདི་འདྲས་གསུང་རྒྱུ་ཡོད་རེད། དེ་ཚོ་ང་ཚོ་དེ་འཕགས་པ་སྤྱན་རས་གཟིགས་ཀྱི་དུས་ཆེན་དངོས་གནས་དྲང་གནས་མི་འདྲ་རེད། ང་ཚོ་ད་འདི་འདྲས་ཀྱི་སློབ་སྦྱོང་ནང་ལ་སླེབས་བསྡད་ཡོད་རེད། པའི་ག་རེ་ཟེར་དགོས་རེད། གུ་ཅོ་རྒྱ་ཚད་ལོག་གི་ནང་ལ་ཆོས་ཀྱི་རྣམ་པ་ཅིག་ཡོད་ཡོད་པ་རེད་པ་ཅིག་དེ་འདི་ཚོ་ང་ཚོ་པའི་དངོས་གནས་དྲང་གནས་དངོས་སུ་ལས་ཀ་ཨ་བོ་རྒྱག་གི་ཡོད་རེད་དེ། ཨ་བོའི་ཞོར་ལ་མ་ཎི་ཅིག་དང་བཏོན་བྱས་ང་ཚོས་འདི་འདྲ་བྱེད་དགོས་རེད། འདི་ཚོ་ང་ཚོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད། ད་ཡང་མིའི་ནང་ལ་འདི་ཡོད་རེད། ག་རེ་ཟེར་དགོས་རེད། ཡང་བོད་ཀྱི་མིའི་ནང་ལ་ཁ་ཤས་མི་གཅིག་གཅིག་བསད་པ་རབ་འདྲ་བྱུང་ན་དགྲ་ཤ་ལེན་ཡག་ཟེར་འདྲ་ཡོད་རེད། ཡོད་རྒྱུ་ད་དགྲ་ཤ་ལེན་དེ་བྱེད་ཀྱི་ཡོད་རེད། དེ་ཚོ་ཉུང་ཉུང་རུ་ཅིག་དེའི་ནང་ནས་ཁམས་དང་ཅི་དང་ནང་ལ་ཏོག་ཙམ་ཤུགས་ཆེ་ཡོང་སྲིད། འདི་སྤུན་སྤུན་ཀྱག་གཅིག་བསད་པ་ཡིན་ན་འདིའི་དགྲ་ཤ་དེ་མ་ལེན་ན། ཨ་ནི་པའི་མི་དེ་པའི་རུས་འཁྲུ་མཁན་ཡིན་ན་ཅིག་ཡིན་ཟེར་བྱས་ནས་མིའི་མིང་རབ་ཅིག་མེད་པ་བྱས་ནས་ཁོ་སྡུག་ཅག་རབ་ཅིག་ལ་བརྩིས་ཙང་ཨ་ནི་ཁོ་པའི་མ་བསད་རང་བསད་ཐུག་ནས་ཁོས་བསད་དགོས་ཡ་རབ། ད་ཁོ་མི་གྲལ་རབ་ཅིག་བཅུག་གི་མེད་པ་འདྲ། འདི་འདྲ་རབ་འདི་འདྲ་ནི་ཡོད་རེད། ང་ཚོ་ཡང་ད་ཡག་ག་ཡོང་སྲིད་ཀྱི་རེད། སྡུག་ག་ཡོང་སྲིད་ཀྱི་རེད། དེ་ཚོ་ཡང་ཁོ་ཚོས་ཤེས་ལུགས་ན་ད་དབུས་གཙང་ནང་ལ་འདི་འདྲ་ཉུང་ཉུང་རེད། ད་ཧ་ལམ་ཞིག་ཡོད་རྒྱུ་མ་རེད། ཁམས་རྒྱལ་རྒྱུད་ལ་ཁ་པའི་ཁ་སང་ནས་ཟེར་གྱི་རེད་པས། ཅི་ཅིག་ངས་ཕ་བསད་པ་རེད། ད་འདི་པའི་དགྲ་ཤ་ལེན་མ་ཐུབ་ན་ཨ་ནི་ང་ཚོ་སྤུ་གུ་དེ་ཚོ་པའི་རུས་ནང་ཅིག་བྲུས་པ་རེད་ཟེར་ཁ་ཅིག་ཁོ་རང་ཚོས་པའི་ འདི་འདྲས་བྱས་ནས་ཁ་སང་ནས་བཤད་མཁན་འདི་འདྲས་ཡོད་རེད། ད་འདི་འདྲས་ཀྱི་ང་ཚོ་ལོ་རྒྱུས་མང་པོ་ཤོད་རྒྱུ་ཡོད། ད་བས་བོད་ནང་ལ་ཁམས་པ་འདི་འདྲས་ད་ཨ་ཕོ་འདི་འདྲས་ཀྱི་བས་ཁོ་རང་ཚོ་གཅིག་གཅིག་གསོད་རེས་དང་བས་གཉེན་ཚན་མང་པོ་མེད་པ་བཟོས་འདི་འདྲས་གོ་མྱོང་། གོ་མྱོང་། ང་ཚོ་ངོ་ཤེས་པ་འདི་འདྲའི་ནང་ལས་འདི་འདྲའི་མང་པོ་བྱུང་བ་རེད། འདི་འདྲའི་ད་གཤིས་ལུགས་བཤད་པའི་སྐབས་སུ་སོང་ཙང་ཡང་གང་ག་པས་ཆོས་ཁོ་རང་བྱས་ནས་ག་གལ་དེ་མ་བྱིན་འདི་འདྲ་མ་རེད། ཡང་འདི་འདྲའི་ང་ཚོའི་བོད་ནང་ལ་ཡོད་རེད། བྱང་རིགས་དང་མདོ་ཁམས་ཕྱོགས་སུ་མཛུབ་མོ་མང་པོ་ཞིག་མནའ་བཞག་གི་མནའ་དང་གྲོགས་པོ་བྱས་པ་ཡིན་ན་དེ་ལ་སྐྱིད་སྡུག་ལེགས་ཉེས་ག་རེ་བྱུང་ཡང་རང་ཉིད་ལ་བྱུང་བ་དང་ཁྱད་པར་མེད་པའི་ཉམས་སྣང་བྱེད་མཁན་འདྲ་ཡོད་སྲིད་པ་རེད། ཡང་མནའ་བཞག་གི་གྲོགས་པོ་ཟེར་མཁན་དེ་འདྲ་ཡང་ཁ་ཤས་ཀྱིས་དཔྲལ་བ་གཏུགས་ནས་པས་མནའ་གྲོགས་བྱེད་མཁན། ཁ་ཤས་མཛུབ་མོ་མང་པོ་ཅིག་མཛུ་གུ་བཀུག་ནས་མནའ་བཞག་མཁན་དེ་འདྲ་ཡོད་རེད། དེ་འདྲ་ཡོད་ན་ཡང་སོ་སོའི་པས་སོ་སོ་རང་ལ་བྱུང་བ་ནང་བཞིན་གྱི་དགྲ་རབ་འདྲ་བྱུང་ནས་འདིའི་དོན་ལ་པས་སོ་སོ་རང་ལ་པས་བྱུང་བ་ནང་བཞིན་གྱི་ཉམས་སྣང་བྱས་ནས་ཡང་ཁོས་རོགས་བྱེད་མཁན་རབ་འདྲ་མནའ་དང་བཤགས་པོ་བྱེད་མཁན་དེ་ཚོ་འདི་འདྲས་ཀྱི་འདྲ་མི་འདྲ་ད་ཕྱི་རྒྱལ་མེད་པ་རབ་འདྲ་རེད། བོད་པའི་མི་དཀྱིལ་ལ་འདི་འདྲས་ཀྱི་མང་པོ་ཅིག་ཤོད་རྒྱུ་ཡོད་རེད། ད་ཕྱི་རྒྱལ་མིས་བྲིས་པའི་དེབ་དེ་ཚོའི་ནང་ལ་ཨ་ནི་པས་བོད་པའི་མི་དེ་ཚོས་པས་གུས་ཞབས་ཅི་ལྟར་བྱེད་དུས་ལྕེ་ལེ་ཞེ་པོ་ཅིག་ནར་གྱིས་མ་ལྕེ་ལེ་མར་ནར་བྱས་ནས་ཨ་ནི་དེ་ཞུ་དགོས། ཨ་ནི་པས་ལག་པས་མཐེ་བོ་གཉིས་བཀྱེས་ནས་ཨ་ནི་གུས་ཞབས་བྱེད་ཀྱི་ཟེར་ནས་ཕྱི་རྒྱལ་གྱི་མི་མང་པོས་བྲིས་ཤག་འདི་ལོ་ཐོ་མ་སི་གི་དེབ་ནང་ལས་བྲིས་ཤག་དེ་ནས་སུ་རེ་གཅིག་གི་དེབ་ཅིག་ནང་ལས་བྲིས་ཤག་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་ད་ཁ་ཤས་ཁ་ཤས་ར་ནི་ཡོད་འགྲོ། ལྕེ་ལེ་ནར་མཁན་རབ་འདྲ་ཡོད་འགྲོ། དེ་མི་གང་གས་པས་གུས་ཞབས་བྱས་ནས་ལྕེ་ལེ་ནར་མཁན་རབ་འདྲ་ཡོད་མ་རེད། ད་ལྕེ་ལེ་ནར་རེ་ལུགས་སྲོལ་གྱི་སྐོར་ལ་ངས་ཅིག་འཁྲུངས་རབས་བསྡུས་བསྡུས་ཅིག་ཡོད། འདི་རྗེས་མ་གླང་དར་མའི་སྐབས་དེ་ཞུ་གི་ཡིན། འདི་ནང་ནས་གཤམ་དེ་ཐོན་གྱི་ཡོད། ད་ནི་དེ་ཞུས་ནས་སྐད་ཡོང་གི་མི་འདུག་མ་གཏོགས་ཅིག་ཤིང་ད་འདུག་སེ་བྱས་ནས་མཐེ་བོ་བཀྱེས་ཟེར་འདི་ཚོའི་གྲངས་འདི་སྐུ་མཁྱེན་གསུང་མཁྱེན་སེ་བྱས་ནས་པས་མི་ལ་རེ་འདུན་བཅོལ་བའི་འདི་རེད་ཅེས་མ་གཏོགས་ཅིག་དགའ་བསུའི་ཆེད་དུ་མཐེ་བོ་བཀྱེས་ནས་འདི་འདྲ་དེ་ཡོད་མ་རེད། ཡང་བོད་པའི་དེ་ལུགས་སྲོལ་ནང་ལ་ཡང་འདུག་སེ་བྱས་ཀྱི་ཡོད་རེད། འདུག་སེ་བྱེད་དུས་འགྲིག་ཤག་ཨོ་ད་འགྲིག་ཤག་ཟེར་རབ་འདྲ་ཡང་འདི་བསྟན་པའི་ལུགས་སྲོལ་ཅིག་ཡོད་རེད། འདུག་ཟེར་གྱི་འདུག་ན་འགྲིག་ཤག་ཕྱི་རྒྱལ་གྱི་ད་འདི་འདྲ་ཡིན་ན་ཞིག་བྱེད་ཀྱི། འདུག་འདུག་བྱེད་ཀྱི། ཕྱི་རྒྱལ་གྱི་འདི་འདྲ་འདི་འདྲ་བྱེད་དུས་འགྲིག་ཤག་ཟེར་གྱི་ཡོད་རེད། ཟེར་བོད་པས་ཡང་འདུག་བྱེད་ཀྱི་རེད། འདུག་བྱེད་དུས་འགྲིག་ཤག་བྱས་པ་རེད། མ་གཏོགས་གཞན་མཐེ་བོ་གཉིས་ཀྱིས་ཡང་མཐེ་བོ་གཅིག་འདུག་བྱེད་ཀྱི་འདུག་ན་འགྲིག་ཤག་ཟེར་གྱི་ཡོད་མ་རེད། དེ་ཁོས་སྐུ་མཁྱེན་གཅིག་བསྟན་རོགས་གྱིས་ཟེར། ཁོས་དེ་རེ་འདུན་ཞིག་ཞུ་གི་ཡོད་རེད། ཁོས་རེ་འདུན་ཞུས་མ་གཏོགས་འགྲིག་ཤག་ཟེར་གྱི་ཡོད་མ་རེད། ང་ཚོས་དེ་གཅིག་འདུག་ང་ཚོས་དེ་ནང་ལ་འདྲ་མི་འདྲ་རམ་འདྲ་བཟོ་ལྟ་རབ་ཅིག་ནང་ནས་སྐད་ཆ་ཁྱད་མཚར་འདི་རེད་བཤད། ཕྱི་རྒྱལ་གྱི་དག་གིས་ཡང་པས་འདི་ཅིག་ཟེར་འདུག་ང་ཁ་ཚོ་སྡུག་ཅག་རབ་ནས་བྱེད་དུས་སྡུག་བྱེད་ཀྱི་ཁོང་ཚོས། སྡུག་བྱེད་དུས་ཁོ་པས་སྡུག་ག་རབ་ཅིག་ལབ་ཀྱི་ཡོད་རེད་ཟེར། ཁོ་དམའ་འབེབས་རབ་ཅིག་བྱས་པ་ལབ་ཀྱི་ཡོད་རེད་ཟེར། ཡང་འདི་འདྲས་ཞིག་ཁོང་ཚོས་ཡང་ལམ་ཁ་ལ་འགྲོ་ཅི་ད་གང་ལ་ཡང་ཁོང་ཚོས་ཡང་སྡུག་ཅེས་ལམ་ཁ་དེ་འགྲོ་མཁན་ཡིན་ཟེར། ཡང་མཛུབ་གུ་དེའི་སྟེང་གི་འདི་འདྲས་འདི་འདྲས་བྱས་བསྟན་དུས་འདི་ན་འགྲོ་མཁན་ཡིན། ང་དེ་ཁྲིད་རོགས་གྱིས་ཟེར་གྱི་ཡོད་རེད། ཡང་སྡུག་བསྟན་དུས་ང་དེ་ཁྲིད་རོགས་གྱིས་ཟེར་གྱི་ཡོད་རེད། ད་ཕྱི་རྒྱལ་གྱི་དེབ་ནང་ལ་བྲིས་ཡོད་རེད། སྡུག་ཟེར་དུས་ཨ་ནི་དགའ་བསུ་ཞུས་པ་རེད་ཟེར་ནས་བྲིས་ཡོད་རེད། དེ་ཚོ་ད་འདྲ་མ་རེད། དེ་ཁོ་རང་ཚོས་ནོར་བ་རེད། ལྕེ་ལེ་ནར་ཡ་དེ་ཁ་ཤས་ཁ་ཤས་ཀྱིས་ལྕེ་ལེ་ནར་གྱི་ཡོད་རེད། མ་གཏོགས་ཅིག་གི་ཕྱི་རྒྱལ་གྱི་མི་ང་ཚོ་ཡང་སྨད་རའི་སོ་རབ་ཅན་འདི་འདྲའི་མང་པོ་ཅིག་བྲིས་ཤག་དེ་བས་ཁྱད་མཚར་འདྲ། འོ་ད་ང་ཚོ་འདི་ག་ཅིག་བཞག་པ་མ་འགྲོ། ད་ཆུ་ཚོད་4་ཡོད་ཙི་རེད། ཨེ་བལྟས་བཤད་ན་འདི་ཅིག་འདུག་ཕུང་པོ་སྐྱེ་ཡག་སྐོར་ལོ་རྒྱུས་འདི་བར་དུ་བཤད་ན་རེད། འདི་ཨ་ནི་བཤད་གི་ཡིན་ད། ད་འདི་ནས་ད་འདི་མིའི་གོམས་གཤིས་གཤིས་ལུགས་སྐོར་དེ་བྱས། ད་འདིའི་གཞུག་གུ་རྗེས་འཇུག་དང་ཕུང་པོ་སྐྱེ་སྟངས་ཀྱི་སྐོར་ཅིག་ཡོད་རེད། རྗེས་འཇུག་དང་ཕུང་པོ་སྐྱེ་སྟངས། མི་ཤི་བའི་རྗེས་ལ་རྗེས་འཇུག་དང་ཕུང་པོ་སྐྱེ་སྟངས་སྐོར་ལ་བོད་རྗེ་གཉའ་ཁྲི་བཙན་པོ་དང་འབྲི་གུང་བཙན་པོ་ཡན་ལ་ཨ་ནི་ད་སྐུ་པུར་འདི་བཞག་ཡོད་མ་རེད། གཉའ་ཁྲི་བཙན་པོ་ནས་འབྲི་གུང་བཙན་པོ་བར་དུ་པུར་ཙམ་ཡོད་མ་རེད། ཁོང་ཚོ་དཔེ་ལྟ་ལ་གནམ་ལ་ཡིན་ན་ཅིག་ཕེབས་པ་ཡིན་ཟེར་པུར་བསྟན་རྒྱུ་ཡོད་མ་རེད། དེ་ཚོའི་ནང་ལ་པུར་ཡོད་པའི་ལོ་རྒྱུས་ཙམ་བཤད་རྒྱུ་ཡོད་མ་རེད། འདི་མེད། འདི་དམུ་ཐག་ཡིན་ན་ཞིག་ཟེར་དགོས། བོན་པོའི་སྐད་རབ་ཡིན་དང་དམུ་ཐག་ལ་ཕྱིན་པ་རེད། ཅེས་ནི་པུར་བསྟན་རྒྱུ་ཡོད་མ་རེད། ད་འདི་མེད་སྟབས་ལ་གྲི་གུམ་བཙན་པོ་ལོ་ངམ་གྱིས་བཀྲོངས་ཏེ་པུར་ཆུ་ལ་བསྐྱུར་ཏེ་ཀོང་ཇེ་ལག་ལ་ཐོན་ནས་བང་སོ་མི་འགས་ཡོད་ཟེར། ད་འདི་ནས་ཀྱི་ཨ་ནི་པུར་ཐོག་མ་འདི་བྱུང་བ་ཡིན་ཟེར་བ་རེད། སྤུ་ལྡེ་གུང་རྒྱལ་ནས་གླང་དར་མའི་བར་རྒྱལ་ཐོག་རིམ་པ་ལ་པུར་ཡོད་ཟེར་བ་རེད། པུར་འདི་ཚོ་གང་ག་ལོ་ད་པུར་སྒམ་བཟོས་ནས་ཨ་ནི་པུར་ཁང་པུར་ཁང་བྱས་ནས་བང་སོ་བང་སོ་ཟེར་འདི་ཚོ་ནང་བླུགས་ཡོད་རེད། ད་འདི་ཚོ་བང་སོའི་ནང་ལ་ལུས་སྟངས་འདི་ཚོ་ག་འདྲས་བཟོས་ཡོད་རེད་ཅེས་ནས་ཞུ་ན། འདི་ནང་ལ་གཟིགས་ན་ཤེས་ཡོད། རྒྱལ་པོ་བཀའ་ཐང་གི་ནང་ལ། རྒྱལ་པོ་བཀའ་ཐང་དུ་བ་ཨང་གྲངས་ཤིག་བརྒྱབ་ཡོད། རྒྱལ་པོ་བཀའ་ཐང་ཁ་པའི་ཤོག་གུ་34་རྒྱབ་བཞི་པ་ལ་འདུག་འོ་འདི་ནང་ལ་གཟིགས་ན་པུར་དེ་ག་འདྲས་ཞོག་གི་ཡོད་རེད་ཟེར་ན། ད་དེ་རྒྱལ་པོའི་སྐུ་པུར་ལ་ཨ་ནི་གསེར་བྱུགས། ཨ་ནི་འདི་ལ་རས་ཅིག་དག་གིས་དཀྲིས། ཨ་ནི་པུར་སྒམ་བཟོས། ཨ་ནི་འདི་ལ་སྨན་ཆ་ཅིག་དང་རྒྱབ་བྱས། ཨ་ནི་འདི་ལ་པའི་གཡས་གཡོན་ལ་མཆོད་པ་མང་པོ་བསྒྲིགས་བྱས། ཨ་ནི་པུར་ཁང་བཟོས་ནས་འདི་བཟོ་གི་རེད། བང་སོ་ཟེར་འདི་བཟོས། ཨ་ནི་བང་སོ་ལ་པའི་ལོ་རེ་རེ་ལོ་དུས་ཀྱི་མཆོད་པ་ཕུལ། ཨ་ནི་ག་རེ་ཟེར་དགོས་རེད། བང་སོ་ལ་ཨ་ནི་ཁ་ཤས་ཀྱི་པ་ཕ་ད་གི་རྒྱལ་པོ་ཁོང་གི་བུ་ཅིག་ཡོད་ན་འདི་ཕ་མའི་ཞབས་ཕྱི་ཞུ་མཁན་ཡིན་ཟེར་བྱས་ནས་ཡང་བང་སོའི་ནང་ལ་མི་བཞག་པ་རེད་པ་འདི་འདྲས་དང་། ཨ་ནི་ཡང་མཆོད་པ་རེ་འདྲ་ཕུལ་ནས་བཞག་པ་འདི་འདྲས་དང་། དུར་མཆོད་ཟེར་དུས་འདི་ཚོ་དུར་མཆོད་ཟེར་ཕུལ་རེ་འདྲ་ད་ལོ་རྒྱུས་སྙན་པོ་འདི་འདྲ་ཡོད། འདི་ཚོ་གཤམ་དུ་མ་ང་ཚོས་ཆོས་རྒྱལ་གྱི་སྐབས་ལ་ཐོན་གྱི་རེད། བྱས་ཙང་འདི་ཚོ་བང་སོ་དེ་སྔ་མ་ཨི་ཇིབ་ཅིག་དག་ལ་ནི་བང་སོ་རྒྱས་པོ་ཞེ་པོ་ཞིག་བཟོ་གི་ཡོད་རེད། ཟེར་ནས་འདི་ཚོ་རྡོའི་སྒྲོམ་བརྒྱབ་བྱས་ཞེ་པོ་ཞིག་བཟོ་གི་ཡོད་རེད། བོད་པ་འདི་འདྲའི་རྡོའི་སྒྲོམ་བརྒྱབ་པའི་ལོ་རྒྱུས་མི་འདུག་བང་སོ་བཟོས་ནས་རེའུ་མིག་དགུའི་ནང་བཞིན་བརྒྱབ། རེའུ་མིག་དགུའི་དབུས་ལ་ཨ་ནི་པུར་བཞག་འདི་གསེར་གྱི་བྱུག་ཅིག་ཟེར་འདི་ཚོ་གང་ག་རྒྱལ་པོ་བཀའ་ཐང་ནང་ལ་གསལ་གྱི་འདུག་འདི་ཟེར་ན་ད་ང་ཚོའི་བང་སོ་མང་ང་འདི་ནི་ཀོང་པོའི་ནང་ལ་ཡོད་རེད། འཕྱོངས་རྒྱས་ཀྱི་ནང་ལ་ཡོད་རེད། འཕྱོངས་རྒྱས་དོན་མཁར་ཟེར་འདི་མདའ་ལ་བང་སོ་མང་པོ་ཅིག་ཡོད་རེད། ད་འདི་ནང་ལ་སྐད་གྲགས་ཆེ་ཤོས་ནི་སྲོང་བཙན་སྒམ་པོའི་བང་སོ་ཡོད་རེད། ཁྲི་སྲོང་ལྡེ་བཙན་གྱི་བང་སོ་ཡོད་རེད། མུ་ནེ་བཙན་པོའི་བང་སོ་ཡོད་རེད། འདི་ག་དེ་ཕར་ཚུར་ཚུར་བརྩིས་ནས་ཡོད་རེད། སྲོང་བཙན་བང་སོ་ནི་ཡོངས་གྲགས་རེད། པའི་མཚན་རང་ཅན་ཆེ་ཐག་ཆོད་ཅིག་ཡོད། ད་ང་འདི་ལྷ་ཁང་ཆུང་ཆུང་ཅིག་མ་གཏོགས་བང་སོ་ལྟེ་བ་འོག་དེ་སའི་འོག་ལ་ཡོད་རེད། ད་བར་ལམ་རྒྱ་མིས་བསྔོགས་པ་རེད་ཡིན་ན་ཅིག་ཟེར་གྱི་འདུག་ད་བསྔོགས་ཡོད་དམ་མེད་ན་ག་འདྲ་རེད་ཅེ་ན། ད་འདིའི་འཁྲིས་དེ་ཁྲི་སྲོང་ལྡེ་བཙན་ཡོད་རེད། ཁྲི་སྲོང་ལྡེ་བཙན་བང་སོ་འདི་ལྟག་དེ་རྡོ་རིང་ཆུང་ཆུང་ཅིག་དང་སེང་གེ་ཆུང་ཆུང་ཅིག་རྡོའི་སེང་གེ་ཆུང་ཆུང་ཅིག་ཡོད་རེད། འདི་ཁྲི་སྲོང་ལྡེ་བཙན་གྱི་བང་སོ་ཡིན་ཟེར། ཡང་སྲོང་བཙན་བང་སོ་དེ་ནུབ་ངོས་དེ་ཡང་བང་སོ་ཆུང་ཆུང་ཅིག་ཡོད་རེད། དེ་མུ་ནེ་བཙན་པོའི་བང་སོ་ཡིན་ཟེར། ད་འདིའི་ལྟ་བ་བང་སོ་འདི་ཚོ་མང་པོ་ཅིག་ཡོད་རེད། ས་འབོག་ཙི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 ་འདྲ་ཡོད་རེད། ཨ་ནི་ཡང་འདི་ན་བ་ག་སོགས་རེད། གྲིབ་ཀྱི་རི་དེ་ལས་བང་སོ་དེ་འདྲ་ཡོད་ཟེར་སྔ་མའི་བཤད་སྲོལ་དེ་འདྲ་འདུག་དེ་འདྲ་འདུག་ཆ་ཚང་ང་ཚོ་ནི་མཐོང་མ་མྱོང་། ཡང་འདི་ན་འུ་ཤང་གི་མུ་མ་ལའི་བང་སོ་ཡོད་ཟེར་ཟེར་གྱི་འདུག་ད་འདི་ཚོ་འདི་ཨ་ཡིན་བསམ། རྒྱལ་པོའི་སྐུ་རྒྱུད་རུ་འདྲ་མ་གཏོགས་ཅིག་རྒྱལ་པོ་མཚན་ཆད་འདི་ཚོ་ཨ་ཡིན་བསམ་བསམ་རབ་ཅིག་འདི་འདྲ་ཟེར་རེད། བང་སོ་ད་སྔ་མའི་རྒྱལ་པོ་དེ་ཚོ་བང་སོ་རེད། ད་འབངས་ཤི་བ་ཡིན་ན། ཨ་ནི་ཆུ་ལ་བས་གཡུག་པ་དང་མེ་སྲེག་བཏང་བ་དང་ས་ལ་སྦས་པ་སོགས་པ་འདི་ནས་མང་པོ་བྱེད་དགོས་རེད། ད་བྱ་གཏོར་བྱེད་ཀྱི་ཡོད་རེད། བྱ་གཏོར་བྱེད་ཡ་དེ་ཚོ་ནི་བས་སོ་སོའི་ཨ་ནི་ད་ཤ་ཁྲག་དང་དེ་གང་ག་ལོ་ད་བེད་མེད་རོ་ཅིག་མ་བཏང་བྱས་ནས་གོས་ལྟོགས་པ་ལ་ཨ་ནི་སྦྱིན་པ་བཏང་ཡ་ཚུལ་བྱས་ནས་འདི་འདྲ་སྲིད་འདི་བྱེད་ཀྱི་ཡོད་རེད། བྱ་གཏོར་འདི་བྱེད་མཁན་དེ་བོད་པ་གཅིག་པོ་མ་རེད། བོད་པ་གཅིག་པོ་རེད་དེ་མ་ནི་ཨི་རན་རྒྱལ་རྒྱུད་གང་ག་ལོ་བྱ་གཏོར་བྱེད་ཀྱི་ཡོད་རེད། ད་ལྟའི་ཨི་རན་འདི་ཁ་ཆེ་རེད། ཁོ་ཚོས་བང་སོའི་ནང་བཅུག་གི་ཡོད་མ་རེད། ཁོ་ཚོས་བྱ་གཏོར་བྱེད་ཀྱི་ཡོད་རེད། དེ་ཏན་ཏན་ངས་གོ་ཆོད། ང་ཚོ་གཅིག་པོ་མ་རེད། དེ་ལས་ལྷག་ཁོ་ཚོའི་མི་རྒྱུད་རུ་དེ་ཨི་རན་དང་། ཅི་ཟེར་གི་ག་སོགས་འགྲོ། པར་སི། པར་སིའི་མི་རྒྱུད་དེ་འདྲའི་ད་ལྟ་བོམ་བེ་རྒྱལ་རྒྱུད་ལ་ཡོད་རེད། ཁོ་ཚོས་བྱ་གཏོར་བྱེད་ཀྱི་ཡོད་རེད། ཅི་དང་པོ་པས་ཕྱི་རྒྱལ་གྱི་མི་མཐོང་མཁན་དེ་ཚོ་ང་ཚོ་བོད་པ་ལ་སྐྱོ་རོ་ཁྲེལ་ཐག་བྱེད་ན་ཨ་ཙི་བྱ་དགོས་པས། སོ་སོའི་ཕ་མ་སྤུན་ཀྱག་དེ་ཚོ་རོ་དེ་ཚོ་བཤས་བྱས་པས་སེམས་ཅན་ལ་བལྟས་བྱས་རུས་ཁོག་དེ་ཚོ་རྫོགས་བྱས་ཟེར། དེ་འདྲས་ཟེར་གྱི་འདུག་སྟེ་ང་ཚོ་གཅིག་པོ་དེ་མ་རེད། ང་ཚོའི་སེམས་ཀྱི་སྐྱེ་སྟངས་དེ་ག་འདྲས་སེ་སྐྱེ་དགོས་རེད་ཅེ་ན། ད་བྱ་རྒོད་ལྟོགས་པ་ལ་པས་ཕན་མ་ཐོགས་པའི་ལུས་དེ་སྦྱིན་པ་ལ་བཏང་ཡིན་བསམ་བསམ་བྱས་ནས་འདི་འདྲས་ཀྱི་ཆེད་དུ་བཏང་གི་ཡོད་རེད་པ། ད་ང་ཚོ་གཅིག་པོ་མེད་འགྲོ་བསམ་ནས་ང་ཡང་དུ་བ་རྩད་གཅོད་བཏང་བའི་སྒང་ལ་འོ་ད་པར་སི་ཟེར་འདི་ཚོའི་གྲངས་ཀྱི་ད་ལྟའི་ཆེད་དུ་བྱེད་མུས་རེད། ང་ཚོ་གཅིག་པོ་མ་རེད། ཡང་ཁོང་ཚོའི་བསམ་བློ་འཁྱེར་སྟངས་དེ་ག་རེ་ཡིན་ན་ག་འདྲ་ཡིན་ན་ཤེས་མ་རེད་ན། ད་ཆུ་ལ་བས་བཤམས་པ་ཡོད་རེད། བོད་པའི་ལོ་རྒྱུས་ནང་ལ་རོ་ཆུ་ལ་བསྐུར་རེ་འདྲ་ཡོད་རེད། ས་ལ་སྦས་པ་མང་པོ་རེད། ས་ལ་སྦས་པ་མང་དེ་ནི་ནད་ཡམས་དང་། ཨ་ནི་ད་ག་ནང་བཞིན་གྱི་མི་ག་རེ་ཟེར་དགོས་རེད། བཙོན་པ་ནག་ཅན་ལ་སོགས་པ་འདི་འདྲས་ཀྱི་རོ་ཡང་དུར་ཁྲོད་ལ་མ་བཏང་བྱས་ནས་ས་ལ་སྦས་པའི་ལོ་རྒྱུས་མང་པོ་ཅིག་ཡོད་རེད། འོ་འདི་འདྲས་བོད་ལ་འདི་བྱས་པ་རེད། ག་སོགས་རེད། མི་ཤི་བ་ཡིན་ན། ད་བླ་མ་སྐྱེས་ཆེན་དམ་པ་འདི་འདྲས་ཀྱི་སྐུ་གདུང་ཡིན་ན་ནི་ཨ་ནི་འདི་གས་འདི་སྐུ་ཕུང་འདི་གས་འདི་ཚ་ཚ་རྒྱག་ཡག་དང་། ཨ་ནི་ད་ག་ནང་བཞིན་གྱི་སྐུ་དམར་གདུང་བཞེངས་ཡག་ལ་སོགས་པ་འདི་འདྲས་ཀྱི་ལུགས་སྲོལ་ཡོད་རེད། སྐུ་དམར་གདུང་བཞེངས་ཡག་ཅིག་ཟེར་འདི་ཚོའི་བགྲང་ཡག་གང་ག་ལོ་མདོ་སྡེ་པད་མ། མདོ་སྡེ་བསྐལ་བཟང་གི་ནང་ལ་སྐུ་གདུང་ནི་དུམ་བུ་གཅིག་ཏུ་བྱའོ་ཞེས་ནས་གསུངས་ནས། ཨ་ནི་བླ་མའི་སྐུ་གསུང་སྐུ་དེ་ཚོ་པའི་དུམ་བུར་བྱས་ནས་ཨ་ནི་པའི་མཆོད་རྟེན་ལ་བཞག་ཡག་དེ་འདྲའི་ལུགས་སྲོལ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཡིན་ནའི་སྐུ་གདུང་ཆ་བརྒྱད་ལ་བགོས་ནས་དེ་ཚོ་གང་ག་ལོ་མཆོད་རྟེན་ནང་ལ་བཞུགས་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོའི་བོད་ཀྱི་བླ་མ་སྐྱེས་ཆེན་དམ་པ་དེ་ཚོ་གང་ག་ལོ་གི་སྐུ་གདུང་བཞག་ཡག་གི་ལུགས་སྲོལ་རེད་བོ། འདི་འདྲ་ཡིན་པ་འདྲ། ཡང་བོད་པའི་རུས་ཀྱི་ནང་ལ། རུས་པའི་ནང་ལ། ཡང་འདིར་སྟག་ལུང་ག་སིའི་ར་སྐུ་རྒྱུད་འདི་ག་དེ། དམར་གདུང་རབ་ཀྱི་ཞང་རྗེ་ཆུ་ཏན་ཏན་ར་ག་ཤག་སྐུ་རྒྱུད་དེ་རེད། ར་ཤག་བརྒྱུད་དེ་པས་བརྒྱུད་དེ་དེ་ག་སོག་རེད། ཐོ་གྲོལ་མ་བཏང་བྱས། ཡང་འདི་ཡིན་གཅིག་མིན་གཅིག་དེ་གདུང་རྟེན་རུ་ཆུང་ཆུང་བཞག་ནས་ཆེ་ཆུང་ལ་མ་ལྟོས་པའི་ད་གསེར་དངུལ་བྱུང་ན་ད་རབ་རེད། མ་བྱུང་ན་སའི་བུམ་པ་གཅིག་ལ་མ་བྱུང་ན་འདི་ནང་ལ་བཞག་ལུགས་སྲོལ། ད་ལྟ་དེ་སྟག་ལུང་ག་སིའི་རིགས་རྒྱུད་དེ་ག་དེ་གང་ག་བོད་པའི་རུས་ཀྱི་ནང་ལ་འདི་བཞག་གི། གཞན་བོད་པའི་རུས་གཞན་པས་བཞག་གི་ཡོད་པ་ནི་ཡང་གོ་མ་བྱུང་། ལྷ་རྒྱ་རི་གི་ནང་ལ་ཁ་ཤས་ཁ་ཤས་བཞག་པའི་ལོ་རྒྱུས་ཅིག་འདུག་ལྷ་དགྲ་ལས་རྣམ་རྒྱལ་ཟེར་མཁན་དེ་དང་ལྷ་ག་རེ་གཅིག་ཟེར་མཁན་ཅིག་བྱམས་པ་ཟེར་གཅིག་ཟེར་མཁན་ཅིག་དེ་གཉིས་ཀྱི་སྐུ་གདུང་བཞེངས་བཞག་ཟེར་གྱི་འདི་འདྲ་ཟེར་གྱི་འདུག་མ་གཏོགས་ཅིག་གཞན་མི་ཕལ་པའི་ནང་ལ་སྐུ་གདུང་བཞག་ག་འདྲ་ཡོད་མ་རེད། ད་བླ་མ་དང་ཅིག་ལ་ཡིན་ན་མ་གཏོགས། ནི་འགོས་ནད་དང་འདི་འདྲས་ཀྱི་ན་ཚ་ཡོད་མཁན་དང་ཁྲིམས་ཕོག་པ་འདི་འདྲ་ཡིན་ན་ནི་ས་ལ་ས་སྦས་བཏང་གི་རེད། ད་ང་ཚོས་ནད་པ་ད་དབུགས་རྒྱུ་བ་རུ་དེ་ཆེ་འགྲོ་ཆེ་འགྲོ་བྱེད་ཀྱི་འདུག་ན་ད་མ་བྱས་ཙང་དེ་ཡིན་གཅིག་མིན་གཅིག་དེ་བཞིན་གཤེགས་པའི་རིང་བསྲེལ་འདི་འདྲས་ད་ཇི་འདྲའི་རྩ་ཆེ་པོ་འདི་འདྲས་ཁ་ལ་སྟེར། ཨ་ནི་ཨ་མཆོག་ནང་ལ་པའི་མ་ཎི་ལ་སོགས་པ་དང་ཡང་ཁ་ཤས་ཁོ་རང་ཚོའི་དད་པ་ཡོད་པའི་བླ་མའི་མཚན་སྔགས་གཏོང་ཡ་རུ་འདི་འདྲས་ད་བོད་པའི་ཐུན་མོང་མ་ཡིན་པ་རེད། དེ་ཚོ་བྱས། ཨ་ནི་བར་དོ་ཐོས་གྲོལ་དེ་ཚོ་གློག་བརྙན་དེ་བརྙན་སྐུ་དེ་བར་དོའི་རྣམ་གཞག་རབ་དེ་ཚོ་ཐོས་གྲོལ་དེ་ཚོ་གསུངས་བྱས། ཨ་ནི་འཕོ་བ་རྒྱག་ཡ་དེ་ཚོ་རྩ་ཆེན་པོ་ཞེ་དྲག་རེད། ང་ཚོ་བོད་པས་དེ་འདྲ་ཞེ་དྲག་བྱེད་ཀྱི་རེད། ལུགས་སྲོལ་ད་ངས་ལོ་རྒྱུས་ནང་ལ་སོང་ཙང་བལྟས་བལྟས་འདི་འདྲ་ཡོད་རེད། ད་གང་ག་མཁྱེན་གྱི་རེད། དེ་ཚོ་ད་གང་ག་མཁྱེན་གྱི་རེད། ཆོས་འབྲེལ་ཐོབ་པ་བླ་མ་ཤི་ནས་འཕོ་བ་འདེབས་པ་དང་བླ་རྒན་གྱི་གཤིན་རྩིས་ལ་བརྟེན་ནས་ཐབ་ཏུ་གཏོ་བཅོས་བྱེད་པ། ད་བླ་རྒན་ཟེར་ནི་འདི་རེད། རྩིས་པ་རེད། སྔགས་པ་འདི་ཚོས་ཨ་ནི་ནག་རྩིས་ཀྱི་སྒོ་ནས་གཤིན་རྩིས་བྱས་ནས་ཨ་ནི་གཤིན་པོ་འདི་ཟླ་དུས་ཚེས་གྲངས་ག་འདྲས་ལ་ཤི་འདུག་ད་འདི་ལ་བརྟེན་ཐབ་ཏུ་གཏོ་བཅོས་ག་རེ་འདུག་ཕྱིན་ཆད་རྗེས་ཤུལ་ལ་གནོད་པ་མི་འབྱུང་བ་དང་ཁོ་རང་ཤི་ཉེན་ལ་གནོད་པ་མི་འབྱུང་བ་འདི་འདྲས་ཀྱི་ཐབ་ཏུ་གཏོ་བཅོས་འདི་ཚོ་བྱས་ནས་ཨ་ནི་འདི་བྱེད་ཀྱི་རེད། བླ་རྒན་ཟེར་ནི་འདི་རྩིས་པ་ཟེར་གྱི་རེད། འོ་འདི་ཨ་ནི་ཐབ་ཏུ་གཏོ་བཅོས་འདི་ཚོ་བལྟས་ནས་གཏོ་བཅོས་བྱེད་ཀྱི་རེད། ཨ་ནི་གསུར་བཏང་ཡག་དང་བདུན་རྩིས་ཟིན་ཡག་དང་གཅིག་ཟིན་ཡག་འདི་ཚོ་མང་པོ་ཅིག་བྱེད་ཀྱི་རེད། ད་བདུན་རྩིས་ཟིན་ཡག་དེ་སྐོར་དེ། བདུན་རྩིས་ཟིན་ཡག་དེ་དངོས་གནས་དྲང་གནས་ཕན་ཐོགས་ཅིག་ཡིན་པ་འདྲ། འདི་ག་རེ་ཡིན་ཟེར་ན་རྗེ་བཙུན་མི་ལའི་རྣམ་ཐར་གྱི་ནང་ལ། རྣལ་འབྱོར་གྱི་དབང་ཕྱུག་མི་ལ་བཞད་པ་རྡོ་རྗེ། ལ་ཕྱི་བདུད་འདུལ་ཕུག་ཏུ་བཞུགས་སྐབས། ལ་ཁ་བས་བཅད་དེ་འཚོ་ཆས་མེད་པར། ཟླ་བ་མང་པོར་བཞུགས་པར་གཉའ་ནང་རྩ་དམར་གྱི་ཡོན་བདག་རྣམས་ནས་རྗེ་བཙུན་གཤེགས་པར་ཐག་བཅད་དེ་ཐུགས་དགོངས་རྫོགས་པའི་མཆོད་པ་ཕུལ་བས་རྗེ་བཙུན་ལ་བཟའ་བཏུང་མང་པོ་དྲངས་པས་ཐུགས་ཉམས་ཤར་བས། རྗེ་བཙུན་གྱིས་འཇིག་རྟེན་པ་རྣམས་ཀྱི་དགེ་རྩ་བགྱིས་པ་དེ་བར་དོར་ཕན་ཐོགས་པ་འདུག་ཟེར་རྗེ་བཙུན་རིན་པོ་ཆེས་གསུངས་ཡོད་རེད། རྗེ་བཙུན་མི་ལ་བཞད་པའི་རྡོ་རྗེ་གསུངས་འདི། མགུར་འབུམ་གྱི་ཤོག་ལྷེ་112ཀྱི་བདུན་ལྔ་པ་ལ་གསལ་གྱི་ཡོད། དེ་གསལ་དུས་བྱས་ཙང་རྗེ་བཙུན་རིན་པོ་ཆེ་དཔལ་གཉའ་ནང་ལ་ཕྱི་ཕུག་ལ་བཞུགས་པའི་སྒང་ལ་ཨ་ནི་གངས་ལ་དེ་གངས་དེ་བཀག་ཨ་ནི་ཟླ་བ་མང་པོ་ཅིག་རྗེ་བཙུན་ཡར་ཕེབས་པའི་སྒང་ལ་རྩམ་པ་རས་ཁུག་ཅིག་དང་ཤ་ལག་པ་ཅིག་མ་གཏོགས་ཡོད་མ་རེད་ཟེར། ཨ་ནི་ད་ལྟ་དཔལ་རྗེ་བཙུན་གཤེགས་ཚར་རེད། ད་ཟླ་བ་སྟོང་ནང་འདི་དཔལ་གངས་ཀྱིས་བཀག་ནས་འདི་བྱས་ཚེ་ཁོང་ཚོ་སེམས་ཁྲལ་བྱུང་ནས་ཨ་ནི་རྗེ་བཙུན་གྱིས་དཔལ་གདུང་མཆོད་རུ་བྱས་པ་འདྲ། ཁོང་ཚོས་ད་དཔལ་མཆོད་པ་འབུལ་ཅི་ད་ཅི་མཆོད་འབུལ་རུ་བྱེད་དུས་ཨ་ནི་འདི་ཐུགས་སྣང་ལ་ཕ་གིའི་སུས་དཔལ་གསོལ་བ་ཅི་ད་ཞེ་པོ་ཅིག་དྲངས་ནས་ཐུགས་སྣང་བྱུང་ནས་རྗེ་བཙུན་ལ་ཕན་ཐོགས་ཞེ་པོ་བྱུང་། ད་དེ་འཇིག་རྟེན་པའི་བདུན་རྩིས་ཟིན་ཡག་དེ་ཕན་ཐོགས་འདུག་ཟེར། ད་རྗེ་བཙུན་དེ་འདྲ་གསུངས་ཡོད་རེད་དེ། མགུར་འབུམ་ནང་དེ་འདི་འདྲ་གསལ་གྱི་འདུག་བྱས་ཙང་ངས་འདི་དཔལ་ཚང་མ་ཡང་དགའ་པོ་ཡོང་ཡ་རབས་ཀྱི་བདུན་རྩིས་ཟིན་ཁ་ཤས་ཀྱིས་བདུན་རྩིས་ཟིན་ཆོག་གལ་ཨ་ཡོད། ད་ཅིག་ཤ་ནི་ཤི་ཉེ་གི་ནི་ཤི་ཚར་སོང་། ད་དེ་བདུན་རྩིས་ཟིན་ཁོ་ཕན་གྱི་ཨ་ཡོད་བསམ་དེ་ཕན་གྱི་ཡོད་པ་འདྲ་ཟེར་ཉེན་ཡིན། ངས་འདི་བདུན་རྩིས་ཡིན་གཅིག་མིན་གཅིག་ཟིན་དགོས་ཀྱི་ཟེར། ད་ང་ལ་ཤི་རན་པ་རེད། བྱས་ཙང་སྤུ་གུ་ཚོ་ལ་བདུན་རྩིས་ཟིན་ལ་ཟེར་ཡ་རབས་ཅིག་བཤད་ཡ་དེ་འདྲ་ཡིན། ངས་འདི་ད་དེ་རྒྱབ་བཅད། འོ་ད་རྗེ་བཙུན་གྱི་རྣམ་ཐར་ནང་ལ་འདི་འདྲས་སུ་འདུག་དེ་ནས་ད་ག་རེ་ཟེར་དགོས་རེད། བཟའ་བཏུང་སྒྲིག་པའི་སྲོལ་ཡང་ཡོད། ལྷ་ཁང་ཁག་ལ་དཀར་མེ་དང་བླ་མ་ཁག་ལ་བསྔོ་ཞུ་གཏོང་བ་དང་རྗེས་འཇུག་ནས་སྒོ་ཁྲུས་བྱེད་པ་དང་སྐྱེབས་བདག་བཞེངས་པ་དང་བདུན་རྩིས་ཞེས་ཞག་49་བར་བདུན་ཕྲག་རེ་རེ་སོ་སོར་ཆེད་དུ་དམིགས་ཏེ་དཀོན་མཆོག་ལ་མཆོད་པ་འབུལ་བ་དང་དགེ་འདུན་ལ་བསྙེན་བཀུར་ཞུ་བ་དང་མདངས་གཏོང་བ་སོགས། མདངས་གཏོང་བ་ཟེར་འདི་ཟེར་རེད། ག་ཟེར་བའི་མི་དེའི་ཆེད་དུ་སྦྱིན་པ་གཏོང་བ་དེ་ཚོ་ལ་མདངས་གཏོང་བ་ཟེར་གཏོང་བ། མདངས། འོ་མདངས་ཟེར། ཡུལ་མི་དང་ངན་སློང་ལ་སྦྱིན་པ་གཏོང་བ་སོགས་བྱེད། གཤིན་ཆོག་བྱེད་མི་རྒྱུན་པ་རྣམས་ནས་བླ་མ་དང་ཆོས་པ་མཚན་ལྡན་གྱི་སྤུར་ལ་ཆོ་ག་དང་མཐུན་པའི་ལྷར་བསྐྱེད་དེ་དབང་ཆས་གཡོགས་ནས་མཆོད་པ་འབུལ་བ་སོགས་བྱེད་པ་རེད། ད་ནམ་རྒྱུན་མི་ཤི་བ་འདི་སྒང་ལ་ཨ་ནི་བླ་མ་མཚན་ལྡན་དེ་ཚོ་ད་འདི་ཚོས་ཨ་ནི་ད་རྒྱུན་པ་ཟེར་འདི་རེད། རྒྱུན་པ་འདི་ཚོས་ཨ་ནི་རོ་དེ་ལྷ་ལ་བསྐྱེད་ནས་ལྷ་སྐུ་ པའི་ཆོ་གའི་སྒོ་ནས་ཨ་ནི་དབང་ཆས་དེ་ཚོ་གཡོགས་ནས་ཨ་ནི་རོ་དེ་ལྷ་ལ་སྐྱེས་ནས་འདི་བྱེད་ཀྱི་ཡིན་ན་ཕན་ཐོགས་ཡོད་རེད། འདི་འདྲ་རྩ་ནས་མེད་པ་ཅིག་ལ་ད་ག་སེ་ནི་འདྲ་ཆགས་ཆགས་རབ་ཅིག་ནི་རོ་ལ་དབང་ཆས་གཡོགས་ཨ་ནི་པའི་ལིང་ལིང་ལ་བཀྱགས་ནས་ད་སྔོན་མ་བོད་ལ་དབང་ཁང་བློ་བཟང་ཟེར་ཅིག་ཡོང་རོ་སྐྱེལ་མཁན་རེད་ཁོ། ད་ཁོ་རོ་སྐྱེལ་མཁན་སོང་ཙང་རྟག་པར་རེ་ཞིག་རོ་དེ་དབང་ཆས་གཡོགས་འགྲོ་གི་ཡོད་པ་ཅིག་མཐོང་ནས་ཁོ་ཤི་བའི་སྒང་ལ་སྤུ་གུ་ཚོས་ཁོ་དབང་ཆས་གཡོགས་བྱས་ནས་ཨ་ནི་བཀྱགས་ཕྱིན་པ་རེད། བྱས་ཙང་ཁོ་ཆོ་ག་རྩ་ནས་མེད་པ། རོ་ལ་དབང་ཆས་གཡོགས་དེ་ལྷ་ལ་སྐྱེས་ནས་ཨ་ནི་དབང་ཆས་གཡོགས་ནས་དེ་ལྷ་ལ་སྐྱེས་ཙང་དབང་ཆས་གཡོགས་ནས་འཁྱེར་འགྲོ་གི་ཡོད་རེད་པ། ད་ཁོ་ག་གེ་མ་རེད་ད་ཤི་བ་ད་ག་ལུགས་སྲོལ་ཅིག་ཡིན་པ་རེད་བསམ་ཁོས་དབང་ཆས་གཡོགས་བྱས་བཀྱགས་ཕྱིན་པ་རེད། ད་དེ་དབང་ཁང་བློ་བཟང་ནང་བཞིན་མ་བྱེད་ཨ་ཟེར་དེ་འོ་དེ་འདི་རེད། དབང་ཁང་བློ་བཟང་ཡ་མ་གེ་ཡོད་མ་རེད། ཁོས་ཆོ་ག་མ་བྱས་པ་བྱས་ནས་ཨ་ནི་དབང་ཆས་གཡོགས་ནས་རོ་དེ་བས་འཁྱེར་ཕྱིན་པ་རེད་པ། འདི་འདྲས་ཀྱི་རེད། བྱས་ཙང་འདི་ཚོ་གནད་འགག་ཞེ་དྲག་ཡོད་རེད། སྐུ་མདུན་གྱིས་ག་པར་གཅིག་ལ་བཀའ་ཆོས་གཅིག་གི་ས་ལས་པས། ད་ག་པ་སེ་བཀའ་བློན་སྦུག་ཡིན་པ་མི་རོ་དེ་ཚོ་འཁྱེར་དུང་རྒྱག་ལེན་དང་དཔོན་ནི་ཞུ་ནས་འགྲོ་གི་ཡོད་རེད་ཟེར་གི། འདི་ཡག་པོ་མི་འདུག་ཡིན་ན་ཅིག་འདི་ཅིག་བཀའ་གནང་སོང་། འདི་ཏན་ཏན་ཡོད་རེད། རྟ་མང་འདི་ཚོས་རོ་འཁྱེར་འགྲོ་དུས་དུང་རྒྱག་འདི་ཆོ་ག་ཕྱག་ལེན་ཆོ་ག་མ་བྱས་པ་དུང་རྒྱག་ལེན་རོ་ལ་དུང་རྒྱག་ལེན་དང་བསུ་བ་བྱས་པ་ཡོང་མ་རེད་པ། ད་ཕ་གི་ལྷ་ལ་སྐྱེས་ནས་འདི་བྱས་ཡོད་ན་དུང་རྒྱག་ལེན་དང་དངོས་གནས་དུང་རྒྱག་ལེན་དང་འཁྱེར་འོས་པ་རེད། ད་འདི་ལས་སྲིད་པ་ཧོ་འཁྱེར་འགྲོ་གོ། སྲིད་པ་ཧོ་ཅིག་མཉམ་དུ་འཁྱེར་བ་དེ་ས་བདག་གནོད་པ་ཟློག་ཡག་གི་སྲིད་པ་ཧོ་དེ་རེད་མ་གཏོགས་ཀྱི་ཁོ་མཆོད་རྫས་ཀྱི་ཕ་གི་གསེར་སྲང་ཞེ་པོ་ཅིག་མ་རེད། སྲིད་པ་ཧོ་འཁྱེར་མཁན་དེ་ཚོ་ཡང་གནད་འགག་ཡོད་རེད། ཁོ་གནོད་པ་ཟློག་ཡག་རོ་འདི་ནང་འགྲོ་དུས་གནོད་པ་ཟློག་ཡག་ཆང་ས་ཅིག་དང་གང་ལ་སྲིད་པ་ཧོ་དེ་མཉམ་དུ་འཁྱེར་འགྲོ་རེད། འདི་ནི་བཀའ་བློན་སྦུག་ལ་ཡིན་གཅིག་མིན་གཅིག་རོ་འཁྱེར་དུས་སྲིད་པ་ཧོ་འཁྱེར་གི་རེད། ད་ཁ་ཤས་དུང་རྒྱག་ལེན་བཏང་གི་རེད། འདི་བལྟས་ནས་འདི་ཐེངས་ཀྱི་སྐུ་མདུན་བཀའ་གནང་གི་ཅེས་ང་ཡི་སེམས་ལ་ངེས་པོ་ཞེ་དྲག་འདུག་ངས་ཟེར་གི་ཡོད་ད། དེ་ཆོ་ག་མེད་པ་ཨ་ནི་རོ་ད་ག་གི་མིའི་རོ་ལ་དུང་རྒྱག་ལེན་བཏང་ཡ་དེ་ད་མེད་དེ་ཞེ་དྲག་ནོར་འཁྲུལ་མེད་འགྲོ་ཟེར་ནས་ཟེར་གི་ཡོད། ཨ་ད་འདི་འདྲས་ཡོད་རེད། དབང་ཁང་བློ་བཟང་ལོ་རྒྱུས་ཟེར་ནས་བ་འདི་འདི་རེད། ད་ཞག་45འི་སྒང་ལ་ཨ་ནི་ཞེ་དགུ་ཟེར་ནས་གཏོང་གི་ཡོད་རེད། ད་ང་ཚོས་བོད་པས་49འི་ཉིན་གང་དེ་ཨ་ནི་གཅིག་གི་འཁྲུངས་རྟགས་དེ་ཚོ་སྐྱེས་པའི་སྨོན་ལམ་ག་སོགས་རེད། འཁྲུངས་རྟགས་བཞེངས་བཞག་པ་རེད། འཁྲུངས་རྟགས་དེ་ཚོ་ག་ཉི་ལོག་ག་དེ་ཚོ་ཡོང་ཕ་གིའི་འཁྲུངས་རྟགས་ལ་འདི་ཕུལ། སྙན་ཤལ་ཕུལ། ཨ་ནི་དགེ་འདུན་པ་ཚོ་ལ་གསོལ་བ་ཞབས་ཏོག་ཞུས་ནས་འདི་བྱས་པ་མ་གཏོགས་ཅིག་ད་དེང་སང་49ཟེར་དུས་ཐོ་རུ་བཏང་ཡང་སོ་རེ་བསམ་བཏང་གི་ཡོད། 49རེད་དུས་ཨ་ནི་ཕ་གིའི་འདི་བྱས་ཨ་ནི་དགོང་དག་ཆང་དུ་ར་སི་ཨ་ནི་དཔེ་སྐད་ལོག་རྒྱབ་འདི་འདྲ་བྱེད་ཀྱི་ཡོད་རེད། འདི་ད་ཁྱད་མཚར་པོ་ཞེ་དྲག་རེད། སྔོན་མ་ཨ་ཁུ་སྟོན་པའི་སྒྲུང་འདི་ནང་བཞིན་རེད། ཨ་ཁུ་སྟོན་པའི་སྒྲུང་འདི་ཨ་ཁུ་སྟོན་པའི་དཔེ་ཨ་ཁུ་སྟོན་པ་དེ་ཨ་མ་དེ་སྐྱེ་དམན་དེ་གྲོངས་པ་འདྲ། གྲོངས་པ་ད་ག་ཨ་ནམ་ཡང་ཆང་བླུག་མཁན་ཡོང་བ་རེད། ཨ་ཁུ་སྟོན་པའི་རྩར་ཆང་བླུག་མཁན་ཡོང་དུས་ཨ་ནི་ཨ་ཁུ་སེམས་ཁྲལ་དཔེ་མི་སྲིད་པའི་སེམས་ཁྲལ་བྱེད་ཀྱི་ཡོད་རེད། ད་ང་དཔེ་རྒྱུན་རིང་པོ་བྱེད་ཀྱི་མེད། ང་རྒྱུན་རིང་པོ་བྱེད་ཀྱི་མེད། ཆང་བླུག་ག་ཡོང་དུས་ང་རྒྱུན་རིང་པོ་བྱེད་ཀྱི་མེད་ཞེ་དྲག་ཟེར་གྱི་ཡོད་རེད། ཨ་ནི་ཁོང་ཚོ་ཞེ་དྲག་ཕྱིན་ད་ཨ་ཁུ་ཤི་མི་ཡོང་ང་། ད་ཤི་ཡག་བསམ་བློ་གཏོང་གི་འདུག་ག་ཨ་ཁུས་དཔེ་དེ་སེམས་ཁྲལ་ཆེ་དྲགས་ཕྱིན་ཤི་ཡག་བསམ་བློ་གཏོང་གི་འདུག་ག་ཟེར་གྱི་ཡོད་རེད། ད་གང་འཚམ་འཚམ་ནས་ཨ་ཁུ་ར་ཟེར་བ་རེད། ཨ་ཁུ་ར་ཟེར་ཨ་ཁུ་བཤད་སྟངས་རེད། བཤད་སྟངས་ནི་ཨ་ནི་ཞག་རོ་རྒྱག་གི་ཡོད་རེད། ཨ་ཁུ་ཞག་རོ་རྒྱག་ཨ་ཙི་འདི་འདྲ་མ་བྱེད་ཆ་ངོ་ཚ། སྐྱེ་དམན་ཤི་ནས་ཨ་ནི་ང་ཚོ་སྡུག་ཆང་བླུག་ག་ཡོང་གི་རེད། ཨ་ཁུ་བཤད་སྟངས་ངས་དེ་ག་ནས་ཁྱེད་རང་ཚོ་ལབ་ཡིན་པ། ང་རྒྱུག་སྡུག་རྒྱུན་རིང་བྱེད་ཀྱི་མེད་ད་ཟེར། ངས་དེ་ག་ནས་ལབ་ཡིན་པ་ཟེར་གི་ཡོད། ཨ་ནི་ཨ་ཁུ་བཤད་སྟངས་ཨ་ནི་དཔེ་ཅིག་གི་ཚེ་རིང་སྒྲོལ་མའི་རོ་ལ་བྱ་རྒོད་སྤུངས་ཐང་ཤིག་ཤིག་ཨ་ཁུ་སྟོན་པའི་མདུན་ལ་ཆང་གི་བྱ་ཆང་སྤུངས་ཐང་ཤིག་ཤིག་ཟེར། ཨ་ནི་ཨ་ཁུ་བཤད་སྟངས་གི་ཡོད་རེད། འདི་འདྲའི་རེད། བྱས་ཙང་འདི་བོད་པས་ང་ཚོའི་ངན་པ་ཀུན་ག་ས་འདི་49ཟེར་འདི་བཏོན་དུས་ཨ་ཁུ་སྟོན་པས་ལོག་སྲོལ་ཞེ་དྲག་བྱེད་ཀྱི་འདུག་དེ་མི་ཕྱག་མཆོད་འབུལ་བྱེད་ས་བྱས་རེད་པ། ཕྱག་མཆོད་འབུལ་བྱས་མི་ཁོང་ཚོ་ཁ་ལག་གཏོང་གི་ཡོད་ན་ཁ་ལག་བཏང་། གཞས་ད་ཅི་དྲག་ད་གཏོང་གི་མི་འདུག་མི་ཤི་ནས་ཞབས་ཕྱི་49མ་གཏོགས་ཕྱིན་ཡོད་མ་རེད། གཞས་བཏང་ཞག་རྒྱབ་ཚེ་སྐྱིད་པོ་བྱས་པའི་སྐད་ཆ་རེད་པ། དེ་བྱས་ཙང་མི་ཤི་ནས་49ཕྱིན་སྐྱིད་པོ་བྱས་པ་ཡིན་ཟེར་ཉན་སོ་ར་ཁྱད་མཚར་པོ་ཅིག་འདུག་དེ་ངས་འདི་ན་འདི་བྲིས་དེ་ཨ་ཁུ་སྟོན་པའི་སོབ་ལྟ་རུ་ཅིག་འདུག་ག་ལོ་རྒྱུས་འདི་འདི་ན་འདི་བྲིས་བཞག་ཡོད། འདི་ན་འདི་ག་ཚོད་རེད། ཨ་ཁུ་སྟོན་པའི་ལོ་རྒྱུས་རུ་ཅིག་བལྟས་ཅིག་བྲིས་བྱས་ད་གད་མོ་ཤོར་ཤོར་རུ་རེད། ད་ལེགས་མེད་ཙང་འདི་འདྲ་རུ་འདྲ་བྲིས་མ་ནི་འདི་སྦ་བཞེད་ཀྱི་ནང་ལ་ང་ཚོ་སྦ་བཞེད་ཀྱི་ནང་ལ་ཨ་ནི་ད་ལྟ་སྦ་བཞེད་ཀྱི་ནང་ལ་ཡོད་རེད། ང་ཚོའི་བདུན་ཚིགས་གཟིམ་སྟངས་དང་གསེར་ཀོང་འབུལ་སྟངས་ཅི་ལ་སྦ་བཞེད་ནང་ལ་སྦ་བཞེད་ནང་ལ་དེ་རེད། ཅིན་ཀྲིན་ཀོང་ཇོ་མི་ནག་ཕེབས་ནས། རྒྱ་ནག་ནས་ཕེབས་ནས་ད་ལྟ་ཁྲི་སྲོང་ལྡེ་བཙན་ཡུམ་འདི་རེད། རྒྱ་ནག་ནས་ཕེབས་ནས་འདི་གསུང་གི་ཡོད་རེད། ཨ་ནི་བོད་པའི་བློན་པོ་ཚོ་ལ་ཤི་ནས་ཨ་ནི་འདི་མ་བྱས་པ་འདི་ཞེ་དྲག་ཕངས་པོ་འདུག་གསུང་གི་ཡོད་རེད། ག་སོགས་རེད། སྦ་བཞེད་ཀྱི་ནང་ཀོང་ཇོས་གསེར་གྱི་ལྷ་ཤཱཀྱ་མུ་ནེ་སྦས་པ་རྙེད་ནས་ནེ་ནེ་མོས་ལྷ་ས་ལ་ཞབས་ཏོག་ཅིག་གསོལ་ཟེར་ནས་མཆོད་པ་བཙུགས། བློན་པོ་ཤི་ཚད་ལ་ཟས་སྐལ་མེད་པ་རེད་ཟེར། རྒྱ་ནག་པོ་ཆོས་དར་བས་མི་ཤི་བ་ལ་བདུན་ཚིགས་དང་དགེ་སློང་དགོས་ཟེར་ནས། མི་ཤི་ན་བདུན་ཚིགས་དང་ ཨ་ནི་དགེ་ཀློག་ཟེར་བྱས་ནས་དགེ་བའི་དོན་དུ་ཆོས་ཀློག་ཟེར་བྱས་ནས་དེ་འདྲས་སྦ་བཞེད་ནང་ལ་ཡོད་རེད། དེང་སང་ནས་དར་བསྡད་ཤག་ང་ཚོ་བདུན་ཚིགས་དེ་སྦ་བཞེད་ནང་དེ་འདུག་ད་ཚེས་པ་9 དང་19 29་གཟའ་ཉི་མ་ཅིག་དང་འཁེལ་ན་ཁ་བ་བབས་ན་དུར་ལམ་ཁ་བས་བཀག་ཞེས་ཁྱིམ་འདིར་མེ་ཞུ་མི་ཡོང་བས་ཟེར། ད་མི་ཤི་བའི་སྒང་ལ་ཕུང་པོ་འགྲོ་བ་སྒང་གངས་བབས་ན་ང་ཚོས་པས་ཨོ་ད་པས་དུར་ལམ་ཁ་བས་བཀག་སོང་བ་ཟེར་ནས་ཡང་འདི་རུ་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་ག་ཟེར་བས་དུར་ལམ་ཁ་བས་བཀག་ཞེས་ཁྱིམ་འདིར་མེ་ཞུ་མང་པོ་མི་ཡོང་བས། དེ་ཡོད་རེད། བྱང་པ་ཚོའི་ནང་ལ་མི་ཤི་ན་ཕུང་པོ་དང་རྒྱུན་པ་ཚོ་བཞག་ནས་ནམ་རྒྱུན་ཁྱིམ་དུ་སྤོ་དགོས་པ་རེད། བྱང་པ་ཚོ་འབྲོག་པ་ཚོ་ཡིན་ན་ཁོང་ཚོ་མི་ཞིག་སྦྲ་གུར་འདི་ནང་དེ་ཤི་སོང་ན་ཨ་ནི་འདི་ནང་དེ་རྒྱུན་པ་དང་རོ་དེ་བཞག་དེ་རྒྱུན་པ་འདི་ནང་ཡན་དེ་ག་དེ་བཞག་བྱས་ཁོང་ཚོ་ནམ་རྒྱུན་ཁྱིམ་དུ་སྤོས་འགྲོ་དགོས་པ་རེད། ས་ཆ་གཞན་པ་ཅིག་སྒང་ལ་ནམ་རྒྱུན་འགྲོ་དགོས་པ་རེད། ང་ཚོ་བོད་ནང་ལ་ད་འབྲོག་པ་ཚོས་དེ་འདྲ་བྱེད་ཀྱི་ཡོད་རེད། ད་ཤིས་འདོན་པ་ཟེར་གྱི་འདུག་ང་ཚོས་འདི་ཤིས་འདོན་པ་ཟེར་འདི་ཞེ་དྲག་བྱེད་ཀྱི་འདུག་བོད་ནང་ལ་བྱེད་ཀྱི་ཡོད་རེད། ད་བས་ཅིག་49་གོང་ཚོ་འདོན་པ་ཅིག་དང་ཨ་ནི་གླུད་འུ་སོ་རབ་ཅིག་དང་ཨ་ནི་ཤིས་འདོན་པ་དང་ཤིས་འདོན་པ་ཟེར་ཅིག་བྱེད་ཀྱི་ཡོད་རེད། ཤིས་འདོན་པ་འདི་ནོར་འཁྲུལ་བྱུང་ཤག་འདི་བྱུང་ཤག་ངས་དེ་ལྷན་ཐབས་འདི་ནང་འདི་བྲིས་ཡོད། ཤིས་ཟེར་མཁན་འདི་བླ་མ་གཤེགས་པའི་སྐུ་ཚིགས་ལ་ཨ་ནི་མཆོད་པ་ཕུལ་བ་ལ་ཤིས་ཟེར་གྱི་འདུག་བ། འདི་ད་ང་ཚོས་ཤིས་འདོན་པ་ཡོད་པས་འདི་མི་ཤི་བ་འདི་རྣམ་ཤེས་ཀྱི་དུ་བ་འདིར་ཆགས་བསྡད་ཡོད། ཨ་ནི་ད་འདི་ཕུལ་བ་ཡིན་ཟེར་བ་རེད། ད་འདི་སྔགས་པས་ཨ་ནི་སྔགས་པ་འདི་འདྲ་མང་འདོན་མང་པོ་ཁྱེར་བྱས་ནས་ཨ་ནི་ཤིས་འདོན་པ་ཡིན་ཟེར་བྱས་ནས་འདི་བྱེད་ཀྱི་ཡོད་རེད། ད་འདི་ངས་འདི་ན་འདི་བརྗེད་ཐོ་ཡག་པོ་ཞིག་བརྒྱབ་བཞག་ཡོད། འདི་ཁྱེད་རང་ཚོས་ཐུགས་ཕན་གསོས་ཡོད། འདི་ངས་འདི་ཤིས་འདོན་པ་ཟེར་ནོར་འཁྲུལ་འདུག 87པ་འདི་ན་འདི་འདུག་ག་ཨོ། 87པ་འདི་ན་འདི། ཨ་ནི། ཡང་ལུང་པ་ལ་ལར་ཕུང་པོ་ཕྱིན་པའི་ཕྱིར་ཤིས་འདོན་ཞེས་གླུད་རྫོངས་དང་བཟློག་པ་དང་བགེགས་སྐྲོད་བྱེད་སྲོལ་ཅིག་འདུག་གྲོང་གསེབ་པའི་གཏོང་མཁན་དང་སྔགས་པ་ཚོ་བོས་ནས་གཤིན་པོའི་སེམས་བུ་ཕྲུག་དང་དངོས་པོར་ཆགས་པ་ལ་ཤིས་ཞེས་མིང་བཏགས་ནས་ད། དེ་མི་ཤི་མཁན་ཁོའི་ཨ་ནི་སེམས་དེ་ཨ་ནི་སྤུ་གུ་ཚོ་དང་ཨ་ནི་དངོས་པོ་ལ་ཆགས་བསྡད་ཡོད་རེད། ད་ཤི་མཁན་ཁོའི་སེམས་དེ་ལ་ཤིས་ཁོང་ཚོས་མིང་བཏགས་ནས་ད་འདི་ཕུལ་དགོས་རེད། ཕུལ་དགོས་རེད་ཟེར་ནས་ཨ་ནི་ཕྱིར་འཕོས་པའི་ཐབས་ཅིག་ཤིས་འདོན་ཟེར་མཁན་ཅིག་བྱེད་ཀྱི་འདུག་ངག་ཐོག་ལ་ཤིས་འདོན་ཟེར་བ་ཟེར་གྱི་འདུག་དངོས་གནས་བྱས་ན་ལས་ཆེན་ཀུན་དགའ་རྒྱལ་མཚན་གྱིས་མཛད་པའི་བཀའ་གདམས་ཆོས་འབྱུང་གསལ་བའི་སྒྲོན་མེར། དགེ་བཤེས་པོ་ཏོ་བས་འབྲོམ་རྒྱལ་པོའི་ཤིས་ལན་19བྱས་སྐྱེ་བ་ཕྱི་མ་མཇལ་དུ་རེ་བ་ཡིན་ཟེར་གསུངས་ཡོད་རེད། བྱས་ཙང་བཀའ་གདམས་ཆོས་འབྱུང་ནང་ལ་ཨ་ནི་དགེ་བཤེས་པོ་ཏོ་བས་འབྲོམ་སྟོན་པའི་དགོངས་པ་རྫོགས་པའི་ཐེངས་19གནང་ཡིན། ཁོ་རང་མ་གཤེགས་བར་དུ་དགོངས་པ་རྫོགས་པའི་ག་སོགས་རེད། འདས་མཆོད་ཐེངས་19གནང་ཡིན། ང་འབྲོམ་རིན་པོ་ཆེ་སྐྱེ་བ་ཕྱི་མ་མཇལ་བའི་ང་འདི་ཡོད་ཟེར་ནས། ད་འདི་ན་འདི་འདྲ་གསུངས་བཞག་རེད། བྱས་ཙང་ཤིས་ཟེར་དེ་བླ་མ་གཤེགས་པའི་འདི་རེད། འདས་མཆོད་འདི་རེད། ཤིས་ཟེར་དེ་ཞལ་གསལ་ཐག་ཆོད་གསུངས་བཞག་འབྲོམ་སྟོན་པས་འབྲོམ་རྒྱལ་པོ་དེ་ཤིས་ལན་19བྱས་སྐྱེ་བ་ཕྱི་མ་མཇལ་དུ་རེ་བ་ཡིན་གསུངས་པར་གཞིགས་ཚེ་ཤིས་ཅེས་པ་བླ་མ་གཤེགས་པའི་འདས་མཆོད་དམ་ལོ་རེའི་གཤེགས་རྩིས་ཀྱི་མཆོད་འབུལ་ཟེར་བ་ཡིན། འདི་ཞལ་གསལ་པོ་འདུག་བཀའ་གདམས་ཆོས་འབྱུང་ནང་ལ་གཟིགས་རོགས་གནང་། འོ་འདུག་སེ་རེད། འོ་ད། ག་སོགས་རེད། གླུད་རྫོངས་དང་བཟློག་པ་དང་བགེགས་སྐྲོད་བྱེད་པ་སོགས་སྲོལ་དང་། མི་ཤི་ནས་ལོ་འཁོར་མཚམས་ལོ་དུས་ཀྱི་མཆོད་པ་དང་མདངས་གཏོང་བ་སོགས་དཀོན་མཆོག་ལ་ཅི་འབྱོར་གྱི་མཆོད་པ་འབུལ་བ་དང་ངན་སློང་ལ་འབྲུ་དང་ཇ་ཐུག་གི་སྦྱིན་པ་གཏོང་བ་སོགས་སྲོལ་བཟང་པོ་ཡོད་དོ། ད་མི་ཤི་ན་ཨ་ནི་གྲོང་གསེབ་དེ་ཚོ་ལ་ནི་མི་ཚང་འབྱོར་པ་ཡོད་པ་རེད། དེ་ཚོས་མི་སེར་ལ་འབྲུའི་འགྱེད་བརྒྱབ། ད་ལོ་འཁོར་རེ་སྐབས་ལ་འགྱེད་བརྒྱབ། ད་དེ་ཚོ་ལ་མདངས་གཏོང་བ་ཟེར་གི་འདུག་ག་མདངས་གཏོང་བ་ཟེར། འོ་མདངས་གཏོང་བ་ཟེར། འོ་འདི་འདྲའི་ལུགས་སྲོལ་ཡོད་རེད། ཨོ། ག་སོགས་རེད། ད་ཆགས་མེད་རཱ་ག་ཨ་སྱའི་པོ་ཏི་86སོང་རེད་ཅིག་ལྗགས་རྩོམ་གནང་ཡོད་རེད་ཟེར་གི། ད་བོད་ནང་ལ་དཔེ་ཆ་རྩོམ་མང་ཉུང་སྐད་ཆ་རེད། ཨ་ནི་ད་ལྟ་འདི་བོ་དོང་། བོ་དོང་མ་རེད། བོ་དོང་ཐམས་ཅད་མཁྱེན་པའི་དེ་ཉིད་བསྡུས་པ་པོ་ཏི་210 ཐམ་པ་རྩོམ་གནང་ཡོད་རེད། བྱས་ཙང་བ་འདི་འདྲས་སེ་ད་བོད་ནང་ལ་དཔེ་ཆ་རྩོམ་མཁན་གྱི་འདི་རབས་ཅིག་རེད། ལོ་རྒྱུས་ད་ག་ནང་བཞིན་གྱི་རྫ་དཔལ་དགེ། རྫ་དཔལ་དགེ་མ་རེད། འཇུ་མི་ཕམ་དགེ་ལེགས་རྣམ་རྒྱལ། འཇུ་མི་ཕམ་དགེ་ལེགས་རྣམ་རྒྱལ་གྱི་པོ་ཏི་ 90་གི་ཚེ་ན་ཅིག་གནང་ཡོད་རེད། ད་ང་འདི་གསལ་པོ་ཞུ་རྒྱུ་མེད་དེ། དེ་དཔེ་ཐོ་གཅིག་ནང་ལ་དེ་འདྲ་ཞིག་གསལ་གྱི་འདུག་བྱས་ཙང་དཔེ་ཆ་དེ་རྩོམ་མང་ཉུང་གི་སྐད་ཆ་ཅིག་རེད། ཆགས་མེད་རཱ་ག་ཡོད་སའི་དུས་ཚོད་ཨེ། ཨོ་ཡོད་ཀྱི་རེད་ད། ཡོད་ཀྱི་རེད། ཆགས་མེད་རཱ་ག་ཡོད་སའི་ད་མང་དེ་རི་རྒྱུད་རེད་ཟེར་འདུག་རི་རྒྱུད། ད་རི་རྒྱུད་ད་རྙིང་མའི་སྐོར་བ་རི་ཁྲོད་ལ་ཐེ་ཉན་དེ་ཚོ་འདི་འདྲའི་སྐོར་དེ་རིམ་པས་ཡིན་པ་འདྲ་མང་དེ་རེད་ཟེར་གི། འདི་ནས་བུ་སྟོན་རིན་ཆེན་གྲུབ་ཀྱིས་ཕྱག་དཔེ་མང་པོ་ཅིག་བཙོང་གནང་ཡོད་རེད་ཟེར་གི། བུ་སྟོན་དེ་མཁས་པ་ཆེན་པོ་ད་མཁས་པ་སྐད་གྲགས་ཆེན་པོ་ཅིག་རེད། བུ་སྟོན་རིན་པོ་ཆེ། སྐད་གྲགས་ཆེན་པོ་ཞིག་བྱས་ནས་ཁོང་ག་སོག་རེད། སྐུའི་རིགས་རབ་དེ་དམར་པོ་རུ་བྱས། ཨ་ནི་ཞལ་ཏ་བའི་ཉེ་པོ་རུ་ཅིག་ཡོད་འདྲ། ཡིན་ནའི། ཨ་ནི་ད་ང་ཚོ་བོད་ཀྱི་ཚང་མ་ལོག་གི་པའི་ཧ་ལས་དགོས་ཡ་དེ་ཁོང་གི་རྩོམ་དེ་ག་དེ་ལ་ཧ་ལས་ནས། ཨ་ནི་དེ་སུ་རེད་ཅིག་ལྗགས་རྩོམ་ཅིག་འདུག་རིགས་དང་ལང་ཚོས་ཡོངས་མའི་བུ་སྟོན་གྱིས། གངས་ཅན་མཁས་པ་ཀུན་གྱི་ཡིད་དབང་འཕྲོག་རིགས་འདི་རྫ་མཁན་པ་ཡིན་པར་ཁོང་། ལང་ཚོས་ཡོངས་མའི་ཟེར་དུས་བུ་སྟོན་ཁ་ཆེ་སྣ་ཉག་ཟེར་བར་ཁོང་མིང་འདོགས་ལ། ཞལ་ཆེན་པོ་རབ་ཅིག་ཤངས་ཉག་ཉག་རབ་ཅིག་འདྲ་འདུག་ད་ཁོང་གི་རྩོམ་འདི་ཚོའི་ནང་ལ་བུ་སྟོན་ཁ་ཆེ་བྲིས་བུ་སྟོན་ཁ་ཆེ་བྲིས་ཟེར་ནས་རྩོམ་གྱི་གཞུག་གུ་འདི་འདྲ་ཞིག་ཡོང་གི་འདུག་ཡོང་གི་འདུག་སྟེ། བུ་སྟོན་ཁ་ཆེ་ཟེར་དུས་ཁོང་ཁ་ཆེ་མ་རེད། ཞལ་ཆེན་པོའི་འདི་རབ་ཅིག་ད་བུ་སྟོན་ཁ་ཆེ་བྲིས་ཟེར་ནས་རྩོམ་འདི་ཚོའི་རྐུབ་ལ་འདི་འདྲ་མཚན་བྱང་གནང་འདུག་བྱས་ཙང་བུ་སྟོན་འདི། བུ་སྟོན་ཐམས་ཅད་མཁྱེན་པ་དེ་ཞེ་པོ་ཅིག་དེ་རུ་རྗེ་རིན་པོ་ཆེ་མཇལ་གནང་ཡོད་མ་རེད། རྗེ་རིན་པོ་ཆེ་སྐུ་མ་འཁྲུངས་གོང་དུ་བ་ཅིག་དགོངས་པ་རྫོགས་པ་རེད། རྗེ་རིན་པོ་ཆེ་ཁོང་གི་ཐུགས་སྲས་རིན་ཆེན་རྣམ་རྒྱལ་མཇལ་གནང་རེད། རྗེ་རིན་པོ་ཆེ་མཇལ་གནང་ཡོད་མ་རེད། ས་འདི་ག་སོག་རེད། སྔན་མ་ད་རྩོམ་སྒྲིག་གནང་མཁན་ནང་ལ་སྐད་གྲགས་ཡོད་པ་རེད་དེ། ཨ་ནི་འགོས་ལོ་ཙཱ་བ་གཞོན་ནུ་དཔལ། འགོས་ལོ་ཙཱ་བ་གཞོན་ནུ་དཔལ་རྗེ་རིན་པོ་ཆེ་མཇལ་གནང་རེད། ད་རྩོམ་སྒྲིག་ཞེ་དྲག་གནང་ཡོད་རེད་ཁོང་གིས། ཞེ་དྲག་གནང་ཡོད་རེད། ད་ལྟ་དེབ་ཐེར་སྔོན་པོ་ཟེར་དེ་ཚོ་བྲིས་གནང་མཁན་དེ་ཚོ་རེད། རུས་པ་ལ་ཨ་ནི་རུས་ཆོག་བྱས་ནས་ཚ་ཚ་རྒྱག་གི་ལོ་རྒྱུས་ཅིག་གསལ་འདུག་འདི་ནང་ལ་རྐང་ནས་ད་སྐུ་གདུང་ཞག་གཅིག་ཟེར་དུས་མདོ་སྡེ་པདྨ་མདོ་སྡེ་བསྐལ་བཟང་གི་ནང་ལ་གསལ་གྱི་ཡོད་ཟེར་འདུག་བ། མདོ་སྡེ་བསྐལ་བཟང་གི་ནང་ལ་གསལ་གྱི་ཡོད། ཚ་ཚ་རྒྱག་དེ་ཕལ་ཆེར་དེ་མང་པོ་ཅིག་གིས་འདི་འདུག་ག་ཚ་ཚ་དང་པོའི་དཔེ་རབ་འདི་ནས་བྱུང་ཤག་ད་ལྟ་ག་སོ་ཚ་ཚ་རྒྱག་དང་པོ་རབ་འདི་ནི་ད་ལྟ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་ལ་འདི་བྱུང་བ་རེད་པ། གཉན་པོ་གསང་བ་ཟེར་བྱུང་བ་རེད་པ། འདིའི་ནང་དེ་མ་ཎི་བརྐོས་པོ་ཟེར་ཅིག་བརྐོས་པོ་ཟེར་ཅིག་སླེབས་ཤག་བརྐོས་པོ་ཟེར་འདི་ཚ་ཚ་རྒྱག་ཡག་གི་འདི་རེད་ཟེར་འདུག་པ། ག་སོ་རེད། ཁྲོལ། ཚ་ཚ་རྒྱག་གི་ཁྲོལ་ཤུགས་འདི་རེད་ཟེར། བརྐོས་པོ་ཟེར་འདི། བརྐོས་པོ་སྔ་མོའི་མིང་བརྐོས་པོ་བརྐོས་པོ་ཟེར་ཡོད་རེད། ཨ་ནི་ད་ལྟ་བཀའ་གདམས་ཕ་ཆོས་བུ་ཆོས་ནང་ལ་ཡོད། དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་བཞུགས་ནས་ག་ཚོད་ཡེར་པ་ལྷ་རི་སྙིང་པོའི་སྐོར་ལ་བཞུགས་ནས། ཨ་ནི་ཕ་ཆོས་བུ་ཆོས་དེ་ཚོ་བཀའ་མོལ་གནང་ཚར་རེ་བཞུགས་ཏེ་ད་སྒྲོམ་ལོང་ལ། ཨ་ནི་བརྐོས་པོར་ཁྱེར་ཤོག་བརྐོས་པོར་ཁྱེར་ཤོག་ཨ་ནི་ངོས་གཉིས་ཚ་ཚ་འདེབས་དོ་ཟེར་ནས་འདི་འདྲ་གསུངས་འདུག་ག་བྱས་ཙང་ད་ཉི་མ་འགའ་ཅན་ཅིག་རིང་གསུང་བཤད་གནང་། ཨ་ནི་གང་འཚམ་སོང་ནས་བསྐུལ་མ་གནང་བྱས། ཨ་ནི་ཚ་ཚ་འདི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཚ་ཚ་ཕོན་ཆེན་པོ་ཅིག་ཡེར་པ་ཡོད་རེད། ཚ་ཚ། འདི་ཚོ་འདི་ཚང་གསུངས་འདུག་བརྐོས་པོ་གསུངས་འདུག་ཚ་ཚ་འདེབས་ཡག་གི་ཤུགས་ཅིག་ཡོད་རེད། འདི་ལ་བརྐོས་པོ་ཟེར་དེ་ངས་དོགས་གཅོད་ཞུས་པའི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་མདུན་ལ་བརྐོས་པོ་སྐོར་འདི་འདྲ་གསལ་གི་ག་འདྲ་རེད་ཞུས་དེ་ད་ག་རང་ཡིན། ད་འདི་ཚོའི་གྲས་དེ་གི་དེ་གང་ག་བསམ་ཡས་མཆོད་རྟེན་དཀར་པོའི་གཟུངས་གཞུག་ལ་ཡོད་རེད། བསམ་ཡས་ཀྱི་མཆོད་རྟེན་དཀར་པོ་ཅིག་ཡོད། འདི་ཅིག་ག་སོག་རེད་པས། བྱང་ཆུབ་མཆོད་རྟེན་ཅིག་ཡོད་རེད། དེའི་གཟུངས་གཞུག་ལ་ཡོད་ཟེར་ན་ཡང་བསམ་ཡས་དཀར་ཆག་ནང་ལ་ཟེར་གི་འདུག་ད་འདི་ག་དེ་གང་ག་རྩ་ཆེན་པོ་བྱས། ཨ་ནི་མ་རྒྱར་བྱས་ནས་བསམ་ཡས་བཞེངས་ནས་སྒང་ལ་མཆོད་རྟེན་གཟུངས་གཞུག་ལ་ཕུལ་ཡོད་འདྲ་རེད། མི་འདྲ་གཉིས་འདུག་ང་། དེའི་གསུངས་པ་ཅིག་ད་ག་རེ་ཟ། རྒྱལ་རབས་དུས་ཚོད་ནང་ལ་ཡོད་པའི་གཅིག་དང་། འདི་ནས་ཡང་འདི་གསུངས་པ་ཅིག་ཁག་གཉིས་གསལ་གྱི་ཡོད་བསམ་བྱུང་། གཤམ་དེ་ཅིག་ངས་འགྲེལ་པ་ཅིག་བརྒྱབ་ཡོད། གཤམ་དེ། ཨ་རེ། 52་ན། མིའུ་གདུང་དྲུག་ད་རེས་བོད་ཀྱི་མིའུ་གདུང་དྲུག་ཟེར་ཡན་འདི་ལ། སེ་དང་དམུ་དང་ལྡོང་དང་སྟོང་སྟེ། བཞི་ལ། ཨ་ནི་རུས་ཆེན་བཞི་དང་དེའི་སྟེང་ལ་སྟག་དང་འབྲུ་བསྣན་པའི་མིའུ་གདུང་དྲུག་ཏུ་གྲགས་ལ་ཟེར་བ། ད་འདི་མི་གའི་མཆན་འདི་ནང་ལ་གཡའ་སེལ་གྱི་ནང་ལ། གཡའ་སེལ་དང་སྦས་སེལ་གྱི་ནང་ལ། གཡའ་སེལ་ཟེར་ཡ་དེ་འདི་རེད། འདི་རེད་ག་སོག་རེད། བཻ་ཌཱུརྱ་དཀར་པོ། ཁྱོད་འདི་ག་ས་རེད་པས། དེ་ཚོ་སངས་རྒྱས་རྒྱ་མཚོས་བཻ་ཌཱུརྱ་དཀར་པོ་རྩོམ་གནང་རེད་པ། བཻ་ཌཱུརྱ་དཀར་པོ་རྩོམ་གནང་ཚར་ད་ག་ནམ་རྒྱང་བཻ་ཌཱུརྱ་དཀར་པོ་འདི་བཀྲམ་པ་གནང་རེད་བོད་ནང་ལ། བཀྲམ་པ་གནང་ནས་དེའི་ལན་རྒྱག་མཁན་ཡོད་པས། ད་དེ་ཚོ་སྔ་མ་པའི་དཔྱད་པ་འདི་འདྲ་གནང་གི་ཡོད་རེད། བཀྲམ་པ་གནང་ནས་འདི། ལན་རྒྱག་མཁན་ཡོད་ན་རྒྱབ་ཤོག་གསུངས་པའི་སྒང་ལ་ཨ་ནི་ཟླུམ་པོ་དབང་ཕྱུག་རྒྱལ་པོས་ཨ་ནི་འདི་བསྟན་པ་རེད་ག་ས་རེད་པས་ལན། ཨ་ནི་སྙན་སྒྲོན་བརྒྱ་དང་ག་ས་40་ཡིན་ན་150་ཡིན་ན་ཅིག་བསྟན་པ་རེད། སྙན་སྒྲོན་ཟེར་མིང་སྙན་པོ་ཞིག་བཏང་ཡོད་རེད། ཡ་སྙན་སེང་ཞུ་ཡ་ཟེར་རབ་ཅིག་མིང་སྙན་པོ་ཞིག་བཏང་མ་ད་གང་ཅི་ངོ་རྒོལ་རབ་ཅིག་རེད། ཅན་ད། གཡའ་སེལ་དེ་རྩོམ་འདི་ག་ས་རེད་བཻ་ཌཱུརྱ་དཀར་པོའི་ཕྲེང་བ་དེ་རྩོམ་གནང་གྲུབ་ཙང་ད་འདི་ལ་གཡའ་བརྒྱབ་ཤག་གཡའ་སེལ། ཨ་ནི་ད་དེའི་ལན་སོ་སོ་སོ་ལ་དོན་ཚན་སོ་སོ་ལ་ལན་རེ་རེ་བསྐྱོན་པ་ད་འདིའི་མིང་ལ་གཡའ་སེལ་ཟེར་བ་རེད། གཡའ་སེལ་ཟེར་ནས་འོ་ད་འདི་རེད། འདིའི་ནང་ལ་ཨ་ནི་ཡང་འདི་གསུངས་འདུག་ག་ག་རེ་ཟེར་བས། གཡའ་སེལ་དང་བཻ་སེལ། བཻ་སེལ་ཟེར་ནས་བཻ་ཌཱུརྱ་སེར་པོ། བཻ་ཌཱུརྱ་སེར་པོ་དེ་རི་བོ་དགེ་ལུགས་པའི་འདི་རེད། ག་རེ་ཟེར་བས། ཆོས་འབྱུང་རེད། འདིའི་འདི་མཛད་པ་རེད། ག་རེ་ཟེར་བས། དེ་ཚོ་སངས་རྒྱས་རྒྱ་མཚོས་མཛད་པ་རེད། ཁོང་མཛད་མཁན་གཉིས་ཆ་གཅིག་པ། གཡའ་སེལ་མཛད་མཁན་དང་བཻ་ཌཱུརྱ་དཀར་པོ་བཻ་ཌཱུརྱ་སེར་པོ་མཛད་མཁན་གཅིག་པ་རེད། ད་འདི་གཉིས་ཀྱི་ནང་ནས་ངས་བསྒྲུབས་པའི་སྒང་ལ། གཡའ་སེལ་དང་བཻ་སེལ་གྱི་ནང་ལ་སྒ་དང་ལྡོང་དང་། སྤྲ་དང་། སྣེའུ། དཔལ་བཅས་འདི་གའི་མིའུ་གདུང་དྲུག་ཡིན་གསུངས་ཤག་ད་གང་ལྟར་ཡང་། འདི་འབོད་ཕྱོགས་རུ་མི་འདྲ་གཉིས་འདུག་ཡང་ངས་འདི་ནི་མི་འདུག་ག་སོག་རེད། དཔེ་ཆ་ལ་སོགས་པ་དེ་འདྲའི་ཁུངས་སྐྱེལ་ནི་མེད། གཞན་ཡང་ད་ག་བ་ག་མི་རྒན་དེ་འདྲའི་གི་ཁ་རྒྱུད་ཀྱི་ནང་ལ་ཡང་མིའུ་གདུང་དྲུག་སྐོར་ཅིག་ང་ཐོ་ཅིག་སླེབས་བྱུང་། འདྲ་ཆགས་པོ་རབ་ཅིག་ཏུ་འདུག་དེ་ཁུངས་མེད་ཙང་ངས་ཞུ་ཡ་གི་མི་འདུག་གཞན་ཡང་མིའུ་གདུང་དྲུག་ལ་ཤོད་སྲོལ་མི་འདྲ་རབ་དེ་འདྲའི་ཅིག་གི་མང་པོ་ཅིག་འདུག་ད་དེ་ང་ངེས་པ་ཞིབ་རང་མི་འདུག་ཅིག་ང་འདི་འདྲ་ཅིག་ད་མི་རྒན་གོག་འདི་འདྲ་གི་བཤད་པ་རབ་འདི་འདྲ་ཅིག་འདུག་འདི་ནས་ག་སོག་རེད། ནས་ཀྱི་ཚུལ་ཤེས་ལ་དཔེ་བཞག་ནས་ཨ་ནི་པའི་སྤྲ་ཟེར་མཁན་འདི་ག་རེ་རེད་ས། འདི་ནས་རེད་ཟེར་མཁན་འདི་རགས་པ་རེད་ཟེར་མཁན་འདི་རྟའི་སྤུ་གུ་རབ་ཅིག་ལ་ཆ་བཞག་ན་རགས་པ་རེད་ཟེར་མཁན་རབ་འདི་འདྲ་བ་འདི་འདྲ་རབ་ཅིག་མི་དེ་ཚོའི་ཁ་དོག་ལ་བལྟས་ནས་ཨ་ནི་འདི་མིང་བཏགས་རེད་ཟེར་མཁན་རབ་འདྲ་འདི་འདྲ་ཅིག་གི་དེ་ཀོང་ཀོ་ངོ་མི་རྒན་པ་འདི་འདྲ་གི་བཤད་པའི་སྐད་ཆ་ཅིག་ང་འདི་འདྲ་ཅིག་གོ་ཆོད་དེ་ཚོ་འདི་ནི་མི་འདུག་ཡིག་ཆའི་ཁུངས་སྐྱེལ་ནི་མི་འདུག་ད་མཁྱེན་སོང་ང་། ད་ལྟ་མིའུ་གདུང་དྲུག་སྡེ་བ་འདི་འདྲ་ཅིག་འདུག་འདི་མ་འདི་འདྲ་ཅིག་ལོ་རྒྱུས་ཅིག་མ་གཏོགས་ཞུ་རྒྱུ་མེད། ད་འདི་ཚོའི་ནང་ནས་དབྱེ་ནས་ཨ་ནི་མིའུ་ག་སོག་རེད། རྩ་བ་འདི་དྲུག་བྱས། དྲུག་གི་ནང་ནས་དབྱེ་ནས་ཨ་ནི་མང་པོ་ཞེ་དྲག་བྱུང་ཡོད་རེད། དཔེར་ན་ཅིག་གི་ར་ཁ་ཤག་ཅིག་དང་བརྒྱུད་དེ་སྟག་ལུང་ག་སི་ཡིན་ཟེར་བ་རེད། འདི་སྤྲ་ནས་ཡོང་པ་ཡིན་ཟེར་བ་རེད། འདི་ནས་འདི་ག་ས་རེད་པས། སྡེ་དགེ་རྒྱལ་པོ་ཅིག་དང་རྔུ་ཟེར་འདི་རེད། མི་རྒྱུད་རྔུ། རྔུ་ཟེར་འདི་མི་རྒྱུད་ལ་ཆ་བཞག་པ་རེད། འདི་ག་ནས་ཡོང་པ་རེད་ཟེར་ཡ་ཅིག་ཅིག་ནས་ཡོང་པ་རེད་ཟེར། ཨ་ནི་ད་ག་ནང་བཞིན་གྱི་འདི་ས་སྐྱའི་སྐུ་རྒྱུད་དུ་འཁོན་ནས་བྱུང་བ་རེད། དེ་སྲིན་པོ་དང་འདི་འཐབ་པའི་ག་རེ་ཟེར་རེད། ལྷ་ཡི་ནང་གི་འཐབ་པའི་ནས་ཨ་ནི་འཁོན་པ་དགའ་སྐྱེས་ཟེར། ཁོ་གཉིས་འཁོན་པ་ནས་སྐྱེས་པ་རེད་ཟེར་འདྲ། འཁོན་གྱི་རིགས་ཟེར་འདྲ། འདི་འདྲའི་རིགས་མང་པོ་ཡང་བརྩི་རྒྱུ་ཡོད་རེད། རིགས་ཞེ་དྲག་ཡོད་རེད། གཉའ་དང་གཅིག་ཟེར་འདྲ་མང་པོ་ཅིག་བརྩི་རྒྱུ་ཡོད་རེད། ད་དང་པོ་རྩ་བའི་དེ་མིའུ་གདུང་དྲུག་ཟེར་འདྲ་འདུག་ཆ་བཞག་མིའུ་གདུང་དྲུག་རང་། རེད་རེད་རེད། ད་འདི་དང་པོ་བོད་ལ་སྤྲེའུ་གི་རིགས་མི་དྲུག་སྤུ་གུ་དྲུག་བྱུང་བ་རེད་པ། ད་འདི་མ་ཕེར་འདིའི་རིགས་འདི་ལ་ཨ་ནི་མིའུ་གདུང་དྲུག་གི་རིགས་ཡོད་ཟེར། ད་འདི་དཔེ་ཆ་ཚང་མ་བཤད་སྲོལ་གཅིག་པ་ནང་བཞིན་རེད། སྤྲེའུའི་རིགས་འདི་ནས་འགོ་བཙུགས་པ་རེད། རིགས་བརྩི་སྟངས་འདི། ཞིབ་འཇུག་ཞེ་དྲག་ཅིག་གནང་ན་འདི་གནང་རྒྱུ་འདུག་ག་གླང་གི་པོ་ཏི་སི་རུ་ཟེར་ཡ་འདི་ནང་ལ། ཨ་ནི་བོད་ཀྱི་རུས་ཆེན་གྱི་སྐོར་ལ་འདི་འདུག་ད་འདི་ང་ཚོས་ནི་མགོ་ཚོས་ཀྱི་མི་འདུག་ད་ཐག་རིང་པོ་རུ་ཅི་ནས་དང་པོ་སྲིད་པ་ཆགས་པའི་སྒང་ལ་སྒོ་ང་ནང་ཅིག་བྱུང་། ཨ་ནི་སྒོ་ང་འདི་ནས་ཨ་ནི་ཅིག་ཕེ་རེ་ལོ་རྒྱུས་ཅིག་མང་པོ་ཅིག་འདུག་གླང་གི་པོ་ཏི་སི་རུ་འདི་ནང་ལ་ཟེར་གྱི་འདུག་གླང་གི་པོ་ཏི་སི་རུ་ཟེར་འདི། གླང་གི་པོ་ཏི་སི་རུ་ཟེར་འདི་འདི་རེད། གླང་ལྷ་སྲས་ཀྱི་མི་རྒྱུད་འདི་རེད། དེ་རུས་མཛོད་ཟེར་ཅིག་དང་གླང་གི་པོ་ཏི་སི་རུ་ཟེར་ཅིག་གཉིས་ཡོད་རེད། རུས་མཛོད་ཀྱི་ནང་ལ་ཟེར་གྱི་འདུག་གླང་གི་པོ་ཏི་སི་རུ་ཟེར་ཁོའི་ནང་ལ་ཨ་ནི་བྱང་ཆུབ་རྒྱལ་མཚན་གྱི་ཁོ་རང་གི་དེ་རུ་ལོ་རྒྱུས་སོགས་མང་ཤུགས་ཆེ་འདུག་འདི་འདྲ་རེད། གླང་གི་པོ་ཏི་སི་རུ་འདི་ དཔེ་ཆ་དེ་དཀོན་པོ་ཅིག་འདུག་ངས་འདི་པར་འདི་བྱས་ན་འདི་ནང་ལ་ཡོད་རེད། དཔེ་མཛོད་ཁང་ནང་ལ་ཡོད་རེད། འདི་ངས་པར་སྐྲུན་བྱས་པ་ཡིན་ན། གླང་གི་པོ་ཏི་བསེ་རུ་དེ་ཤིན་དཀོན་པོ་ཞེ་དྲག་རེད། བོད་ལ་དཀོན་པོ་ཞེ་དྲག་རེད་དེ། གླང་གི་པོ་ཏི་བསེ་རུ་ཟེར་དགོས་ཡ་དེ་གླང་ལྷ་སྲས་ལ་དེབ་གཅིག་ལས་མེད་ཟེར་བ་རེད། དེབ་གཅིག་ལས་མེད་ཟེར། པོ་ཏི་བསེ་རུ་མིང་བཏགས་སྟངས་དེ་དཀོན་པོ་ཞེ་དྲག་ཡིན་པའི་ལོ་རྒྱུས་རེད། ད་ཁ་སང་མུ་ནས་མར་ཞུ་གི་ཡིན། ང་ཚོའི་དེ་ད་དེང་སང་གི་གནས་སྐབས་མ་རེད། ད་སྔོན་མ་གི་ལུགས་སྲོལ་ཅན་ནས་ཞུ་དགོས་རེད། ཆང་ས་རྒྱག་སྟངས་གཉེན་སྒྲིག་བྱེད་སྟངས་དེ། སྔོན་མ་གི་ལུགས་སྲོལ་ཅན་གཉེན་སྒྲིག་བྱེད་དུས་ཨ་ནི་ད་འདི་ཕ་མའི་འགན་ཆེན་པོ་ཅིག་ཡིན་ཟེར་བ་རེད། སྤུ་གུ་ཆང་ས་རྒྱག་ཡ་དེ་ད་ཕ་མའི་མི་ཚེ་གཅིག་གི་འགན་ཆེ་ཤོས་ཅིག་འགན་ཁུར་ཆེ་ཤོས་ཅིག་ཡིན་ཟེར་བྱས་ནས་བརྩིས་ནས། ཨ་ནི་བུ་ལ་མནའ་མ་ལེན་པ་དང་བུ་མོ་མག་པ་བསུ་འོས། ད་འདིའི་ཁ་ཐུག་ཏུ་བ་རིགས་མཐུན་པ་མཐུན་པ་རབ་འདི་འདྲ་བྱེད་ཀྱི་ཡོད་འདྲ། བས་ཅིག་རིགས་མཐུན་རིགས་མཐུན་རབ་འདི་ཚོ་མང་ང་བྱེད་ཀྱི་ཡོད་འདྲ། ད་ངས་འདི་ལོ་རྒྱུས་འདི་སྔ་མོའི་ལུགས་སྲོལ་ཅན་ནས་མར་སྦྱངས་འཕྲོ་ནས་རིམ་པས་རིམ་པས་དེང་སང་གནས་སྐབས་མཐུན་གྱི་རེད་དེ། རེད་དེ་སྔ་མོ་འདི་འདྲས་རིགས་མཐུན་པ་མཐུན་པ་རབ་འདི་འདྲ་འདི་བྱེད་ཀྱི་ཡོད་འདྲ། འདི་ཚོ་བས་ཕ་མ་དང་ཕྱི་ཕྱོགས་ཀྱི་ཕ་མ་འདི་ཚོ་བས་བརྟག་དཔྱད་རབ་ཏན་ཏན་བྱས། བྱས་ནས་ཨ་ནི་བུ་འདི་དང་བུ་མོ་འདི་ཚོ་གཙང་ཧ་མ་གོ་ལ་ཕ་མས་ཐག་བཅད་ཞུ་དགོས་རེད། ད་ཆང་ས་ཕ་མས་བཙན་དབང་བཟོ་རབས་བྱས་པས་ཆང་ས་ཕ་མས་ཐག་བཅད་དགོས་རེད། དེ་ཚོ་གཅིག་བྱས་ན་སྔ་མོའི་ལུགས་སྲོལ་ཡག་པོ་ཡིན་ཟེར་གྱི་རེད། ཡང་དེང་སང་ལུགས་སྲོལ་དང་གཙང་མཐུན་གྱི་མ་རེད་པས་ཕ་མས་ཐག་བཅད་རྐྱང་བྱས། ཨ་ནི་འདི་ཚོ་ཕ་མས་ཐག་མ་བཅད་གོང་ལ་ཨ་ལེ་ཉལ་འདི་འདྲ་མིང་ཐོ་རུ་མང་པོ་ཅིག་རུག་རུག་བྱས་ནས་མིང་ཐོ་ཅིག་ལོ་རྟགས་ཅིག་མང་པོ་ཅིག་རུག་རུག་བྱས་ནས་ཨ་ནི་བག་རྩིས་ཀྱི་གཞུང་ལ་བརྟེན་ནས་ད་འདི་ནག་རྩིས་ནང་ལ་བར་བག་རྩིས་ཀྱི་གཞུང་ལ་བརྟེན་ནས་ཨ་ནི་ཁོ་གཉིས་གཉིས་ཀྱི་ལོ་ཁམས་འདི་ཚོ་མཐུན་གྱི་ཡོད་མེད་བལྟས། ད་འདི་མཐུན་བྱས་ཨོ་ཙི་བྱུང་སོང་འདི་འདྲས་མཐུན་པ་མཐུན་པ་འདི་ག་འདི་ཕྱོགས་གཅིག་ལ་བསྒྲུགས་ནས་ཨ་ནི་བླ་མ་ཁག་ཡིན་ནའི་རེད། ཆོས་སྐྱོང་ལ་ཡིན་ནའི་རེད། ཨ་ནི་བརྟག་ལུང་ཞུས་ནས་ཨ་ནི་ད་བུ་དང་བུ་མོ་ལ་གཙང་དྲི་བ་མ་བྱས་པ་ཨ་ནི་འདི་ཐོག་ཏུ་འདི་ནས་ཕ་མས་ཐག་བཅད་འགྲོ་གོ་ཐག་བཅད། ད་འདི་ནས་ད་མནའ་མ་ལེན་ཡག་གི་གཏན་འཁེལ་གི་ཡོད་ན་ཨ་ནི་སློང་ཆང་ཟེར་འདི་བཏང་གི་རེད། སློང་ཆང་། སློང་ཆང་ཟེར་འདི་བཏང་ངའི་སྒང་ལ་ཨ་ནི་ད་དེ་གོང་ནས་ག་སོག་རེད། བུ་ངོས་ནས་ཨ་ནི་མནའ་མ་ལེན་མཁན་འདི་ཕ་མ་ལ་ནུ་རིན་ཟེར་ནས་ད་ཕ་མས་ད་ད་ལྟ་བར་དུ་གསོས་པའི་ད་ཨ་མའི་འོ་མའི་རིན་ཟེར་གི་མེད་འགྲོ། ནུ་རིན་ནུ་རིན་ཟེར་ནས་དངུལ་ཅིག་དངུལ་ཆེ་ཆུང་གང་ཡོད་མ་རེད། ད་རྟེན་འབྲེལ་རབ་ཅིག་སྤྲོད་སྲོལ་ཡོད་རེད། ད་འདིའི་ཉིན་གང་འདི་ཨ་ནི་གཉིས་ཡིག་ཟེར་གི་གན་རྒྱ་འདི་རྒྱག་གི་རེད། གཉིས་ཡིག་གཉིས་ཡིག་ཟེར་འདི་གན་རྒྱ་བརྒྱབ་ནས་ཕྱིན་ཆད་ཀྱི་ད་བླང་དོར་བྱེད་སྒོའི་སྐོར་ལ་ད་འདྲ་ཆགས་པོ་ཞེ་དྲག་ཡོད་རེད། དེ་ཚོ་སྙིང་རྗེ་མོ་ཞེ་དྲག་ཡོད་རེད་པས། ད་ཅིག་སྔན་མ་ནས་ད་འདི་རེད། ད་ནི་ངས་འདི་ན་འདི་ལ་འདི་ཡོང་ཡོད། སྔན་མ་ནས་པའི་གན་རྒྱ་རག་ཅོ་རོ་ཅིག་བརྒྱབ་ནས་དམ་པོ་འགུལ་སྐྱོད་རྒྱག་ས་མེད་པའི་གན་རྒྱ་རྒྱག་པར་ཟེར་གི། འདི་ཡག་པོ་ཙང་མི་འདུག་ད་ཆང་ས་དང་པོ་འདི་བྱེད་དུས་ནས་པའི་ཕྱིན་ཆད་འགུལ་སྐྱོད་རྒྱག་ས་མེད་པའི་གན་རྒྱ་འདི་འདྲ་བརྒྱབ་འགྲིག་གི་མི་འདུག་ཟེར་ནས། སྡེ་སྲིད་ན་ཉན་ཤ་ཁྲ་དབང་ཕྱུག་རྒྱལ་པོ། དབང་ཕྱུག་རྒྱལ་པོ་དང་རྗེས་མ་བཀའ་དྲུང་ནོར་ནང་པ་དབང་འདུས་ཚེ་རིང་ཟེར་གི་ཡོད། ཁོ་གཉིས་གཉིས་ཀྱི་གཉིས་ཡིག་རེ་བྲིས་ཡོད་རེད། ད་དེང་སང་གཉིས་ཡིག་གང་ག་ཤི་བསྡད་ཤེས་ཀྱི་རེད་པས། གཉིས་ཡིག་རྒྱག་གི་འདུག་ནི་ཞིག་ད་འདི་འདྲ་ཆགས་པོ་ཤེས་ན་ཆོས་དང་མཐུན་བསྡད་པར་འཇིག་རྟེན་དང་མཐུན་བསྡད་པར་འདྲ་ཆགས་པོ་ཅིག་སྙན་པོ་ཅིག་ཡོད་རེད་མ་གཏོགས་ཅིག་པས་གན་རྒྱ་རག་ཅོ་རབ་རྩ་ནས་ཡོད་མ་རེད། ཁོང་འདི་ནང་ལ་གསུང་གི་ཡོད་རེད་པས། སྔན་མ་ནས་རྟེན་འབྲེལ་ཡིན་ན་ཅིག་ཡིན་ཟེར་ག་ཅིག་དང་པོ་དེ་གན་རྒྱ་དེ་པས་འགུལ་སྐྱོད་རྒྱག་ས་མེད་པའི་གན་རྒྱ་ཞིག་བརྒྱབ། ཨ་ནི་རྗེས་མ་པས་འགུལ་སྐྱོད་ཙང་རྒྱག་མ་ཤེས་ཅིག་རྙོག་དྲ་ཞེ་དྲག་བཟོ་གི་ཡོད། ཨ་ནི་རྗེས་མ་གཉིས་ཡིག་དེ་ད་འདི་རེད། ང་ཚོས་ནམ་རྒྱུན་ནས་གཉིས་ཡིག་ཆ་བཞག་ནས་རྒྱས་པ་རབ་ཅིག་བརྒྱབ་ན་ནི་ཨ་ནི་ཤ་ཁྲ་དབང་ཕྱུག་རྒྱལ་པོའི་གཉིས་ཡིག་ཅིག་ཡོད་རེད། དེ་དཔེ་བལྟས་ནས་བྲིས་རེད། བསྡུས་པ་རབ་ཅིག་ཆ་བཞག་ན་ད་མང་ཆེ་གི་འདི་ནང་ལ་ཆ་བཞག་གི་རེད། ད་ལྟ་བཀའ་དྲུང་ནོར་ནང་གིས་བྲིས་པའི་གཉིས་ཡིག་དེ་ལ་ཆ་བཞག་འདི་རྒྱས་བསྡུས་འཚམ་པོ་ཡག་པོ་ཅིག་ཡོད། དེ་ཆ་བཞག་ནས་ཨ་ནི་གཉིས་ཡིག་དེ་མར་བྲིས་གི་རེད། ད་ང་ཚོས་འདི་ནོར་བ་ཅིག་བུ་མོ་ལ་དཀའ་ལས་ཆེན་པོ་སྤྲད་ཡག་རུ་འདྲ་ཡོད་རེད་པ། དེ་འདྲ་རྩ་བ་ནས་ཡོད་མ་རེད། ནུ་རིན་ག་ཚད་སྤྲད་མེད། དཀའ་ལས་དེ་ཚོ་ཕ་མས་ཅིག་འདོད་མོས་སྤྲད་པ་མ་གཏོགས་ཅིག་དེ་ག་ཚོད་དགོས་ཡོད་ཟེར་ནས་ང་ཚོ་བོད་ལ་ལུགས་སྲོལ་རྩ་ནས་མི་ཡོང་། རྩ་ནས་ཡོད་མ་རེད། རྩོད་པ་རྒྱག་ཡག་རྩ་ནས་ཡོད་མ་རེད། ད་ཆང་ས་དངོས་གཞིའི་ཉིན་གང་འདི་ཨ་ནི་གླ་རྩིས་པ་ཟེར་གི་རེད། ད་འདི་རེད། ག་སོ་རེད། རྩིས་པས་ཨ་ནི་རྩིས་འབྲས་དེ་བསྟུན་ནས་གཟའ་རྫས་ཅིག་དང་གཏད། ཨ་ནི་པའི་བག་མའི་སྔས་ལ་སྣོད་མདོག་གི་སྲིད་པ་ཧོ་ཁེ། ཨ་ནི་དེ་མནའ་མ་འདི་ཞོན་རྟ་འདི་ཡིན་གཅིག་མིན་གཅིག་རྟ་རྟེའུ་ཡོད་པ་ཅིག་བྱས་ལུགས་སྲོལ་རབ་ཅིག་ལ་རྟ་རྟེའུ་རྒོད་མ་རྟེའུ་ཁོག་པའི་ནང་ལ་ཡོད་པ་ཅིག་ཡིན་གཅིག་མིན་གཅིག་དེ་རྟེན་འབྲེལ་རབ་ཅིག་ད་དེ་ཚོ་བུ་ཚ་རབ་ཚོ་ཡག་པོ་ཡོང་ཡག་རྟེན་འབྲེལ་རབ་ཅིག་མེད་འགྲོ། དེ་འདྲ་ཡིན་གཅིག་མིན་གཅིག་ཅིག་རྒྱ་གར་ལ་ནི་ཡང་དེང་སང་རྟ་ལ་ད་ གལ་ཏེ་སྐད་མི་འདུག་ག་ཟེར་བས་ཡ་ཉེ་སི་སྐད་མི་འདུག་རྟ་སྐམ་པོ་ཞིག་འདྲ་པས་ཁྱོར་ཁྱོར་ཁྱོར་ལྟ་ཡ་པས་སྐྱོར་ཉོ་ཡ་དེ་འདྲས་སྐད་འདུག་དེ་ཡིན་གཅིག་མིན་གཅིག་འདིའི་རྒྱབ་ལོགས་དེ་སྤུ་གུ་བུ་ཞིག་སྐྱོང་གི་ཡིན་གཅིག་མིན་གཅིག་ཁོང་ཚོ་སྤུ་གུ་བུ་ཞིག་ག་རེ་ཟེར་བུ་ཚ་ཡང་ན་ཅིག་ཕེབས་ཡག་རྟེན་འབྲེལ་ན་ཅིག་རེད། མག་པའི་རྒྱབ་ལོགས་དེ་སྤུ་གུ་ཆུང་ཆུང་ཅིག་ཐམ་རྒྱག་ཡོང་ནས་རྒྱ་གར་གྱི་ཡང་ལུགས་སྲོལ་དེ་འདྲ་ཅིག་འདུག་ང་ཚོ་བོད་པས་ཡང་འདི་མི་ཡོང་བ་འདི་བྱེད་པ་རེད། ཨ་ནི་བུ་མོ་ཁྱིམ་ནས་འགྲོ་བ་སྒང་ལ་ལྷ་སྒྲོལ་ཟེར་དེ་ཁྱིམ་འདིའི་ལྷ་ལས་ལྷ་སྒྲོལ་ཞུ་ཡ་དང་། ད་ག་ནང་བཞིན་ལམ་ལ་ལམ་ལ་གེགས་མེད་པ་གེགས་སྒྲོལ་བྱེད་ཡ་དང་། ཨ་ནི་ཟླ་བཤད་ཟེར་ཅིག་ཟུག་རེད། ཟླ་བཤད་ཟླ་བཤད་འདི་སྙན་པོ་ཞེ་པོ་དེ་འདྲ་ཡོང་། ང་ནི་ཟླ་བཤད་སྙན་ཤོས་ཅིག་ནི་སྙན་མ་འདི་འདུག་ངས་འདི་ནང་འདི་བརྗེད་ཐོ་བརྗེད་རྒྱབ་བཞག་ཡོད། ར་ག་ཤག་གི་ལྟད་མོ་གཅིག་སྡེ་དགེ་རྒྱལ་པོ་ལ་སྟེར་རེད། ད་སྔ་མ་སྔ་མ་རེད། ད་འདི་ཟླ་བཤད་འདི་ཀོང་སྤྲུལ་ཡོན་ཏན་རྒྱ་མཚོས་མཛད་ཤག་ད་འདི་ཟླ་བཤད་འདི་སྙན་ཤོས་རུ་ཅིག་རེད། ངས་འདི་ཟླ་བཤད་འདི་སྙན་པོ་ཞེ་པོ་ཅིག་མཐོང་གི་ཡོད། གཞན་ཟླ་བཤད་མང་པོ་ཡོད་རེད། འདན་ཆེན་ངག་དབང་ཆོས་འབྱོར་གྱི་ཟླ་བཤད་ཅིག་ཡོད། ད་འདི་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་འདི་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་འདི་ནང་ལ་གསལ་གྱི་འདུག་ག་ཚོད་རེད། གསུང་འབུམ་ཅིག་དག་ནང་ལ་གསལ་གྱི། ཟླ་བཤད་སྙན་པོ་ཞེ་པོ་ཅིག་ཡོད། ཟླ་བཤད་འདི་འདྲས་རེད། ད་འདི་འདྲས་ལ་དཔེ་བལྟས་ན་ང་རང་ཚོའི་དུ་བ་ཟླ་བཤད་འདྲ་བཟོ་བྱས་ནས་འདི་འདྲས་ལ་དཔེ་ལེན་པའི་རྒྱས་བསྡུས་ག་རེ་ཡིན་ནའི་བཟོས་ཆོག་གི་རེད་པ། མ་གཏོགས་ཅིག་འདི་དཔེ་ལགས་སོ་ཞེ་པོ་ཅིག་འདུག་འདི་ཟླ་བཤད་དང་ཨ་ནི་འབེབས་བཤད་མར་ཕབ་པའི་སྒང་ལ་མནའ་མ་འདི་མར་རྟ་ནས་མར་ཕབ་པའི་སྒང་ལ་འདི་འདི་ཅིག་བྱེད་ཀྱི་རེད། འབེབས་རྒྱག་བྱས་ནས་ཅིག་འགྲིག་གི་རེད། འདི་ལ་བཤད་པ་རྒྱག་གི་རེད། ཨ་ནི་མགོ་ལ་མགོ་བཤད། སྐེ་མཚམས་ལ་སྐེ་བཤད་བྱས། ད་འདི་ནས་ཡར་སླེབས་ནས་ཁོང་ཚོ་བཞུགས་གྲལ་བཏང་། བཞུགས་གྲལ་བཏང་ཡའི་སྒང་ལ་གཡུ་བཤད་བྱས་ནས་ཡང་བུ་མོ་ལ་གཡུ་བརྒྱབ་པའི་གཡུ་བཤད་བཙུགས་རེད། ད་འདི་ནས་འདི་ཚོའི་མཛད་སྒོ་རུ་ཚར། ད་ག་ཨ་ནི་བུ་མོ་འདི་ལྷ་འདོགས་བྱས་ནས་ཐོག་ཁ་ཡར་ཁྲིད་ནས་ཨ་ནི་དར་ལྕོག་བཙུགས་རེད། ད་འདི་ལ་གནད་འགག་ཞེ་དྲག་ཡོད་རེད། བུ་མོའི་ཁ་མདུན་གྱི་དར་ལྕོག་བཙུགས་པ་རེད། འདི་ག་སོང་རེད། ད་ང་ཚོའི་བོད་ཀྱི་རྒྱལ་རབས་འདི་ཚོའི་ནང་ལ་སྔོན་མ་འདི་ཚོའི་ནང་ལ་ད་ལྷ་ཆོས་དགེ་བ་16 མི་ཆོས་གཙང་མ་16 འདི་ཚོ་གསུངས་པའི་སྒང་མི་ཆོས་གཙང་མ་16 གི་ནང་དུ་འདི་ཡོང་ཡོད། བུད་མེད་ལ་བློ་མ་བཏང་ཞིང་གྲོགས་ཀྱི་ནང་དུ་ངན་པའི་ངག་ལ་མི་ཉན་པ། སྐྱེ་དམན་པའི་དམར་པོ་རུ་ཅིག་བཞག་ནས། འདི་ད་སྔོན་མའི་ལུགས་སྲོལ་ཞིག་ཡིན་པ་འདྲ་མ་གཏོགས་ཅིག་ད་ག་སོག་རེད། བོད་ནང་ཆང་ས་བརྒྱབ་པ་ཅིག་ད་སྒང་ལ་ཟླ་བཤད་འདི་དར་བཤད་འདི་བརྒྱབ་པའི་ཉིན་གང་འདི་ཨ་ནི་ཉི་མ་ད་རི་ནས་ཨ་ནི་ཁྱིམ་འདིའི་སྒོའི་ཐེམ་པ་ནས་ཐོག་ཁའི་དར་ལྕོག་གི་བར་དུ་ཨ་ནི་པའི་བདག་དབང་པའི་གཅིག་པ་ཡིན་ཟེར་ནས་ཨ་ནི་ད་བུ་མོ་ལ་འདི་མནའ་མ་དེ་ལ་འདི་ཡོད་མ་རེད་པས། མི་ཚང་འདིའི་ནང་ཁྱིམ་གྱི་བདག་དབང་གཅིག་པ་ཡིན་ཟེར། དར་བཤད་འདི་རྒྱབ་དུས་འདི་ཟེར་གྱི་རེད། བྱས་ཙང་པའི་ཞེ་དྲག་གི་ཐོབ་ཐང་ཡོད་རེད། ད་ག་ནང་བཞིན་གྱི་བུ་མོ་འདི་ཚོ་ཕར་ཚུར་ཕྱིན་ནས་འགྲོ་སྐྱོད་ཀྱི་རང་དབང་ཡོད་རེད། ཁྲོམ་སྟོན་ནས་ད་ག་ནང་བཞིན་ད་རྒྱ་གར་ཅིག་ད་ཡིན་ན་ཁྲོམ་སྟོན་པའི་རང་དབང་ཡོད་མ་རེད། ཁོང་ཚོ་པའི་ནང་ལ་མནའ་མ་ཡིན་པའི་ཞུ་དེ་ཁ་ལག་བཟོས། ནང་ལ་ཚོང་གི་རྒྱབ་ནང་ལ་འཛུལ་བསྡད་པ་མ་གཏོགས་ཅིག་ད་དེང་སང་གཞི་ནས་རང་དབང་ཆེ་རུ་ཕྱིན་པ་མ་གཏོགས་ཅིག་དེང་སང་ཁུག་ལ་ཞེ་དྲག་བསྡད་ཡོད་རེད། ཞེ་དྲག་བསྡད་ཡོད་རེད། འདི་ང་རང་ཚོ་ཁྱིམ་དེ་རྒྱ་གར་ལ་ཆ་བཞག་ནས། ད་ག་ནང་བཞིན་རྒྱ་ནག་ལ་ནི་དེ་བས་ཀྱང་སྡུག་རེད། པའི་རྐང་པ་རིལ་རིལ་བཟོས་བྱས་གོམ་པ་རྒྱག་ས་མེད་པ་བཟོས་བྱས་པའི་སྐྱེ་དམན་ལ་ཨ་ནི་པའི་བཙན་དབང་ཁོ་ར་བྱས་ནས་སྐྱེ་དམན་པའི་མི་རྒྱུད་ནང་ལ་མེད་པ་ནང་བཞིན་བྱས་ནས་རྒྱ་ནག་ལ་རྒྱ་ནག་པའི་ཞེ་དྲག་གི་ག་རེ་ཟེར་རེད། ང་ཚོ་པའི་རྗེས་ལུས་རེད་མདོག་མདོག་བཤད་ནས་མ་བཤད་ནས་ང་ཚོ་སྔོན་ནས་སྐྱེ་དམན་གང་ག་པའི་སྔོན་ནས་རང་དབང་ཅན་ཐོན་འགྲོ་གི་རེད། ཁོང་ཚོའི་སྐྱེ་དམན་དེ་ཚོ་རང་དབང་ཅན་ཐོན། ང་ཚོ་རྐང་པ་རྐང་རིལ་འཛག་ཏུ་མཐོང་མྱོང་། ཁྱེད་རང་ཚོས་གཟིགས་ཡོད་རྒྱུ་རེད། རྐང་པ་རྐང་རིལ་དེ་ཀལ་ཀ་ཏ་རྒྱལ་རྒྱུར་ད་ལྟ་ཡོད། རྐང་པ་རྐང་རིལ་ཡོང་བ་ན་བས་ད་རྐང་པ་བས་ད་རུ་ཁོག་ཁོ་ར་བཅག་ནས་བས་རིལ་རིལ་བཟོས་ནས་ཡོད་རེད། འདི་ཚོ་མཛེས་པོ་ཡིན་པའི་ཁུལ་བྱས་རྐང་པ་ཆུང་ཆུང་བྱས་ནས་སྙིང་རྗེ་མོ་ཡོད་པའི་ཁུལ་མིང་སྙན་པོ་བཏགས་པ་མ་གཏོགས་ཅིག་དོན་དག་ཡིན་སྐྱེ་དམན་དེ་ཚོ་ཕྱི་ལ་འགྲོ་ས་མེད་པ་བཟོས་པ་རེད། ཕར་ཚུར་རང་དབང་ཅན་འགྲོ་ས་མེད་པ་བཟོས་ནས་འདི་འདྲས་བཟོས་པ་རེད། འདི་ཚོ་ང་ཚོ་ཁྱོན་ནས་རྩ་བ་ཉིད་ནས་ང་ཚོའི་ལོ་རྒྱུས་ནང་ལ་ཡོད་མ་རེད། སྐྱེ་དམན་ལ་བདག་དབང་དཔེ་ཆེ་ཐག་ཆོད། ད་ལྟ་དར་ལྕོག་བཙུགས་པ་ཁོ་ཚོ་ནས་ངས་འདི་དཔེ་རུ་འདུག་ཞུས་པ་ཡིན། ཨ་ནི་ད་ཁྱིམ་འདི་ནང་དུ་སླེབས་ཚར་སོང་ན་ཨ་ནི་མི་ཚང་འདི་བདག་དབང་གཅིག་པ་རེད། ད་གཉེན་འཕྲད་ཟེར་འདི་མ་ཕྱིན་བར་དུ་ནང་ལ་འགྲོ་གི་མ་རེད། ལུགས་སྲོལ་རབ་ཅིག་གཉེན་འཕྲད་ཉིན་གང་ནས་ཨ་ནི་ཐུག་ནས་བྱས་འདི་ནས་ཨ་ནི་སྐྱེ་དམན་འདི་སོ་སོའི་ཕ་མའི་ནང་ལ་ཡང་ཡང་ཕྱིན་ཆོག་གི་རེད་མ་གཏོགས་ཅིག་གཉེན་འཕྲད་ཟེར་མཁན་གྱི་དུས་ཚོད་འདི་མ་སླེབས་བར་དུ་ནང་རང་ལ་བསྡད། ཕ་མའི་རྩ་ལ་ཕར་འགྲོ་གི་མ་རེད། འདི་ང་ཚོའི་བོད་པའི་ལུགས་སྲོལ་རབ་ཅིག་རེད། ད་བུ་མོ་འདི་ཚོ་མནའ་མར་འགྲོ་སྒང་ལ་ཞེ་པོ་ཅིག་ངུ་གི་ཡོད་རེད་ད། རྟའི་སྒང་ལ་ཡར་བསྐྱོན་དུས་པའི་རྟ་ཡི་ཞོན་ལ་མེད་ཞོན་ལ་ཅིག་ཨུ་ཚུགས་བྱས་ནས་ཡར་བསྐྱོན། སྒང་ལ་ཕྱིང་པ་རུ་ཅིག་གཡོག་ཕྱིང་པ་གཡོག་ཅིག་ཟེར་འདི་ཚོ་གནོད་པ་བཀལ་ཡག་རེད། གཞན་དག་སྐད་མ་རེད། ཕྱིང་པ་དཀར་པོ་གཡོག་ཨ་ནི་སྒང་ལ་ཅིག་གི་གཡུ་འབྲུག་རུ་འདྲ་བྲིས་ཅིག་ད་བྱས་ནས་ཨ་ནི་བུ་མོ་འདི་ཚོ་ངུས་ནས་པའི་སྐད་ལོག་བརྒྱབ་ནས་ཡར་ཁྲིད་འགྲོ། ཁ་ཤས་ཟེར་ན་འདི་ད་བྱས་རྗེས་འབད་པ་བྱས་རྗེས་རབ་ཅིག་ག་སོ་ལུགས་སྲོལ་རབ་ཅིག་མེད་འགྲོ་བསམ་བསམ་བརྩི་ཉེན་ཡོད་རེད། འདི་འདྲ་རྩ་ནས་མ་རེད། འདི་དངོས་གནས་ང་ཚོས་འདུག་ཞིབ་ཏུ་བསམ་བློ་བཏང་དུས་ཁྱོ་ག་ངོ་རྩ་ནས་མ་ཤེས་པའི་ཁྱོ་ག་ནང་ཧ་རྩ་ནས་མ་གོ་བའི་ནང་གི་བུ་མོ་འདི་ཨ་ནི་དབང་ཡོད་ཅན་བཏང་གི་ཡོད་རེད། བྱས་ཙང་མོ་ཨ་ནི་པས་སོ་སོའི་ནང་ནས་བུད་མེད་ངོ་རྩ་ནས་མ་ཤེས་པ་ཞིག་རྩ་ལ་འགྲོ་དུས་ཨ་ནི་མོ་ཧོན་ཐོག་ནས་སྐད་ལོག་ཤོར་ནས་འདི་བྱས་པ་རེད་མ་གཏོགས་ཅིག་ལུགས་སྲོལ་བྱས་པ་དེ་མ་རེད། ལུགས་སྲོལ་རབ་འདི་མ་རེད། ད་དེང་སང་ཆང་ས་རྒྱག་གི་ཡོད་རེད་པ། དེང་སང་ཆང་ས་རྒྱག་དུས་ཨ་ནི་དང་པོ་ནས་ བུ་དང་བུ་མོ་གཉིས་ཐུག་ངོ་ཤེས་དུས་སུ་ཏག་ཏག་བྱས། ཁོ་ཚོ་གཅིག་གཅིག་དགའ་པོ་བྱས། ཨ་ནི་འདི་ནས་ཆང་ས་རྒྱབ་རོགས། ཨ་ནི་རྟ་ཞོན་འགྲོ་དུས་ཁོ་ཚོས་པའི་རྟ་ལ་ཡག་སྡུག་ཅིག་ལྟ་གི་བར་རྟ་ཅིག་དང་དཀྲུག་དཀྲུག་ཅིག་མགྱོགས་འགྲོ་རན་ནས། སྔ་མ་ནས་རྟའི་རྩ་ནས་ཨ་ནི་འགྲོ་ཐུབ་ཀྱི་ཡོད་མ་རེད། པའི་སྐྱོ་བྱས་བུ་མོས་ཡོང་རོགས་མ་བྱེད་བྱས། ཡ་མཚན་ག་ནས་བུ་མོ་པའི་དབང་ཡོད་བྱས་ནི་རྟའི་སྒང་ལ་སྐྱོན་བྱས་འདི་འདྲ་ཁྲིད་འགྲོ་གི་རེད། ད་དེང་སང་རྟ་ཅིག་དང་སོ་སོའི་ཞོན་བྱས་ཡག་སྡུག་རྒྱབ་ཀྱི་རྒྱུག་འགྲོ་གི་རེད་ད། དེ་ཚོ་ཞེ་དྲག་དུས་ཚོད་འགྱུར་བ་ཟེར་འདི་འདི་ཡོད་རེད། ཨ་ནི་གཅིག་ན་ནི་ཡག་པོ་རེད། སོ་སོའི་འདོད་པ་དང་མཐུན་ནས་ཆང་ས་བརྒྱབ་པ་རེད། ཡག་པོ་རེད། ཕྱི་རྒྱལ་དུས་སུ་མི་ཚང་མས་པའི་སྔ་མའི་དུས་སུ་བཙན་དབང་ཞེ་དྲག་རེད་ཟེར་གི་ཡོད་རེད། གཅིག་ཙང་ནི་ཧོ་འདི་འདྲས་འདི་རེད། ད་དེང་སང་སྔ་མོའི་ལུགས་སྲོལ་གྱི་ཆང་ས་རྒྱས་པོ་རྒྱག་མཁན་ཡོད་མ་རེད། དུས་དུས་རུ་ཅིག་བརྒྱབ། ད་ཡིན་ནའི་འདི་ག་གཙོ་ཆེ་ཤོས་རུ་དེ་ཆོས་དང་འབྲེལ་བ་ཞེ་དྲག་ཡོད་རེད། ང་ཚོའི་འདི་ག་དེ་གང་ག་པའི་ཅིག་གི་ལྷ་ལ་ལྷ་མདོག་ཞུ་ཡ་དང་བགེགས་སྐྲོད་བྱེད་ཡ་དང་ནི་ཅིག་དེ་ཚོ་གང་ག་ཆོས་དང་འབྲེལ་རབས་ཅིག་མང་པོ་ཅིག་མདའ་བཤད། འབེབས་བཤད། སྐད་བཤད། གཡུ་བཤད། དེ་ཚོ་ཚང་མ་ལོག་ལ་ཆོས་དང་འབྲེལ་བ་ཞེ་དྲག་ཅིག་མ་འདི་བྱས་བཞག་རེད། འོ་ད་འདི་ང་ཚོས་ཆང་ས་རྒྱག་ཡག་གི་ལུགས་སྲོལ་རབ་ད། ཨ་ནི་ད་འདི་ག་སོག་རེད། འབྲིང་རབ་ཅིག་ཆ་བཞག་པའི་ངས་འདི་ཞུས་པ་རེད། ཨ་ནི་དཔལ་འབྱོར་ཆེ་ཆུང་རེད། དཔལ་འབྱོར་ཆེན་པོས་ནི་ཆང་ས་གང་མིན་ཚད་ཀྱི་རྒྱས་པོ་བརྒྱབ་ནས་ད། རྡོ་རིང་བསྟན་འཛིན་དཔལ་འབྱོར་གྱི་རྣམ་ཐར་དེ་ཚོའི་ནང་ལ་བལྟས་པའི་སྐབས་ལ་ཨ་ནི་ཆང་ས་གཅིག་པོ་ལ་རྒྱས་པོ་ཞེ་པོ་འདྲ་བརྒྱབ་པའི་རྣམ་ཐར་ཡོད་རེད། ཨ་ནི་སྐྱོ་པོ་ལ་ནི་སྐྱོ་པོ་སྐྱོ་པོ་ཅན་ད་རབ་འབྲིང་ཐ་གསུམ་ཡོད་རེད། ད་ངས་འདི་འབྲིང་ག་རབ་ཅིག་ལ་ཆ་བཞག་ནས་ཁྱེད་རང་ཚོ་འདུག་ཞུས་པ་ཡིན། ད་རེད། ད་ཆང་ས་བརྒྱབ་ནས་འགྲོ་བ་སྒང་ལ་མནའ་མ་ཁྲིད་འགྲོ་བ་སྒང་ལ་ཆུ་རྒྱུག་ཡོང་པོ་ཐུག་ན་ཆུ་མགོ་ཐུག་ན་རྟེན་འབྲེལ་བཟང་པོ་ཞེ་དྲག་བྱེད་ཀྱི་རེད། རོ་ཐུག་ནས་པའི་དངོས་གྲུབ་ཡིན་ན་ཅིག་བྱུང་ཟེར་རྟེན་འབྲེལ་བཟང་པོ་ཞེ་དྲག་བྱེད་ཀྱི་རེད། གངས་བབས་པ་ཡིན་ན་བག་ལམ་ཁ་བས་བཀག་ཟེར་བྱས་ནས་ཨ་ནི་རྟེན་འབྲེལ་སྡུག་པོ་བྱེད་ཀྱི་རེད། ང་ཚོ་བོད་པའི་ལུགས་སྲོལ་འདི་འདྲ་རེད། ཆང་ས་འདི་སྐབས་ལ་འདི་འདྲ་བྱས་ཡོང་། ད་ང་ཚོ་བོད་ལ་འདི་ཡོད་རེད། ག་ཚོད་རེད། བུ་གཅིག་ལ། བུ་གཉིས་གསུམ་ལ་མནའ་མ་གཅིག་བྱས་པ་འདི་འདྲ། ད་འདི་ག་ཚོད་རེད། དྲི་བ་བྱས་ནས་རྩད་གཅོད་བྱེད་མཁན་ཡོང་གི་འདུག་ག་རེ་རེད། བུ་གཅིག་ལ་ཨ་ནི་ག་ཚོད་རེད། མནའ་མ་གཅིག་ལ་བུ་གཉིས་གསུམ་འདི་འདྲས་ཀྱི་འདི་བྱས་ནས། འདི་རེད། ང་ཚོ་ག་ཚོད་རེད། རྒྱ་གར་གྱི་ལུགས་སྲོལ་ཅིག་ནས་བྱུང་བ་ཅིག་རེད། རྒྱ་གར་གྱི་ལུགས་སྲོལ་ཅིག་ནས་བྱུང་ནས་ཨ་ནི་ང་འདིར་འདི་ཡོད། སྐྱ་སེང་བུ་ལྔ་སྟེ། ཨ་ནི་སྔོན་མ་ད་རྒྱ་གར་རྒྱལ་པོ་རེད། སྐྱ་སེང་བུ་ལྔ། རྒྱ་གར་རྒྱལ་པོ་རེད། ཨ་ནི་ཁོང་པས་ཁོང་ཚོ་ག་ཚོད་རེད། ད་རྒྱལ་ཁབ་ནས་ཕར་ཕྱི་ལ་རུབ་ཅིག་ཐོན་ནས་ཁོ་རང་ཚོ་ཕ་གིར་བཞུགས་པའི་སྒང་ལ་ཨ་ནི་པས་བུ་མོ་གཅིག་ལ་ཨ་ནི་པས་འདི་བྱུང་ནས་ག་ཚོད་རེད། བུ་མོ་ཡག་པོ་གཅིག་ལ་ཨ་ནི་པས་ག་ཚོད་རེད། འགྲན་བསྡུར་རུ་བྱུང་ནས། འགྲན་བསྡུར་དེ་མདའི་འགྲན་བསྡུར་རེད། མདའི་འགྲན་བསྡུར་བྱུང་བའི་སྒང་ལ་སྲིད་སྒྲུབ་ཟེར་མཁན་ཁོ་ཚོ་ད་སྐྱ་སེང་བུ་ལྔ་ནང་མི་གཅིག་རེད། སྲིད་སྒྲུབ་ལ་མདའི་རྒྱལ་ཁ་ལོན་ནས་བུ་མོ་གཅིག་ཐོབ་པ་རེད། བུ་མོ་གཅིག་ཐོབ་པ་རེད། ད་བུ་མོ་འདི་ཁྲིད་ནས་ཡོང་ནས་ད་བུ་ལྔ་པོ་ཁོས་བུ་མོ་འདི་ཁྲིད་ཡོང་ནས་ནང་ལོག་ཡོང་བ་རེད། ནང་ལོག་ཡོང་ནས་ཨ་ནི་ཨ་མ་འདི་སྦུག་ཏུ་བ་ཞིག་བསྡད་ཡོང་འདྲ་འདུག་ཨ་ནི་སྐད་བརྒྱབ་ནས་ཨ་མ། སྲིད་སྒྲུབ་ལ་ཨ་ནི་ད་རེས་པས་རྒྱན་ཞེ་པོ་ཅིག་ཐོབ་ནས་ང་ཚོས་ཁྲིད་ཡོད་ཟེར་བ་རེད། རྒྱན་ཞེ་པོ་ཅིག་ཐོབ་སོང་ལབ་པ་རེད། ལབ་པའི་སྒང་ལ་ཨ་མས་ཡིན་མ་བུ་ཨ་ད་འདི་ཁྱེད་རང་ཚོ་ཅི་བས་བྱེད། ཨིན་པོ་བྱེད་ཤོག་བྱས་པ་འདི་ཨིན་པོ་ལོངས་སྤྱོད། ཨ་མས་འདི་ལབ་པ་རེད། འདི་ནས་བྱས་ནས་ཁོ་ཚོས་བུ་མོ་དེ་བུ་ལྔས་མནའ་མ་བྱས་པ་རེད། ད་འདིའི་ལུགས་སྲོལ་འདི་ཡིན་ཟེར་བ་རེད། བོད་ནང་ལ་གང་ཡིན་ཟེར་ན་སྐྱ་སེང་དེའི་སྐབས་ལ་ཨ་ནི་རྒྱལ་པོ་རུ་པ་ཏི་ཟེར་དུས་སུ་ཕར་སླེབས་པ་རེད་པ། བོད་ནང་སླེབས་འདི་ནས་བྱས་ནས་ཨ་ནི་ད་བོད་ལ་སྤུ་གུ་ལྔའི་མནའ་མ་གཅིག་བྱས་པ་འདྲ་ད་ཡོད་མ་རེད། ད་སྤུ་གུ་གཉིས་ད་གསུམ་གྱི་མནའ་མ་གཅིག་བྱས་པ་འདྲ་ཡོད་རེད། མང་པོ་འདི་འདྲ་འདི་ནང་ནས་གཙང་ངོ་ལ་མང་པོ་རེད་འདི། འདི་འདྲ་འདི་ལོ་རྒྱུས་དེ་ཡང་འདི་འདྲ་རེད། ཡང་མིས་དྲི་མཁན་ཡོང་གི་འདུག་ང་ལས་དྲིས་ཁྱེད་རང་ཚོ་འདི་ག་རེ་རེད། ལུགས་སྲོལ་ལུང་པ་འདི་འདྲ་ལུགས་སྲོལ་གཙང་འདི་ང་ཚོ་ལུགས་སྲོལ་རྙིང་པ་རྙིང་པ་ཅིག་ནས་ལེན་ཤག་དཔེ་རབ་འདི་འདྲ་ཅིག་ཞུ་རྒྱུ་ཡོད། ད་རྗེས་མ་ནས་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ཁྲིམས་ཐོག་ཁོ་ར་ནས་གཞུང་གི་ཁྲིམས་ཐོག་ཁོ་ར་ནས་ཨ་ནི་ག་རེ་ཟེར་དགོས་རེད། བུད་མེད་ལ་དབང་ཆ་འདྲ་མཉམ། ཨ་ནི་ཆབ་སྲིད་ཀྱི་ལས་ཀའི་ནང་ལ་འདི་བྱས་ཆོག་ད་ང་ཚོ་རྩ་ཁྲིམས་ནང་ལ་གསལ་གྱི་ཡོད་རེད་པ། མ་གཏོགས་ཅིག་སྔ་མ་ང་ཚོའི་རྩ་ཁྲིམས་ཀྱི་ནང་ལ་ད་བྱས་ཆོག་མི་ཡོང་རང་ད་ཟེར་གྱི་ཡོད་མ་རེད། དེ་ཡིན་ནའི་ཅིག་གི་གཞུང་གི་ཞབས་འབྲིང་དེ་ཚོའི་ནང་ལ་འདི་ཡོང་མཁན་མི་འདུག་སྐྱེ་དམན་ཡོང་མཁན་ཡོད་མ་རེད། ད་དེང་སང་གཞི་ནས་དེ་ཡོང་ད་རྒྱལ་ཁབ་ཚང་མ་ལོ་རིམ་པས་རིམ་པས་གཅིག་པ་ནང་བཞིན་ཡར་རྒྱས་རུ་ཡོང་གི་ཡོད་རེད། ད་འདི་ནས་གཉེན་སྒྲིག་གི་སྐོར་དེ་འདི་བྱས། ད་འདི་ནས་ལུས་རྩལ་དང་སྤྲོ་བག་ཕེབས་པའི་རྩེད་མོ་དང་ཟློས་གར་གྱི་སྐོར་ལ་ས། བོད་ཀྱི་མི་རྣམས་སྔར་སྔ་མོའི་ལུགས་བཞིན་ཕོ་རྩལ་སྣ་དགུ་ལ་དོ་སྣང་ཆེ་ཞིང་། དེ་ལ་བཤད་སྲོལ་མི་འདྲ་བ་གཉིས་ཡོད། དང་པོ་མཐེབ་ཀྱིས་ཤ་བསྣུན་པ། རྐྱལ་གྱིས་ཆུ་ཆོད་པ། ཡང་རྩལ་བྱ་དང་ལྡན་པ་ཞིག་ལུས་ཀྱི་རྩལ་གསུམ། ལོ་རྒྱུས་ཀྱི་དགེ་ཐོན་པ། གཏམ་གྱི་བཞད་གད་སློང་བ། ཤགས་ཀྱིས་ཕ་རོལ་གནོན་པ་སྟེ་ངག་གི་རྩལ་གསུམ། མཛངས་ཤིང་བློ་འགྱུར་བ། དཔའ་ལ་སྲན་ཚུགས་པ། ཁ་གསལ་ཞིང་གཏིང་མེད་པ་དེ་ཡིད་ཀྱི་རྩལ་གསུམ་བྱས་ནས་ཕོ་རྩལ་སྣ་ཁ་དགུ་དེ་ཁག་ཅིག་འདི་འདྲ་གསུང་དགོས་རེད། ད་མཐེབ་ཀྱི་ཤ་གནོན་པ་ཟེར་འདི་འདི་རེད། ག་ཟེར་རེད་པས། ཤུགས་ཆེན་པོ་པས་མི་ད་ག་ཟེར་རེད། བེད་སྐྱེ་བ་ཟེར་བྱས་ནས་ང་རང་ཚོའི་ཨབ་ཏང་ཚད་ནས་མི་ཤུགས་བ་ནི་རེ་སི་ལིང་ཡིན་ན་ཅིག་ཟེར་འདུག་བ་འདི་རེད། པས་མཐེབ་ཀྱི་ཤ་གནོན་པ་ཟེར་འདི། མཐེབ་ཀྱི་ཤ་གནོན་པ། རྐྱལ་གྱི་ཆུ་ཆོད་པ་ཟེར་ད་ལས་སླ་པོ་རེད། ཆུ་པས་རྐྱལ་རྒྱག་ཡ་འདི་རེད། ཡང་རྩལ་བྱ་ལྟར་ལྡིང་བ་ཟེར་མཆོང་རྒྱག་ཡ་འདི་རེད། འདི་ལུས་ཀྱི་རྩལ་གསུམ་རེད། ད་འདི་ནས་ལོ་རྒྱུས་ཀྱི་དགེ་ཐོན་པ་ཟེར་འདི་ད་ལོ་རྒྱུས་བཤད་ནས་སྐད་ཆ་སྙན་པོ་བཤད་ནས་པས་ལོ་རྒྱུས་སྔ་མོའི་ལོ་རྒྱུས་འདི་འདྲ་འདི་འདྲ་འདི་འདྲ་རེད་ཟེར་ནས་བཤད་ཐུབ་རྒྱུ་ལོ་རྒྱུས་ཀྱི་པས་འདི་བཤད་མཁན་འདི་ངག་གི་རྩལ་གྲངས་ཅིག་རེད། ལོ་རྒྱུས་ཀྱི་དགེ་ཐོན་པ། གཏམ་གྱི་བཞད་གད་སློང་ཨ་ནི་སྐད་ཆ་འདི་བཤད་ནས་མི་གང་ཧ་ཧ་ཟེར་འདི་པས་བཤད་ཐུབ་པ་འདི་ཚོ་ཡང་ངག་གི་རྩལ་གྱི་གྲངས་ལ་བཞག་གི་ཡོད་རེད། ད་ང་ཚོ་འདི་པ་འདི་མི་འདུག་མ་གཏོགས་ཅིག་ཕྱི་རྒྱལ་ནང་ལ་ནི་བསྟན་བཤིག་སློང་མཁན་སྐད་ཆ་བཤད་མཁན་པས་མི་ཟུར་པ་ཡོང་གི་འདུག་ཁོ་སྐད་ཆ་བཤད་ནི་ད་ཁོས་སྐད་ཆ་བཤད་ཚར་ལ་བསྟན་བཤིག་ཞེ་དྲག་ཅིག་མ་གཏོགས་བཤད་རྒྱུ་ཡོད་མ་རེད། སྐད་ཆ་འདྲ་མི་འདྲ་བཤད་ནི་ལྟད་མོ་ལོང་ལོང་ཟེར་བ་རེད། ད་དེ་ཚོ་ངག་གི་རྩལ་གྱི་གྲངས་ཅིག་ཡིན་པ་འདྲ། ང་ཚོ་ད་འདི་འདྲའི་འདི་པས་ད་ག་སོ་ཐོག་གྲུབ་འདྲ་ཚུགས་པ་གང་ལ་ད་ག་གི་བསྟན་བཤིག་རིམ་བལྟས་ཏེ་བཤད་མཁན་མ་གཏོགས་ཅིག་ཆེད་སུ་མངགས་ནི་བསྟན་བཤིག་བཤད་མཁན་འདྲ་མི་ཡོང་། འདི་རེད། ཤགས་ཀྱི་ཕ་རོལ་གནོན་པ་ཟེར་ཤགས་རྒྱག་གི་ལུགས་སྲོལ་ཞེ་དྲག་ཡོད་རེད། སྔ་མོ་པས་ཤགས་རྒྱག་རེས་བྱས་ནས་ཨ་ནི་གྲལ་འདུག་སེ་བསྒྲིགས་ནས་ང་ཚོ་སྤུ་གུ་སློབ་གྲྭར་འགྲོ་དུས་ནས་སྤུ་གུ་སློབ་གྲྭ་ཚོ་ཤགས་རྒྱག་རེས་བྱས་ཡོད། སློབ་གྲྭ་ཤགས་རྒྱག་རེས་བྱས་ནས་ཨ་ནི་པས་ཞེ་དྲག་ཤགས་རྒྱག་གི་རེད། ཤགས་འདི་ཚོ་ཤགས་རྒྱག་དེབ་ཅིག་སྡེ་སྲིད་སངས་རྒྱས་རྒྱ་མཚོའི་ཕྱག་དེབ་ཅིག་ཡོད། པར་ལ་འཁོད་མི་འདུག་མ་གཏོགས་ཅིག་སྡེ་སྲིད་སངས་རྒྱས་རྒྱ་མཚོའི་ཕྱག་དེབ་ཅིག་ནི་ཕྱག་དེབ་འདི་དང་སྦས་ཟེར་མཁན་འདི་གཉིས་འདི་འདྲ་པོ་ཞེ་དྲག་འདུག་སྦས་ཟེར་མཁན་འདི་འདི་རེད། གཟིམ་ཆུང་གི་ཨ་ནི་པ་ཡང་ཤགས་རྒྱབ་ནང་བཞིན་རེད། ཤོད་རེས་བྱས་ནས་ཨ་ནི་ཁོ་ལ་ང་ཞེ་པོ་ཡོད་ཟེར་ནས་ང་ལ་ཁོ་ཞེ་པོ་ཡོད་ཟེར་ནས་ཤོད་རེས་བྱས་ནས་དཔེ་ཞེ་དྲག་བཞག་ནས་དཔེ་ཞེ་དྲག་བཞག་ནས་ཤོད་རེས་བྱས་པ་དེ་སྦས་ཟེར་གྱི་འདུག་འདི་གཟིམ་ཆུང་པ་ཚོའི་ཤོད་རེས་ནང་ལ་འདི་འདྲའི་ཚོ་ཤིང་ཤགས་རེད། དོན་དག་སྙིང་པོ་ཤགས་རེད། དེ་ནི་ཤགས་ཀྱི་ག་སོགས་རེད། གཏམ་གྱི་བཞད་གད་སློང་བ། ཤགས་ཀྱི་ཕ་རོལ་གནོན་པ། ཁོ་གླེམ་པའི་ཕ་གི་ཁ་བདེ་མེད་པ་བྱ་ཡག་འདི་རེད། རྒྱ་གར་ལ་འདུག་ག་འདི། ཁ་ཆེ་ནང་ལ་འདུག་ཁ་ཆེ་ནང་ལ་ཨ་ནི་ད་ལྟ་ང་ཚོ་སྔོན་མ་འདི་ཟིན་བསྡད་པ་རེད་པ། ག་སོགས་རེད། དོན་གཅོད་ལས་ཁུངས་ཐོག་མར་ཟིན་དུས་ནི་ཛམ་མུ་དིན་ཟེར་མཁན་འདི་ལ་བསྡད་དུས། ད་དེ་ནི་ཛམ་མུ་དིན་དེ་ཁ་ཆེ་ལྷ་ཁང་ཅིག་ཡོད་རེད། འདིའི་ནང་ལ་ཨ་ནི་ཤགས་རྒྱག་མཁན་སླེབས་ཀྱི་འདུག་ག་པས། ཁ་ཆེ་ཁ་བདེ་ཁ་བདེ་བྱས་བསྡད་ནས་ཨ་ནི་གཅིག་གིས་ཕི་ནས་ཚུར་གཅིག་བཤད། ཨ་ནི་འདི་ག་འདི་སྐད་བརྒྱབ་ནས་གཅིག་པས་ཤི་བོ་ཡིན་མདོག་མདོག་ཡང་ཕི་ནས་གཅིག་བཤད། ཁོས་འདི་འདི་ཤི་བ་མདོག་མདོག་རུ་བཤད་བྱས་འདི་འདྲ་བྱས་ནས་ཤགས་རྒྱག་གི་འདུག་ཁོང་ཚོ་འདི་ཁ་ཆེ་ནང་ལ་འདུག་ང་ཚོ་བོད་ལ་འདི་ང་ཚོས་ཞེ་དྲག་རྒྱབ་ཡོད། སྤུ་གུ་སློབ་གྲྭ་ནང་ལ་མང་པོ་རྒྱག་གི། གཟིམ་ཆུང་པ་འདི་ཚོ་རྒྱག་གི་ཡོད་རེད་ཁོང་ཚོ། འདི་འདྲ་ཨ་ནི་ཡང་མདའ་པ་ཟེར་འདི་ཡོང་། མདའ་པ་ཟེར་འདི་ཚོའི་གྲངས་ཀྱི་ཤགས་རྒྱག་རེས་བྱེད་ཀྱི་ཡོད་རེད། འདི་ད་ཤགས་ཀྱི་འདི་ད་འདི་ངག་གི་རྩལ་གྱི་གྲངས་རེད། ཨ་ནི་འདི་ནས་ངག་གི་རྩལ་མཛངས་ཤིང་བློ་འགྱུར་བ། མཛངས་ཤིང་བློ་འགྱུར་བ་ཟེར་འདི་འདི་རེད། ཚིག་མཛོད་ནང་ལ་ཤེས་རབ་ཅན་གྱི་བྱ་སྤྱོད་ཡིན་ཟེར་གྱི་འདུག་བ། དེ་ཚིག་མཛོད་ནང་ལ་མཛངས་ཤིང་བློ་འགྱུར་བ་ཅན་ད་པས་མི་པའི་བློ་སྟོབས་ཆེན་པོ། ཨ་ནི་མཛངས་ཤིང་ཟེར་དུས་པས་ག་སོགས་རེད། མི་ཇུས་མཁས་པོ་པས་བློ་སྟོབས་ཡག་པོ་ཡོད་འདི་ཚོ། མཛངས་ཤིང་བློ་འགྱུར་བ་ཟེར། ད་ལྟ་འདི་ན་འདི་འདྲ་ཞིག་འདུག་ཤེས་རབ་ཅན་གྱི་བྱ་སྤྱོད་ཡིན་ཟེར་ཅིག་ཚིག་མཛོད་ཀྱི་ནང་ལ་འདི་འདྲ་ཞིག་གསལ་གྱི་འདུག་མཛངས་ཤིང་བློ་འགྱུར་བ་དེ། ཨ་ན་དཔའ་ལ་སྲན་ཚུགས་པ། ཨ་ན་བློ་ཁོག་ཆེན་པོ་ལ་སྡུག་རུས་ཐུབ་མཁན། སྲན་ཚུགས་པ་ཟེར་སྡུག་རུས་ཐུབ་མཁན་ཟེར་གྱི་རེད། བློ་ཁོག་ཆེན་པོ་སྡུག་རུས་ཐུབ་མཁན་འདི་ཟེར་གྱི་ཡོད་རེད། སྲན་ཚུགས་འདི་ང་ཚོ་དགོས་ཡ་དེ་རེད། ད་པས་ང་ཚོ་ཏན་ཏན་སྡུག་རུས་འདི་ཞིབ་ཞིབ་དགོས་ཀྱི་འདུག་ང་ཚོས་པས་ཅིག་གི་ག་སོགས་རེད། ལས་ཀ་བྱེད་ཀྱི་ཅིག་གང་སོང་ན་ཨོ་ཐབས་མི་འདུག་ཅེས་ད་པས་གང་སོང་ས་ནས་པས་ཉོབ་འགྲོ་ཡ་དེ་མེད་པ་ཅིག་སྡུག་རུས་རྒྱག་ཡ་དེ་སྲན་ཚུགས་པ་རེད། དཔའ་ལ་སྲན་ཚུགས་པ། སྲན་ཚུགས་པ། ཁ་གསལ་ཞིང་གཏིང་མི་དཔོག་པ། ད་འདི་ཁོང་ཚོའི་ཡོན་ཏན་ཡིན་ཟེར་གྱི་རེད། ང་ཚོའི་བོད་པའི་ཡོན་ཏན་ཡིན་ཟེར། སྐད་ཆ་ཁ་ནས་བཤད་དགོས་ཡ་དེ་བཤད། ཨ་ནི་ཡང་གསང་བ་བྱེད་དགོས་ཡ་དེ་པས་གཏིང་ལ་ཉར་བྱས་བསྡད་ཡ་དེ་ཡོན་ཏན་ཅིག་ཨ་མི་རི་ཀ་ལ་འདི་ཡོན་ཏན་རྩ་བརྩི་གི་མི་འདུག་ད་ཁ་གསལ་པོ་ཤོད་ཀྱི་མི་འདུག་ད་པེ་རེ་སི་ཌེན་ཊི་རི་གན་ཅིག་ལ་སྐྱག་པ་ཤོད་ཟེར། ཚིག་འདི་མི་མང་གིས་སྐྱག་པ་ཤོད་ཟེར་ནས་ཨ་ནི་སྲིད་ཇུས་ཅིག་ཅིག་ཡོད་རེད། འདི་ཤོད་རོགས་བྱེད། ཨ་ནི་ཤོད་ཡོད་པས་མགོ་ཕུ་བོ་བཏང་སྟེ་ཨ་ནི་བཤད་བཅུག་གི་འདུག་འདི་སྡུག་ག་ཡིན་ཟེར་གྱི་འདུག་ག་རེ་ཡིན་ནའི་སྲིད་ཇུས་འདི་པས་ཐད་ཀར་ཁོ་རང་བཟོ་བཅུག་ནས། ད་ཨུ་རུ་སུ་ཅིག་ལ་འདི་འདྲ་ཙང་ཡོང་མ་རེད། ད་འདི་ནས་འདིའི་རྒྱལ་ཁབ་འདི་ཚོ་དམར་པོའི་རྒྱལ་ཁབ་འདི་ཚོ་པས་ཨ་ནི་ཁ་གསལ་ཞིང་གཏིང་མི་དཔོག་པ་ཁོ་རང་བྱས་བསྡད་ཡོད་རེད། ཁོང་ཚོས་པས་ཁོག་པའི་ནང་ལ་བཅུག་བྱས་དེ་གསང་བ་ཁོ་རང་བྱས་ན་ཧོབ་ཧོབ་དོན་ཡོང་པ་མ་གཏོགས་ཅིག་རྩ་ནས་མི་འདུག་འདི་ང་ཚོའི་སྲིད་ཇུས་འདྲ་པོ་འདྲ་བྱེད་ཀྱི་ཡོད་རེད། ཁོང་ཚོས་དེ་ན་ཁ་གསལ་ཞིང་གཏིང་མི་དཔོག་པ་ཟེར་གྱི་འདུག་ག་ཁ་གསལ་ཞིང་གཏིང་མི་དཔོག་པ། འོ་ད་འདི་ངག་རྩལ་གསུམ་བཅས། འདི་བློ་འདོན་འདི་རེད་པ། འདི་གས་འདི་འདི་ནང་ལ་གསལ་གྱི་ཡོད། འདི་འདྲས་ཞིག་ཡིན་གསུང་མཁན་འདི་ཀློང་རྡོལ་བླ་མ་རིན་པོ་ཆེའི་གསུང་འབུམ་ནང་གསལ་གྱི་ཡོད། ད་འདི་ནས་ཡང་ཕྱོགས་གཅིག་འདི་རེད། གཏམ་ཡིག་རྩིས་གསུམ། མདའ་རྡོ་མཆོང་གསུམ། བང་རྒྱལ་བེ་གསུམ། འདི་ག་འདི་ལ་ཨ་ནི་ག་སོགས་རེད། འདི་ཕོ་རྩལ་སྣ་ཁ་དགུ་ཟེར་འདི་ཨ་ནི་གཏམ་ཡིག་རྩིས་གསུམ། གཏམ་བཏང་ཡ་དེ་བྱས། ཡི་གེ་བྲི་ཡ་དེ་བྱས། རྩིས་བདེ་པོ་དེ་ཡ་དེ་ག་འདི་གསུམ་ལ་ཨ་ནི་ལུས་ཀྱི་རྩལ་གསུམ། མ་རེད། ལུས་ཀྱི་རྩལ་གསུམ་ཁ་གསལ་མི་འདུག་གཏམ་ཡིག་རྩིས་གསུམ། མདའ་རྡོ་མཆོང་གསུམ། མདའ་རྒྱག་ཡ་ལ་མཁས་པོ། རྡོ་གཡུག་ཡ་ལ་མཁས་པོ། མཆོང་རྒྱག་ཡ་ལ་མཁས་པོ། མདའ་རྡོ་མཆོང་གསུམ། བང་རྒྱལ་བེ་གསུམ། མགྱོགས་ཤར་གློད་ཡ་ལ་མཁས་པོ། རྐྱལ་རྒྱག་ཡ་ལ་མཁས་པོ། ཨབ་ཐང་འཚལ་ཡ་ལ་མཁས་པོ། དེ་གས་ཡོད་པ་དེ་གས་ལ་ཡང་ཕོ་རྩལ་སྣ་ཁ་དགུ་ཡིན་ཟེར་ཡ་འདི། བཤད་གྲྭའི་བསྟན་རྩིས་འདི་ནང་དུ་ཡོད། འདི་གསུང་མཁན་འདི། དེ་གི་སྔོན་མ་གོང་འདི་ཀློང་རྡོལ་བླ་མ་རིན་པོ་ཆེ་གསུང་འབུམ་ནང་ཡོད་དེ། ངས་འདི་ཚོ་ནས་ལེན་འདུག་བརྒྱབ་ཡིན་འདུག་ད་ང་ཚོའི་བོད་ལ་བེ་ཀ་རྒྱག་ཡ། ཨབ་ཐང་འཚལ་ཡ་དེ་དང་། ཐག་པ་འཐེན་ཡ། ཤུགས་འགྲན་བསྡུར་བྱེད་ཡ་དེ་ཚོ་ང་ཚོའི་བོད་པའི་འདི་ནང་ལ་ཡོད་རེད། ཆུ་ལ་ཨ་ནི་ཉ་ནང་བཞིན་བྱས་ནས་རྩེད་མོ་རྩེ་ཡ། ཨ་ནི་སྟེགས་བུ་མཐོན་པོའི་སྟེང་ནས་ཨ་ནི་དཔེ་མཆོང་རྒྱག་ཡ་དེ་ཚོ། ད་མཆོང་རྒྱག་ཡ་དེ་ཚོ་མང་དགེ་འདུན་པ་ཚོའི་ནང་ལ་ཡོད་རེད། དེ་གདན་སའི་ནང་ལ་ཨ་ནི་མཆོང་རྒྱག་རྒྱག་རེས་བཤད་ནས་ཞེ་པོ་ཅིག་གནང་རྒྱུ་ཡོད་རེད། ཁོང་ཚོ་མཆོང་བརྒྱབ་ནས་ཨ་ནི་དཔེ་གྲྭ་ཚང་གྲྭ་ཚང་ཁ་བཏུད་ཐོན་བྱས་ནས་མཆོང་རྒྱག་དེ་ཚོ་དཔེ་སྣང་བ་སྐྱིད་པོ། རྡབ་རྡབ་སྣང་བ་སྐྱིད་པོ་ཟེར་བ་ད་འདི་རེད། རྡབ་རྡབ་སྣང་བ་སྐྱིད་པོ་ཟེར་འདི་དཔེ་ཨ་ནི་ཁོང་ཚོས་དེ་གདན་སའི་ནང་ནས་དགེ་བསྐོས་དང་ཚོགས་ཆེན་ཞལ་ངོ་ཅིག་དྲག་གསུང་རེད། ཁྱེད་ཚོ་དཔེ་གཡས་གླིང་གུང་ཁྲན་བྱེད་མཁན་རེད། དབྱར་ཁ་གླིང་ཁའི་ནང་ལ་ཕྱིན་མཆོང་རྒྱབ་འདི་འདྲ་ཅིག་དགུན་ཁ་གྲོ་མོའི་ནང་ལ་ཕྱིན་མཆོང་རྒྱབ་འདི་འདྲ་བསླབ་སྟེ་ཨ་ནི་རྡབ་རྡབ་སྣང་བ་སྐྱིད་པོ་ཟེར་འདི་བྱེད་དགོས་རེད། དབྱར་ཁ་གླིང་ཁ་དང་དགུན་ཁ་གྲོ་མོའི་ནང་ལ་ཕྱིན་འདི་རིགས་འདི་འདྲ་བྱེད་ཀྱི་བསྡད་ཙང་དཔེ་ཆ་མ་བལྟས་བྱས་འདི་འདྲ་བྱེད་ཀྱི་ཡོད་རེད། ད་དེ་སུས་ཀྱང་ཞེ་དྲག་ཡང་འདི་ཡོད་རེད་ད། ཅིག་ཁ་སང་ཕྱོགས་ཞེན་འདི་ཅི་ལྟར་མང་པོ་ཡོད་རེད། དེ་ཚོའི་ནང་ལ་ཁྱད་མཚར་དེ་འདྲ་ཡང་བཤད་རྒྱུན་ཞེ་དྲག་ཡོད་རེད། གྲུབ་ཐོབ་ཞེ་པོ་དེ་འདྲ་ཡོད་ཟེར་ནས་དཔེ་གསང་ཡུལ་གྱི་ཕུ་ལ་མཆོང་རྒྱག་རྒྱག་དུས་ཨ་ནི་རྡོའི་སྒང་ལ་རྐང་རྗེས་བཞག་པ་དང་། ཨ་ནི་ག་རེ་ཟ་ཅིག་ཆུ་མདའ་ཡིན་ན་ཅིག་ལ་མཆོང་རྒྱག་ཡིན་ན་རྒྱབ་པའི་སྒང་ལ་རྡོ་ལ་འབར་རྗེས་བཞག་རྡོ་ཡོད་པ་དེ་ལ་འབར་རྗེས་འདུག་ཟེར་མཁན་རེད་པ། དེ་འདྲ་གྲུབ་ཐོབ་རབ་འདྲ་ཞེ་པོ་འདྲ་ཡོང་གི་ཡོད་རེད། ང་ཚོས་མཐའ་གཅིག་ཏུ་སྡུག་ཅག་རེད་ཟེར་ནས་བཤད་རྒྱུ་ཡོད་མ་རེད། ཁ་སང་གྲྭ་སའི་སྒྲིག་ལམ་དང་མ་མཐུན་ཟེར་བ་ཅིག་དགེ་བསྐོས་ཅིག་དང་བཀའ་བཀྱོན་གནང་ཡ་རབ་ཅིག་རེད་མ་གཏོགས་ཅིག་ཡང་འདི་ཁྱད་མཚར་པོ་ཞིག་འདྲ་ཞེ་དྲག་ཡོད་རེད། ང་ཚོ་ཁ་བཏང་ཡ་ད་མ་རེད། དེ་ཚོ་དཔེ་ལུས་རྩལ་ཞེ་དྲག་ཅིག་ཁོང་ཚོ་དཔེ་ཅིག་གི་ཞོགས་ཀས་ཅིག་དང་སྔ་པོ་ནས་བྱེ་མའི་ནང་ལ་མགྱོགས་ཤར་གློད་ཅིག་དངོས་གནས་ཙུག་ཙུག་བྱས་ནས་ཁོང་ཚོས་ཕྱག་འཚལ་སྐོར་ཅིག་གནང་གི་ཡོད་མ་རེད། བྱེ་མའི་ནང་ལ་མགྱོགས་ཤར་གློད་ནས་མཆོང་རྒྱག་ཡ་དེ་ཉིན་མོ་འདྲ་འདུག་བྱེ་མའི་ནང་ལ་མགྱོགས་ཤར་གློད་བྱས་ནས་དཔེ་རྟ་སྦྱངས་པ་ནང་བཞིན་བྱས་ནས་ཁོང་ཚོས་སྦྱངས་འགྲོ་ཡ་དང་། ཨ་ནི་ཆུ་དཔེ་ཆུ་ཕྲ་མོ་ཕྲ་མོ་དེ་འདྲའི་ནང་ལ་རྐྱལ་ཡ་དང་འདི་འདྲ་གནང་གི་ཡོད་རེད། ཁོང་ཚོས་དཔེ་ཞེ་དྲག་ད་ང་ཚོའི་དེ་འདི་ཡོད་པ་སྐུ་སྒེར་ཡིག་ཚང་སྐུ་ཞབས་གྱི་ཏ་ལགས། གྱི་ཏ་ལགས་དཔེ་མཆོང་གི་ནང་ལ་སྐད་གྲགས་བཞག་པ་ཅིག་ཡིན་ད། དཔེ་བོད་ནང་ལ་སྐད་གྲགས་ཡོད་རེད། ཁོང་གིས་མཆོང་བརྒྱབ་ནས་ཨང་ཀི་ལེན་པ་རེད་ཟེར་སྐད་གྲགས་ཡོད་རེད། མཆོང་རྒྱག་སྟངས་ཅིག་ད་བཀའ་དྲིན་ཞུས་ན་ཁོང་ལ་ཞེ་དྲག་ཡོད་རེད། བཀའ་གནང་རྒྱུ་དངོས་གནས་སྐད་གྲགས་ཅིག་ཁོང་དཔེ་མཆོང་ཐུབ་ནས་བྲོས་འགྲོ་དགོས་པ་བྱུང་བ་རེད་མ་གཏོགས་ཅིག་འདི་བྱུང་བ་ཁ་གཏད་ཀྱི་བསད་ཡོད་བསམ་ནས་ཐབས་བཏང་ནམ་ཡང་བྲོས་ཕྱིན་པ་ཁོང་བརླག་པ་ཕྱིན་པ་རེད། འདི་འདྲའི་བྱེད་དགོས་པ་བྱུང་བ་རེད། གྱི་ཏ་ལགས། དེ་ཚོ་ད་ལྟ་ཧེ་བ་རེད། ང་ཚོའི་བོད་པའི་ནང་ལ་མཆོང་ཅི་ལྟར་མཁས་པོ་ཅིག་རེད་པ། ཕེབས་བསྡད་ཡོད་རེད། ད་ངས་འདི་མཐོང་ད་མ་བྱུང་ད་ཁོ་ཞིག་འདི་འདྲའི་གི་ད་ང་ཚོའི་བོད་ནང་ལ་རྩེད་མོ་རྩེ་ཡ་འདྲ་མི་འདྲ། ཨ་ནི་མདའ་རྩེད་ཟེར་མཁན་འདི་ནི་ཞེ་དྲག་ང་ཚོའི་བོད་པའི་རྩེད་མོ་གི་ཡག་ཤོས་ཅིག་རེད། མདའ་རྒྱང་མ་བརྒྱབ་ནས་རྒྱང་རིང་པོ་ལ་རྒྱག་ཡ། ད་དེ་ཚོ་མདའ་རྩེད་དེ་ཞེ་དྲག་རྩེ་གི་རེད། ཨ་ནི་མདའ་ཐུང་ཐུང་ལ་ཐུ་རིས་ཟེར་ནས་སོག་པོའི་ལུགས་སྲོལ་རེད། མདའ་དགྲ་མདའ་རྒྱག་ཡ་དེ་སྔ་མ་ནས་བོད་ལ་དར་བསྡད་པ་ཅིག་ཡིན་པ་འདྲ། བི་ཀའི་འདི་ཡོད་ནས་ཁ་སང་རྒྱང་འཕེན་བྱས་ནས་རྒྱག་ཡ་དེ། རྒྱང་མ་ཟེར་མཁན་དེ་ཚོ་རྗེས་མ་དེའི་སྐབས་ལ་གུ་ཤྲི་ཁཱན་གྱི་སྐབས་ལ་དར་ཅིག་རེད། ཐུ་རིས་ཟེར་ནས་འདིའི་སྒང་ལ་འདི་ཅིག་སྐད་རྒྱག་མཁན་ཅིག་དགའ་ཡ་ཅིག་ཡོང་། འདི་གུ་ཤྲི་སྐབས་དང་ཅི་ལྟར་སྐབས་ལ་འདི་ནང་ལོ་རྒྱུས་ཞེ་དྲག་འདུག་ད་འདི་བོད་པ་ནང་ལ་རྩེད་མོ་སྐྱིད་ཤོས་རུ་ཅིག་རེད། དབྱར་ཁ་སྒང་ལ་རྩེ། ཨ་ནི་རྩེད་མོ་ཁོ་མཚམས་ཡང་ཡོད་རེད། ཆུ་ཚོད་2་པ་3་པ་ནས་རྩེ་ན་ཨ་ནི་ཉི་མ་དེ་དུས་ཨ་ནི་རྩེད་མོ་འདི་བཞག་ན་མ་གཏོགས་རྒྱང་འཕེན་མ་གཏོང་ཙང་མཚན་གང་རྒྱག་ཡ་ཅིག་ད་ཡོད་མ་རེད། ཁོ་ར་མཚམས་འདི་ཁོ་ར་ཆོད་འགྲོ་རེད། རྩེད་མོ་འདི་དཔེ་ཆུ་ཚོད་2-3་ཅིག་རྩེ་ཡ་རབ་ཅིག་གི་རྩེད་མོ་སྐྱིད་པོ་ཅིག་རེད། འདི་འདྲ་ཅིག་རེད། ཨ་ནི་རྟ་རྒྱུག་རྟ་རྒྱུག་ནི་ལྷ་ས་རྒྱག་རྒྱུ་ལ་རྟ་རྒྱུག་ལ་འདི་འདྲ་འགལ་ཡོད་མ་རེད། རྟ་འགྲོས་མ་བཅག་ཅིག་བྱ་བ་མ་གཏོགས་ཅིག་འདི་འདྲ་ཡོད་མ་རེད་དེ། བྱང་རྒྱག་རྒྱུ་ལ་རྟ་རྒྱུག་དེ་ཧ་ལས་པའི་འདི་ཡོད་རེད། རྟ་རྒྱུག་ཞེ་པོ་ཅིག་རྩེ་གི་རེད། རྟ་རྒྱུག་དེ་ཚོ་རྟ་ལ་དཔེ་རྟ་ལ་སྦྱངས་པ་ཞེ་དྲག་བྱས། ཨ་ནི་རྟ་དེ་ཚོ་དཔེ་སྦྱངས་སྦྱངས་སྦྱངས། ཨ་ནི་རྗེས་མ་དཔེ་རྟ་རྒྱུག་རྒྱུག་རན་པའི་ཁ་ཐུག་ཏུ་བ་ཨ་ནི་རྟས་པ་དཔེ་དེ་ཤབ་རིལ་ནང་བཞིན་རིལ་རིལ་རེད་པ་དེ་འདྲ་ལྔ་དྲུག་དེ་འདྲ་མ་གཏོགས་བཏང་ཡ་མེད་པ་བཟོས་ནས་དཔེ་ཉ་ནང་བཞིན། དཔེ་ད་ག་ལ་ཁོག་པ་དེ་ཚོ་འཇགས་བསྡད་པ་འདྲ་ཞོན་མཁན་དེ་ཚོ་སྤུ་གུ་ལོ་ད་12་ཡན་ལ་ཡོད་མ་རེད། 11 10 9་དེ་འདྲས་ཀྱི་ཞོན་རྟའི་ཁ་ཅིག་ད་གཙང་ནས་ཡོད་མ་རེད། སྤུ་གུ་དེ་ཚོ་རྟའི་ཁ་བསྒྱུར་ཡག་ཅིག་ཡོད་རེད། སྤུ་གུ་དེ་སྐྱེས་པ་དེ་འདི་ཅིག་རྒྱབ་བྱས་ག་སོག་རེད། ཁ་དཀྲིས་ཅིག་རྒྱབ། ཁ་ ལྷ་བྲིས་དེ་རྟའི་གཞུག་གུ་བསྐོན་བཞག་རེད། ད་ཁོ་གཡུག་ན་གཞུག་ནས་མར་ཕུད་འགྲོ་གི་རེད། གཡུག་རྐྱང་མ་གཏོགས་ཅིག་དེ་ཡོད་མ་རེད། གཞུག་ནས་མར་རྟའི་ཁ་དེ་ཡབ་ཅིག་དང་ག་གེ་ཡོད་མ་རེད། ཤིང་ཁོ་འཇུ་ཡག་དེ་སྲབ་མདའ་དེ་འཇུས་བསྡད་ཡོད་རེད། བཅོས་ནས་པས་རྟ་གང་ལ་འཇགས་ནས་ད་རྒྱང་རིང་ཐུང་མེ་ལ་5་དེ་འདྲ་རྒྱུག་གི་རེད། ད་འདི་བྱང་རྒྱལ་རྒྱུད་ལ་དར་སྲོལ་ཆེན་པོ་ཞེ་པོ་ཅིག་རེད། ཡང་དབུས་རྒྱལ་རྒྱུད་ལ་རྟ་རྒྱུག་ཡོད་ཀྱི་ཡོད་རེད། གཞུང་གི་མཛད་སྒོ་ལ་རྟ་རྒྱུག་མི་རྒྱུག་ད་ཅིག་སེང་འདྲ་མིའི་རྒྱུག་ཡ་དེ་འདྲ་ཡོད་རེད་དེ། འདི་བྱང་པ་དེ་དང་ཧོར་རྒྱལ་རྒྱུད་མ་རྟ་རྒྱུག་འདི་ལ་དར་སྲོལ་ཆེན་པོ་ཞེ་པོ་ཅིག་རེད། འདི་འདྲ་ད་ང་ཚོ་བོད་ཀྱི་རྩེད་མོའི་སྐོར་དེ་ག་དེ་ཞུ་གི་ཡོད་ཙང་འདི་འདྲ་འདི་འདྲ་ཡོང་ཟེར་ནས་ང་རང་མཐོང་རབས་འདི་འདྲ་རེད། ཁ་ཤས་གོ་བ་རེད། ཨ་ནི་རྟའི་སྒང་ནས་མེ་མདའ་རྒྱག་ཡ་དེ་མདའ་རྒྱག་ཡ་དེ་མདུང་རྒྱག་ཡ་དེ། ཨ་ནི་རྟའི་སྒང་ནས་མར་ལྡེམ་རྒྱུག་བྱས་ནས་ཁ་བཏགས་ལེན་ཡ་ལ་སོགས་པ་དེ་དེང་སང་རྒྱ་མི་འདི་ཚོའི་ནང་ལ་ཐོན་གི་བརྙན་པར་རབས་འདྲ་ནང་ལ་རྒྱ་མི་འདི་བྱེད་བཅུག་ནས་འདི་འདྲ་བྱས་ཡོད་རེད། ཨ་ནི་ཡང་ལྷ་ས་ཅིག་དག་ལ་ཆར་པ་མ་བབས་ན་ཡང་རྩེད་མོ་རྩེ་ནས་ཆར་འབེབས་ཟེར་ཅིག་བྱེད་རྒྱུ་ཡོང་། ཡང་ལྷ་སའི་གྲོང་གི་ནང་ལ་ཆུ་ཤོར་རེ་བཏང་ནས་ཉི་མ་གཅིག་ཆུ་ཤོར་རེ་བཏང་སྟེ་དཔོན་པོ་ཆེ་ཆུང་སུ་ཡིན་ནའི་ཕར་ཤོ་རྐྱང་བྱེད་ཀྱི་རེད། ལྷ་ས་པས་ཨ་ལེ་ཉེ་ལ་མཁས་པོ་ས་ཅིག་སྐུ་ངོ་ཆབ་ཅིག་བཞེས་རོགས་གནང་ཟེར་ཅིག་ཁ་ནས་མཁས་པོ་རེ་བྱེད། གང་འཚམ་ས་ནས་ཨ་ནི་ཆུ་ཤོར་ཡོད་ཅེས་པས་འདི་བྱེད་ཀྱི་རེད། འདི་ཆར་འབེབས་རེད། ཆར་འབེབས་བྱས་ནས་ཆར་པ་བབས་ཉེ་རུ་བཅས་བྱས་ཡོང་། ཆར་འབེབས་བྱས་ཆར་པ་དཀོན་པའི་སྒང་ལ་མ་གཏོགས་བྱེད་ཀྱི་མ་རེད། ད་དེ་ཡང་ཨ་མདོའི་ལུང་པའི་ནང་སླེབས་དུས་ཆར་འབེབས་དེ་མདའ་རྒྱབ་ཡིན་ཟེར་འདུག་ག་འོ་འདི་རྟ་རྒྱུག་རྒྱབ་མདའ་རྒྱབ་ནས་ཨ་ནི་ཆར་འབེབས་བྱས་ནས་ཆར་འབེབས་ལ་ཡང་མདའ་རྒྱབ་ཡིན་ཟེར་གྱི་འདུག་ད་ལུང་པ་སོ་སོར་མི་འདྲ་མི་འདྲ་མི་འདྲ་རེད། དེ་ཚོ་ད་ག་སོ་རང་ཚོ་ལུང་པའི་ནང་ལ་རྩེད་མོ་རྩེ་སྟངས་མི་འདྲ་རབས་འདི་འདྲ་ཡོད་རེད་ཞུ་ཡ་རབས་ཅིག་ཡིན། ཨ་ནི་གངས་རྩེད་ཟེར་འཁྱག་རྩེད། འཁྱག་པ་སྒང་ལ་འཁྱག་ཆུ་བླུག་ཡ་ད་དུ་བ་ནང་བཞིན་འདི་ཚལ་ཐོག་ཟེར་འདི་སྒང་ནས་འཁྱག་ཆུ་བླུག་གི་མ་རེད། མ་རེད་དེ་རྐང་པའི་འོག་ལ་ཨ་ནི་ལྕགས་གཟེར་བརྒྱབ་ནས་ཨ་ནི་འཁྱག་ཆུ་བླུག་གི་རེད། ཨ་ནི་གངས་སྒང་ལ་འཁྱག་ཆུ་བླུག་གི་རེད་བོད་ལ། ད་འདི་ན་གངས་འཁྱག་ཟེར་གྱི་ཡོད་རེད། ང་ཚོས་ད་བོད་ལ་ད་ལྷ་ས་ཅིག་ལ་ད་གངས་ཞེ་པོ་བབས་ཀྱི་མ་རེད། གངས་ཅིག་བབས་སོང་ན་ཨ་ནི་གཅིག་གཅིག་ནང་ཚགས་གཅིག་གཅིག་ལ་གངས་སྐྱེལ་ག་བཏང་ནས་འདི་མ་ཤེས་པ་བྱས་ནས་གངས་ཕ་གིར་སྐྱེལ་ཐུབ་ན་ཨ་ནི་འཐོར་གཏོང་གི་རེད། ད་གངས་འཁྱག་དེ་དང་པོ་དེ་ག་ནས་བྱུང་འདུག་ངས་ཏོག་ཙམ་རྩད་གཅོད་ཞེ་དྲག་བཏང་ཡིན། རྒྱལ་བ་དགེ་འདུན་རྒྱ་མཚོ་ཨ་ནི་འདིར་ཕེབས་པའི་སྒང་ལ་ག་སོག་རེད། ཆོས་འཁོར་རྒྱལ་ལ་ཕེབས་པའི་སྒང་ལ་གངས་འཁྱག་གནང་བའི་ལོ་རྒྱུས་འདུག་དེ་དགེ་འདུན་རྒྱ་མཚོའི་རྣམ་ཐར་གྱི་འདིའི་ངས་འདིའི་ཐོ་རྒྱབ་བཞག་ཡོད། དགེ་འདུན་རྒྱ་མཚོའི་རྣམ་ཐར་ཁ་རྒྱའི་ཟེར་འདི་རེད། ལྷན་ཐབས་134 135 138ནང་འདུག་འདི་རེད། ཁ་རྒྱའི་ནི་རྒྱལ་མཆོག་དགེ་འདུན་རྒྱ་མཚོའི་རྣམ་ཐར་དད་པའི་ལྗོན་ཤིང་ནང་ལ་གསལ་གྱི་ཡོད་ཟེར་འདུག་རྣམ་ཐར་དད་པའི་ལྗོན་ཤིང་ནང་ལ་ཨ་ནི་ཁ་རྒྱའི་སྐད་ནི། ད་འདི་ཚང་འཐོར་གཏོང་རེད་ཟེར་ནས་མེད་པ་འདྲ་འདུག་གསོལ་ཇ་བཞེས་རེད་འདུག་སྟབས་ཇ་བཏང་ཟེར་ནས། ཨ་ནི་ཤོག་ཉེ་ཁོས་ཨ་ནི་ཁོང་ཚོ་གསོལ་ཇ་ཕུལ་དགོས་ཀྱི་སྟབས་ཇ་བཏང་ངེས་ཟེར། ང་ཚོས་པས་ད་རེས་ཁ་རྒྱའི་སྐད་ཐུག་ཅིག་ཨ་ནི་སྟབས་ཇ་ཞིམ་པོ་ཅིག་འཐུང་བ་ཡིན་གསུངས་ཡ་འདྲ་རྒྱལ་བ་དགེ་འདུན་རྒྱ་མཚོའི་རྣམ་ཐར་ནང་ལ་འདུག་བྱས་ཙང་འདི་སྔ་པོ་ཅིག་གི་རྩེད་མོ་ཅིག་རེད། ད་ང་ཚོས་རྗེས་མ་དུ་བ་ནི་བོད་ནང་ལ་ཁ་རྒྱའི་སྐད་རེ་བྱས་པའི་སྒང་ལ་འཐོར་བཏང་བཅུག་ཨ་ནི་ཁ་རྒྱའི་སྐད་ཉན་དེ་འཇུ་ཐུབ་ན། ཁ་རྒྱའི་སྐད་ཉན་ཁོ་འཇུ་ཐུབ་ན། ཨ་ནི་ཁོ་སྐྱོ་མ་བྱུག་བཏང་གི་རེད། ཁོ་སྐྱོ་མ་ཡག་ཐག་ཆོད་བྱུག་ཅིག་བཏང་གི་རེད། ཨ་ནི་འཐོར་ཕར་ས་ག་འགྲོ་རྒྱུ་ཡོད་རེད། འཇུ་མ་ཐུབ་ན་ང་ཚོས་འཐོར་བཏང་དགོས་རེད། ཤོར་སོང་ན་ཁོ་འཇུ་ཐུབ་ན་སྐད་ག་ཡོང་ཉན་ཁོ་སྐྱོ་མ་ཡག་ཐག་ཆོད་བྱུག་བཏང་བཞག་ན་ཨ་ནི་ཁོ་ཚོས་འཐོར་བཏང་དགོས་རེད། ང་ཚོས་བོད་ལ་འདི་འདྲ་བྱས་ཡོད། དེ་ཚོ་རྩེད་མོའི་རྣམ་གྲངས་ཅིག་རེད། བོད་ནང་ལ་པས་འོ་འདི་འདྲ་འདྲ་མི་འདྲ་འདྲ་བྱེད་ཀྱི་རེད། ཨ་ནི་འདི་ནས་དེ་དགེ་འདུན་པ་ཚོ་གང་གས་ས་གནོན་མཉམ་བཞག་ཟེར་ནས་འདི་སྐྱོན་ཡོད་པས་སྐུ་ཚེ་ནང་དེ་ས་གནོན་མཉམ་བཞག་ཟེར་ནས་སྐྱོན་གྱི་རེད། ད་འདི་འདི་རེད། ཆོས་སྒོ་ནས་རེད། ཨ་ནི་མིག་མངས་རྩེ་མཁན་དང་རྒྱལ་པོ་རྒན་གྲས་རྒྱག་མཁན་དང་ཨབ་ཅུ་རྒྱག་མཁན། ཨབ་ཅུ་ཟེར་འདི་བྱང་པས་ཞེ་པོ་ཅིག་རྒྱག་གི་རེད། པས་ཨབ་ཅུ་ཟེར་ཡོང་བ་སེམས་ཅན་གྱི་འདི་ཨབ་ཅུ་ཟེར་བྱང་པས་ཞེ་པོ་རྒྱག་རེད། དབུས་ནང་ལ་རྒྱག་མཁན་ཞེ་པོ་ཅིག་འདུག་ད་ལྟ་དངོས་གྲུབ་སྡིངས་ཟེར་མཁན་འདི་མི་ཚང་འདི་ལ་པས་ད་ག་ལ་ལོ་གསར་སྒང་ལ་ཨ་ནི་པས་མི་སེར་ཚང་མ་ལ་ཨབ་ཅུ་བགོ་བཤའ་རྒྱག་གི་རེད། དང་པོ་ཨབ་ཅུ་རྩིས་ཞུ་གི་རེད། ལོ་གསར་ཚེས་པ་1ཉིན་ཀ་ནས་ཨབ་ཅུ་རྩིས་ཞུ། མི་རེ་རེ་ཨབ་ཅུ་100ཞུ་གི་ནས་200ཞུ་གི་ནས་ཞུས། ཨ་ནི་ལོ་གསར་རིང་རྩེ། ཨ་ནི་རྗེས་མ་ཡར་ཕུལ་དགོས་རེད། ཨ་ནི་ཨབ་ཅུ་ཐབ་ཉལ་འདི་ལ་གསོལ་རས་ཅི་ལྟར་བྱས། ཤོག་ཉལ་སྐོར་ལ་ཉེས་པ་ཅི་ལྟར་བཏང་། ཅི་ལྟར་བྱས་རྩེད་མོ་ཞེ་དྲག་རྩེ་གི་རེད། ཨབ་ཅུ་རྩེད་མོ་འདི་བྱང་ལ་ཞེ་པོ་ཅིག་རྩེ་གི། བྱང་ལ་ནི་ཐེ་གེ་ཡིན་ནི་ཟེར་གི། ཐེ་གེ་རྒྱབ་པ་ཟེར་བྱས་ནི་པས་ཞེ་པོ་ཅིག་བྱང་པ་ཚོས་གུང་ཁའི་སྒང་ལ་རྩེད་མོ་རྩེ་ཡ་ཅིག་རེད། ཨབ་ཅུ་རྒྱག་ཡ་དེ། གུང་ཁའི་སྒང་ལ་རྩེད་མོ་རྩེ་ཡ་ཅིག་རེད། ཨ་ནི་ཤོ་རྒྱག་ཡ་ཅིག་འདུག་ང་འདབ་ཤོ་རྒྱག་ཡ་དེ་སྔ་མ་རྒྱ་གར་ནས་ཡོང་བ་རེད་ཟེར་ནི་ཟེར་གི་ཡོད་རེད། སྐད་ཆ་དེ་སྐྱ་སེང་བུ་ལྔའི་སྐབས་ལ་ཤོ་རྒྱག་པའི་ལོ་རྒྱུས་དེ་འདྲ་འདུག་ཟེར་གི་ཡོད་རེད་དེ། རྗེ་བཙུན་མི་ལ་རས་པའི་རྣམ་ཐར་ནང་ལ་བྱས་ན་རྗེ་བཙུན་མི་ལ་རས་པ་པས་ཡུལ་བུད་ནས་ཡར་མང་ཡུལ་གུང་ཐང་ལ་ཕེབས་དགོས་ཡ་དེ། ཨ་ནི་ཡབ་ཡུམ་གྱིས་ཤོ་བརྒྱབ་ནས་ཨ་ནི་ཤོ་རྒན་ལ་ཨ་འདི་ཤོར་ནས་ག་སོག་རེད། ཕ་གཞིས་ཤོར་ནས་ཨ་ནི་ཡར་བུད་ཡོང་བ་ཡིན་ཟེར་བྱས་ནས་རྗེ་བཙུན་མི་ལའི་རྣམ་ཐར་ནང་ལ་གསལ་ཐག་ཆོད་ཡོད་རེད། ཤོ་འདི་ཚོ་ནས་ རྒྱག་གི་ཡོད་རེད། ང་ཚོ་བོད་ཀྱི་ནང་ཤོ་ཏན་ཏན་སྔ་པོ་ནས་རྒྱག་གི་ཡོད་རེད། ཨ་ནི་འབག་ཆེན་ཟེར་ནས་ཤོན་ཟེར་མཁན། གཟའ་ནས་ཟེར་མཁན་འདི་འདིར་བརྩི་གི་ཡོད་རེད། ག་ཟེར་བ་ཨ་མདོ་ཚོས་བརྩི་གི་ཡོད་རེད། གཟའ་ནས་ཟེར་མཁན་ནི་དོང་ཙེའི་ཨ་ནི་རྩེད་མོ་རྩེ་ཡ་ཡོད་རེད། ཨ་ནི་ཤོག་བུ་སྟག་གཟིག་ཏུ་ཐུ་བའི་ཆུ་མ་ཅང་ཟེར་མཁན་འདི་ཚོ་ནི་རྗེས་མ་འབྱོར་གྱི་རེད། རྗེས་མ་གཞི་ནས་ཨ་ནི་བོད་པའི་མི་མགོ་སྐོར་ཡ་ལ་ཨ་ནི་སླེབས་བསྡད་པ་ཅིག་རེད། ཨ་ནི་རྒྱན་མཐོ་པོ་མཛད་པས་རང་གི་དཔལ་འབྱོར་ལ་གནོད་སྐྱོན་ཆེན་པོ་བྱས་པ་དང་ལ་ལར་རང་སྲོག་གཅོད་དགོས་པ་བྱུང་བ་སོགས་ཁྲིམས་ཐོག་ནས་དགག་བྱ་གནང་དགོས་པ་ཡང་བྱུང་བ་རེད། ད་བུ་མོ་འདི་ཚོའི་རྩེད་མོ་རྩེ་ཡ་ལ་ཐེ་བེ་དང་ཐག་མཆོང་ཟེར་མཁན་འདི་རྒྱག་གི་རེད། བུ་མོ་ཚོའི་རྩེད་མོ་རྩེ་ཡ་ལ་ཡང་ཐེ་བེ་ཟེར་ནས་མགུ་སྐོར་ཅིག་རྩེ་འོ་དེ་ཞྭ་ནི་ཞིག་བྱས་ཀྱི་འདི་འདྲས་ཀྱི་རྩེད་མོ་རྩེ་ཡ་དང་། ཨ་ནི་ཨབ་རྡོ་ཟེར་མཁན་འདི་རྒྱག་ཡ་དང་། ཐག་མཆོང་རྒྱག་ཡ་དང་། བུ་མོ་ཚོའི་རྩེད་མོ་རྩེ་ཡ་རིགས་མི་འདྲ་བ་འདི་འདྲ་འདྲ་བྱེད་ཀྱི་ཡོད་རེད། ད་འདི་རྩེད་མོའི་རྣམ་གཞག་འདི་བྱས། ཨ་ནི་ཟློས་གར་དང་རྐང་བྲོ་གླུ་གཞས་ལ་སོགས་པ་རོལ་མོའི་ཆ་བྱད་18། གླུ་དབྱངས་ཀྱི་ཉེས་པ་བདུན། གར་གྱི་ཆ་བྱད་19ཟེར་འདི་ཚོའི་གྲངས། འདི་ཚོ་གང་ག་ཀློང་རྡོལ་བླ་མ་རིན་པོ་ཆེའི་གསུང་འབུམ་མ་པའི་ཤོག་གྲངས་གསུམ་པའི་ནང་དུ་བ་ཅིག་འདུག་འདི་ག་འདི་གང་ག་པའི་གསལ་ཁ། གར་གྱི་ཆ་བྱད་དགུ་སོགས་གསུང་རྒྱུན་མང་ལ། ཟློས་གར་གླུ་གཞས་ཞབས་བྲོ་རྩེ་རྒྱུར་ཆོལ་ཁ་རང་རང་སོ་སོའི་དར་ཁྱབ་ཆེ་ལ་མི་འདྲ་བ་ཡང་ཤིན་ཏུ་མང་བས་འདིར་མདོར་ཙམ་བསྟན་ན། ཟློས་གར་རམ་ལྷ་མོ་བཀྲ་ཤིས་བཞད་པ་ཞེས་པ་གར་རལ་པ་སོགས་རྩེ་སྐབས་སྔར་གྱི་རྒྱལ་རབས་ལོ་རྒྱུས་དང་གཏམ་བརྗོད་སོགས་འཁྲབ་སྟོན་བྱེད་པ་རེད། གླུའམ་རྣམ་ཐར་ལ་ཡང་འགྱུར་ཁུག་སྣ་ཚོགས་པ་དང་རྐང་པ་དང་ལག་པའི་སྟངས་སྟབས་དང་མིག་དང་མཆུ་དང་བཞིན་རས་ཀྱི་རྣམ་འགྱུར་དང་ལུས་ཀྱི་འཁྱེར་སོ་སོགས་འབྱུང་ཁུངས་མཐའ་ཡས། གཞས་ལ་ཡང་གཞས་ཆེན་དང་རྟ་དུང་དང་ལྗགས་རྐྱང་དང་རྦད་དང་སྒོར་གཞས་དང་ཆང་གླུ་དང་ནང་མ་དང་བྲོ་གཞས་དང་སྐད་ར་དང་ངལ་རྩོལ་གྱི་སྐབས་གཏོང་བའི་གཞས་དང་ཚོགས་གླུ་དང་ཉམས་མགུར་གྱི་གླུ་ལ་སོགས་པ་བརྗོད་ཀྱིས་མི་ལང་བ་ཡོད་ཟེར་ནས་ངས་འདི་འདྲ་ཅིག་མར་བྲིས་བཞག་ཡོད། ད་འདི་ཚོའི་ནང་ལ་ཅིག་ག་རེ་ཟེར་དགོས་རེད། གཞས་ཆེན་ཟེར་འདི་ནི་བོད་པའི་གཞས་རྙིང་པ་རྙིང་པ་ཅིག་རེད། མདངས་རིང་པོ་རུ་ཅིག་ཞེ་པོ་ཅིག་བཏོན་རྒྱུ་རེད། གཞས་ཆེན་ཟེར། ད་འདི་སྲོལ་ཧ་ལམ་ཉམས་འགྲོ་གི་ཡོད་རེད། མང་ང་རེད་པ། འདི་ཚོ་ལྷོ་ཁ་རྒྱ་རྒྱུ་ནས་དར་ཡོང་བྱས་ནས། ཨ་ནི་ད་འདི་སྲོལ་དེ་མ་ཉམས་པའི་ཆེད་དུ། དེའི་ཉིན་གང་འདི་ག་ཟེར་བའི་དགའ་ལྡན་ལྔ་མཆོད་ཀྱི་ཉིན་གང་ད་བྱས། དེ་ནས་རྫོང་ཆོག་ལ་ཕ་གི་བྱས། འདི་ཚོ་ལ་གསང་བ་རྣམ་པ་ཚོའི་སྐུ་མདུན་ལ་གཞས་ཆེན་བཏང་དགོས་རེད། ད་སྲོལ་དེ་མ་ཉམས་པའི་ཆེད་དུ་པའི་སྲོལ་དེ་ཉར་ཡག་གི་རྩ་བ་གཞས་ཆེན་འདི་བྱེད་དགོས་རེད། ཆང་ས་རྒྱག་དུས་ནི་གཞས་ཆེན་ཡོད་ན་མེད་ན་རེད། གཞས་ཆེན་ཡིན་གཅིག་མིན་གཅིག་རྟེན་འབྲེལ་བྱས་ནས་གཞས་ཆེན་བཏང་ཡོང་། གཞས་ཆེན་དེ་ལས་གཞས་ཆེན་དང་རྟ་དུང་ཟེར་ནས་གཉིས་ཡོད་རེད། ཡང་རྟ་དུང་ཟེར་དེ་ཡང་འདི་ལས་ཏོག་ཙམ་མི་འདྲ་བ། ད་འདི་ཚོའི་ཚིག་འདི་ཚོ་གང་ག་ལོ་ཟློས་གར་ཞབས་དྲུང་གིས་བྲིས་གནང་ཤག་གཞས་ཚིག་སྙན་པོ་ཞེ་པོ་འདྲ་ཡོད་རེད། ཟློས་གར་ཞབས་དྲུང་གིས་བྲིས་གནང་འདི་ཚོ་ནང་ལ་གཞས་ཚིག་ཟློས་གར་ཞབས་དྲུང་གིས་བྲིས་གནང་ཤག་འདུག་ནི་བཀའ་བློན་བསྟན་འཛིན་དཔལ་འབྱོར་གྱིས་བྲིས་གནང་ཤག་ཁོ་རང་གིས་ཆང་ས་རྒྱས་པོ་ཞེ་པོ་ཞིག་བསྐྲུན་པ་རེད། དེ་ཚང་ཆང་སའི་གཞས་འདི་འདྲ་འདི་འདྲ་བཏང་རེད་ཟེར་ནས། གཞས་ཚིག་སྙན་པོ་ཞེ་པོ་འདྲ་ཡོད་རེད། འདི་ཚོ་ང་ཚོའི་བོད་ཀྱི་འདི་རེད། ཨ་ནི་སྒོར་གཞས་ཟེར་ནས་རྒྱག་རྒྱུ་ཡོད་རེད། སྒོར་གཞས་ཟེར་ནས་ལུང་པ་སོ་སོ་ལ་རྒྱག་རྒྱུ་ཡོད་རེད། འདྲ་མི་འདྲ་ལུང་པ་སོ་སོའི་ནང་ལ་བརྒྱབ་ནས། ཨ་ནི་པའི་སྒོར་གཞས་རེ་རེ་ཚུགས་པའི་སྒང་ལ་མཚན་གང་པའི་མཚན་གང་བརྒྱབ། སང་ཉིན་གྲོལ་མ་ཐུབ་བྱས། ཨ་ནི་འགྲན་བསྡུར་བྱས་ནས་ལུང་པ་སོ་སོ་འགྲན་བསྡུར་བྱས་ནས་སྒོར་གཞས་ཞེ་དྲག་རྒྱག་གི་ཡོད་རེད། འདི་ཁམས་སྤྱི་བཏང་ལ་ནི་བྲོ་ཟེར་ནས་ཡང་འདི་བྱེད་ཀྱི་ཡོད་རེད། ཡང་རལ་པ་ང་ཚོའི་བོད་ནང་ལ་པའི་གཞས་ནང་རུ་མགོ་རུབ་ཅིག་ཞེ་པོ་ཅིག་ཡོང་དེང་སང་ཟློས་གར་གྱིས་བཏང་གི་འདུག་ནང་མ་ཟེར་ནས། འདི་དང་པོ་ལ་དྭགས་རྒྱལ་རྒྱུད་ནས་ཁ་ཆེའི་གཞས་ཅིག་རེད། ཁ་ཆེ་འབྲོག་པའི་གཞས། འདི་ང་ཚོ་བོད་ནང་ལ་དར་ནས། ད་འདི་མིང་འདི་ནང་མ་ཟེར་ན་ད་ལྟ་ཀ་ཤི་མིར་འདི་མི་འདི་ཚོས་ད་ག་རང་ཟེར་གི། འདི་མིང་ལ་ནང་མ་རང་ལ་བསྡད་ཤག་ནང་མ་ཟེར་གི། འདི་ཁ་ཆེ་འབྲོག་པའི་གཞས་ཅིག་ཅན་འདི། སྔ་མ་འདི་ལེན་འདུག་ག་ཁ་ཆེ་འབྲོག་པའི་གཞས་འདི་དང་པོ་ལེན་མཁན་འདི་ད་ལྟ་ག་སོ་རེད་པས། སྡེ་པ་གཙང་པའི་སྐབས་ལ་ལེན་པ་རེད། ད་འདི་ནང་ལོ་རྒྱུས་འདི་ག་འདི་ནང་འདི་བྲིས་བཞག་ཡོད་ངས། འདི་ཚོ་ག་འདྲས་སེ་སླེབས་པ་འདི་ཚོ། སྡེ་སྲིད་སངས་རྒྱས་རྒྱ་མཚོ་ནི་དེ་འདྲའི་རིགས་ལ་ཐུགས་སྣང་ཆེ། སྡེ་སྲིད་སངས་རྒྱས་རྒྱ་མཚོ་ཁོ་རང་འདི་ལ་ཐུགས་སྣང་ཆེན་པོ་ཞེ་དྲག་རེད། ཁོང་གིས་སྔར་མངའ་རིས་སྐོར་གསུམ་ལ་བོད་ཆོས་རྒྱལ་གྱི་གདུང་དྲི་མ་མེད་པ་དག་བཞུགས་པའི་དུས་ཁ་ཆེ་འབྲོག་པ་ཚོས་གླུ་གར་གྱི་རིགས་དར་ཞིང་། གཙང་སྡེ་སྲིད་སྐབས་ཐི་གུ་དོན་གྲུབ་དང་སྒ་ཡུ་ཇོ་བཟང་སོགས་བོས་ཏེ་གར་གྱི་སྲོལ་བཏོད་ཟེར་ནས། གཙང་སྡེ་སྲིད་ཀྱི་སྐབས་ལ་ཨ་ནི་འབྲོག་པ་དེ་ཚོ་སྐད་བཏང་ནས་བོད་ལབ་འདུག་ག་དང་པོ་འགྲོ་འདི་སྡེ་སྲིད་གཙང་པའི་སྐབས་ལ་རེད། སྡེ་སྲིད་གཙང་པའི་ཕལ་ཆེར་འདི་མ་རེད། ཚེ་བརྟན་རྡོ་རྗེའི་སྐབས་ལ་བྱུང་མི་འདུག་འདིའི་སྐབས་ལ་དུ་བ་བྱུང་ཤག་ཕུན་ཚོགས་རྣམ་རྒྱལ། ཕུན་ཚོགས་རྣམ་རྒྱལ་གྱི་སྐབས་ལ་ཨ་ནི་ཡིན་ནོ་སྟོད་ནས་མི་མང་པོ་སླེབས་འདི་འདྲ་བྱུང་ཤག་སྡེ་སྲིད་གཙང་པའི་སྐབས་ལ་རེད། ཐི་གུ་དོན་གྲུབ་དང་སྒ་ཡུ་དང་ཇོ་བཟང་སོགས་ཆེད་དུ་བོས་ཏེ་གར་གྱི་སྲོལ་བཏོད་པ་དང་། རྗེས་སུ་རོལ་མོ་ལ་མཁས་པ་གུ་ཏི་ཡང་འབྱོར་ཟེར། ད་འདི་ཚོ་ཡིན་ནའི་ལ་དྭགས་ངོས་ནས་འབྱོར་བ་རེད། རང་བཞིན་ཉམས་ཆག་གི་རྣམ་པ་མིན་པ། རོལ་མོའི་གདངས་དང་བསྟུན་པའི་ལུས་ཀྱི་རྣམ་འགྱུར་ཉིས་གཅིག་ཏུ་ཆེ་བ་དང་། རོལ་མོའི་བྱང་ཆུབ་པ་གུ་ཏིའི་བུ་བཀྲ་ཤིས་དང་ཚེ་བརྟན་སོགས་ གི་རྡོ་སྡར་མ། ད་ལྟ་ང་ཚོས་སྡར་མ་རྡུང་ཡག་དེ་རེད། རྡོ་སྡར་མ། སུ་ན་ཟེར་བྱས་ནི་སྡར་མ་ཡིན་པོ་བཏང་ཡག་གི་འདི་རེད། རྒྱ་གླིང་འདི་རེད། ཏམ་བུ་ར་ཟེར་བྱས་ནི་འདི་ཚང་འདི་རེད། སྒྲ་སྙན་འདི་རེད། ད་འདི་ཚོ་གང་ག་ཆབས་ཅིག་བསྐུར་བ་རེད། པི་ཝང་བཅས་འབུད་དཀྲོལ་གྱི་གཏོང་ལུགས་མི་འདྲ་བ་སློབ་སྦྱོང་དར་ཁྱབ་གནང་ཞིང་། རྗེས་སུ་དགའ་ལྡན་ཕོ་བྲང་པའི་མཛད་ཆེན་ཁང་དང་གཞུང་གི་སྤྲོ་སྐྱིད་སོགས་ལའང་གཏོང་བའི་སྲོལ་མཛད། དེ་ལ་ཡང་རག་ཅེས་པའི་རྟ་དབྱངས་རྟ་མི་འདྲ་བ་བརྒྱད། གར་སྣ་21། རྨ་བྱ་དང་དྲེད་མོང་གི་གར་23། གླུ་མི་འདྲ་བ་174། ཤམ་གྱི་འགྱུར་ཁ་བརྡབ་པ་ཐེ་བའི་ནང་གསེས་261། ཕེབས་སྔ་རྟ་དཀའ་ཞིང་རིང་བ་རྟ་ཐོག་གི་གྲངས་53། ད་འདི་འདི་རེད། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བའི་སྒང་ལ་ཆིབས་བསྒྱུར་གྱི་མགོ་དེ་འདི་འགྲོ་དགོས་རེད། སྡར་མ་ཚོ་འགྲོ་དགོས་རེད། འདི་ཚང་ཁོང་ཚོས་གཞས་འདི་བཏང་གི་ཡོད་རེད། རྟའི་སྒང་ལ་བཏང་ཡག་གི་གཞས་ཟེར་བྱས་ནས། གཞས་གསུང་རེད། ག་ཚོད་རྟ་གླུ་ཟེར་དགོས་རེད། ད་འདི་ནང་མ་འདི་བཏང་ནས་འགྲོ་དགོས་རེད། གར་པ་ཚོས་བཏང་གི་ཡོད་རེད། ད་གར་པའི་གཞས་རེད། འདི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ཆེན་མོའི་སྐབས་ལ་མ་གཏོགས་ནམ་རྒྱུན་ཆིབས་བསྒྱུར་སྒང་ལ་མི་ཡོང་། ཆིབས་བསྒྱུར་ཆེན་མོའི་སྐབས་ལ་ཨ་ནི་གར་པ་ཚོ་བསྙད་དེ་ཕྱིན་བྱས་འདི་གཏོང་གི་ཡོད་རེད། འདི་སུ་ན་འདི་བཏང་ཨ་འདི་འདི་བཏང་གི་ཡོད་རེད། ད་འདི་གས་འདི་གང་ག་ང་འདི་ན་ཡིན། འདི་ང་འདི་ན་ལས་བྲིས་ཡོད། མང་པོས་གསུངས་བྱུང་། ད་ང་ཚོ་པའི་ཐབས་སྡུག་ཞེ་དྲག་རེད། སྒྲ་སྙན་ལ་སོགས་པ་འདི་ཚོ་ལ་འདི་རྩ་ནས་མི་འདུག་ཟེར། ཡིག་ཐོག་ནས་སྒྲ་སྙན་སྒྲ་འདྲ་བཟོས་པ་འདྲ་རྩ་ནས་བྱུང་མི་འདུག་འདི་བཟོ་དགོས་ཟེར་ན་གསུང་མཁན་མང་པོ་བྱུང་། འདི་ང་རང་ཚོ་མཐོང་རྒྱ་ཆུང་དྲགས་པ་རེད་མ་གཏོགས་ཅིག་གིས་སྡེ་སྲིད་སངས་རྒྱས་རྒྱ་མཚོས་གང་ག་སྔ་པོ་ནས་བཟོས་བཞག་པ་རེད། དེ་ག་དེ་གང་ག་ཡིག་ཐོག་ལ་བཟོས་བཞག་ཡིག་ཐོག་ལ་བཟོས་ནས་པད་ད་ག་ལ་མཐེབ་རྒྱག་ཡག་དེ་ཚོ་གང་ག་ཡི་གེ་ཐོག་ལ་འདུག་འདི་ང་དཔེ་ཆ་དེ་རག་བྱུང་། ད་ཕལ་ཆེར་དེ་ལས་ཡོང་བའི་དཔེ་མཛོད་ཁང་ནང་ལས་སླེབས་ཡོད། ངས་འདི་འདྲ་ཅིག་འདུག་ག་ཞེས་ཞུས་ཡིན། ཞུས་ནས་འདི་དེབ་ཐེར་མིག་གི་རྣ་བའི་བཅུད་ལེན། དེབ་ཐེར་དེ་མིང་ལ་མིག་གི་རྣ་བའི་བཅུད་ལེན་ཟེར། འདིའི་ནང་ལ་མཐེབ་རྒྱག་སྟངས་དེ་ཚོ་གང་ག་བྲིས་ནས་ཡོད་རེད། བྲིས་ནས་ཡོད་རེད། ཨ་ནི་དེ་ཙམ་མ་ཟད་པའི་ད་དགེ་འདུན་པ་རྣམ་པ་ཚོ་མཁྱེན་གྱི་རེད། དབྱངས་དང་རྟ་དང་གཅིག་སེང་དེ་ཚོ་གང་ག་རི་མོའི་ཐོག་ལ་ཡོད་རེད། ང་ཚོ་སྔ་པོ་ནས་ཡོད་རེད་མ་གཏོགས་ཅིག་མེད་པ་རྩ་ནས་མ་རེད། ཨ་ནི་དུང་དང་རྒྱ་གླིང་ཚིག་དེ་ཚོ་གང་ག་རི་མོའི་ནང་ལ་བྲིས་བཞག་ཡོད་རེད། དེ་ཚོ་ང་ཚོ་སྔ་པོ་ནས། ང་ཚོ་བོད་ལ་སྔ་པོ་ནས་དེ་འདྲའི་དར་སྲོལ་ཞེ་དྲག་བྱུང་བ་རེད། ང་རང་ཚོ་མཐོང་རྒྱ་ཆུང་བྱས་ཨ་ནི་ཨ་ཙི་ད་བས་འདི་བྱུང་མི་འདུག་ཁ་ཤས་གསུངས་མྱོང་ང་། ཨ་ནི་ཆག་སྒོ་དཔེ་དེབ་འདི་ཚོ་ཅི་ལྟར་ནང་ལས་ད་ཕྱི་རྒྱལ་གྱི་ཀོ་མིག་ཟེར་ཡག་གི་དེ་འདྲའི་གི་བས་སྙིང་རྗེ་མོ་བཟོས་ར། ང་རང་ཚོས་རྩ་ནས་ད་ལྟ་བར་དུ་བཟོ་ཐུབ་མི་འདུག་བཟོ་དགོས་གསུངས། ང་རང་ཚོ་རྩོལ་བ་ཆུང་དྲགས་ནས་མ་བཟོས་པ་མ་གཏོགས་ཅིག་གི་མི་ལ་བཞད་པ་རྡོ་རྗེ་བཞུགས་པའི་སྒང་ལ། མི་ལ་བཞད་པ་རྡོ་རྗེ་རྗེས་སུ་ད་ག་རེད། ད་ལྟ་གཙང་སྨྱོན་ཧེ་རུ་ཀ། གཙང་སྨྱོན་ཧེ་རུ་ཀས་མི་ལའི་རྣམ་ཐར་དེ་ག་དེ་ག་རི་མོའི་ནང་བྲིས་ཡོད་རེད། དེབ་དེ་ལ། དེབ་ཤོག་ལྷེ་གཅིག་བསྡད་ཀྱི་དེའི་རི་མོ་གཅིག་བྱས། ཡང་ཤོག་ལྷེ་མ་རེད། ད་འདི་རེད། དཔེ་ཆ། དཔེ་ཆ་གི་རི་མོ་དེ་འདྲ་རེད། འདིའི་སྒང་དུ་མི་ལའི་དེ་ག་དེ་རྟོགས་བརྗོད་དེ་ག་དེ་བྲིས། ད་འདིའི་རྒྱབ་ལོགས་དེ་ཡང་ཤོག་ལྷེ་གཅིག་ཀློག་པ་ད་འདི་འདྲ་ཏོག་ཙམ་བྲིས་བཞག་པ་རེད། ད་ཀོ་མིག་ནང་བཞིན་རེད། པས་བྲིས་ནས་ང་རང་ཚོ་མ་མཐོང་བ་མ་གཏོགས་ཅིག་ད་འདི་ཅི་ད་1300ནང་དུ་བ་རེད་པ། དེ་འདྲའི་ནང་ལ་ད་འདི་རེད། དེ་འདྲའི་ཡོད་རེད། ད་ག་ནང་བཞིན་ང་རང་ཚོས་མཐོང་མྱོང་། ནོར་བཟང་དང་དྲི་མེད་ཀུན་ལྡན་དང་འགྲོ་བ་བཟང་མོ་ཟེར་དེ་འདྲའི་ད་མི་ཚང་ཆེན་པོ་དེ་འདྲའི་ནང་དཔེ་ཆའི་ནང་ལ་རི་མོ་བྲིས་སུ་བྲིས། ཡང་དེའི་ལོ་རྒྱུས་བྱས། ཡང་དེའི་རི་མོ་བྲིས་ཏེ་པས་འདི་ཨ་འདི་ཚོ་པས་གོས་ཆེན་རྒྱབ་ཤ་དེ་ཚོ་བྱས་བྱས་སྤུས་དག་པོ་ཞེ་པོ་དེ་འདྲ་ཡོང་། ད་བར་ལམ་ང་རང་ཚོ་རྩོལ་བ་ཆུང་དྲགས། ཨ་ནི་མ་བྱས་པ་རེད། ང་རང་ཚོས་ཉོབ་ཀྱི་བྱས་ནས་ཨ་ནི་གཡུག་བཞག་པ་རེད་མ་གཏོགས་ཅིག་ཕྱིན་ང་ཚོ་བོད་ལ་སྔ་མ་ནས་ཞེ་དྲག་བྱས་ཡོད་རེད། ད་འདི་ཚོ་ཅི་ད་འགྲོ་བ་བཟང་མོ་ཅི་ད་བྲིས་པ་འདི་ཚོ་མི་ཐོག་མང་པོ་མ་རེད། ད་མི་ཐོག་གཅིག་མ་གཏོགས་ཕྱིན་ཡོད་མ་རེད། དེ་ཚོ་ང་བྲིས་ནས་དེབ་ལ་བཞག་ནས་ཞེ་དྲག་ཡོད་རེད། དེ་ཚོ་ད་ང་རང་ཚོས་ད་བདེན་པ་ཕར་ཕྱིན་རྟའི་རྟ་བཅོས་བྱེད་སྟངས་ནས་བྱས་པ། རྟ་འདི་ཚོའི་སྡོད་སྟངས་ནས་བྱས་པ་གང་ག་རི་མོའི་ནང་བྲིས་བཞག་ཡོད་རེད། ད་འདི་ནི་རྩྭ་དང་སྨན། རྩྭ་སྨན་འདི་ཚོ་གང་རི་མོ་ཡོད་རེད། གང་ག་རི་མོ་བྱས་ནས་ད་འདི་ཚོ་ང་ཚོ་བོད་ཀྱི་ཐང་ཤིང་དེ་ཞེ་དྲག་བྱས་ཡོད་རེད། ད་དེང་སང་མི་འདུག་ག་ད་ཡང་གཞི་ནས་གང་གས་ཐུགས་ཁུར་གནང་གི་འདུག་གང་གས་ཐུགས་ཁུར་གནང་བྱས་ད་ང་ཚོའི་ག་སོག་རེད། ཤེས་རིག་གི་དཔེ་དེབ་དེ་ཚོའི་ནང་ལས་གཞི་ནས་རི་མོ་ཐོན་བྱས་ད་ཡག་པོ་ཞེ་དྲག་འདུག་མ་གཏོགས་ཅིག་ཁྱེད་བར་མཚམས་ལྷག་ཅིག་ལ་དངོས་གནས་ཡོད་མ་རེད། ང་ཚོ་སློབ་གྲྭ་འགྲོ་སྒང་ཁྱོན་ནས་ཡོད་མ་རེད། ཁྱོན་ནས་ཡོད་མ་རེད། ད་ཡང་དེང་སང་ཐོན་བྱས་ཡག་པོ་ཞེ་དྲག་འདུག་མ་གཏོགས་ཅིག་ཤེས་སྔ་མ་མེད་པ་མ་རེད། ང་ཚོས་སྔ་མ་ཡོད་པས་ང་ཚོ་ཁུངས་སྐྱེལ་ཡོད། དཔེར་ན། གེ་སར་གྱི་དྲུང་ཡིག་གེ་སར་གྱི་དྲུང་ཡིག་དེ་ཚོ་སྔ་མ་སྔ་མའི་དྲུང་ཡིག་རྙིང་པ་དེ་ཚོའི་ནང་ལ་གེ་སར་དཔའ་བརྟུལ་དེ་ཚོ་ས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 ོ་བྲིས་བཞག་པའི་ཤོག་ལྷེ་ཁོ་རེ་འདི་ལ་བྲིས་ནས་གེ་སར་དྲུང་ཡིག་དེ་ཚོ་འདི་འདྲ་འདུག་ད་གར་དང་འཆམ། གར་དང་འཆམ་ཟེར་མཁན་འདི་ཨ་ནི་པའི་གར་ལའང་ས་ཆོག་གི་གར་དང་མཆོད་སྤྲིན་གྱི་གར་དང་རིག་མ་16གི་གར། ཞི་ཁྲོའི་ལྷ་ཚོགས་ཀྱི་གར་དང་བསྟན་སྲིད་དམ་ཅན་རྒྱ་མཚོའི་འཆམ་ལ་སོགས་པ་ཨ་ནི་འཆམ་གྱི་མི་འདྲ་བ་མང་པོ་ཅིག་ཡོད་ས། ད་དེ་ངས་ལྷན་ཐབས་འདི་ན་འདི་རྟགས་ཅིག་བརྒྱབ་བཞག་ 48པ་འདི་ནང་དེ། ཨ་ནི་འདི་འཆམ་གྱི་སྐོར་ལ་འཛམ་གླིང་རྒྱན་གཅིག་གི་དཀར་ཆག་ཤོག་ལྷེ་490ཐམ་པའི་མདུན་གཉིས་པར། སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱིས་དཔལ་བསམ་ཡས་ཀྱི་ས་འདུལ་ཆོ་གར་བརྟེན་ནས་ལྷ་འདྲེ་གདུག་པ་ཅན་རྣམས་མཐའ་དག་བཏུལ་བའི་ཁུངས་འདྲེན་གྱི་བྱིན་རླབས་ཀྱི་ཚན་ཁ་ཆེ་ཞིང་། གསར་མ་རྡོ་རྗེ་གུར་དང་ཡོ་ག་སོགས་ནས་བཤད་པའི་ཀུན་མཁྱེན་བུ་དང་རྡོ་རྗེ་གདན་པ་སོགས་ཀྱིས་མཛད་ཅིང་། རྙིང་མ་ཁྲག་འཐུང་གི་འཆམ་ཞེས་ལག་སྟབས་གཙོ་ཆེ་བ་དང་རྐང་སྟབས་གཙོ་ཆེ་བའི་འཆམ་དང་། གཉིས་ཀ་སྟོན་པ་སྟངས་སྟབས་བཅས་ལག་ཏུ་བསྟར་བ་གཞན་སྣང་གི་ཡ་སྦྱོར་གྱི་ཆས་སྣང་བར་གང་དྲན་དང་། སེམས་ཉོན་མོངས་ཤིང་ལེ་ལོ་བཏང་སྙོམས་ཚེ་འདིའི་ཁེ་གྲགས་ཆོས་བརྒྱད་ལྟད་མོ་རྩེད་མོ་ཙམ་གྱི་ཆེད་མ་ཡིན་པར། ཐ་མལ་གྱི་བསམ་སྦྱོར་ཐམས་ཅད་སྤངས་ཏེ་ལུས་ཀྱི་རྣམ་འགྱུར་བྱེ་བྲག་ཕྱག་རྒྱ་སོགས་ལ་གཏན་ལ་ཕབ་པ། ངག་བཟླས་བརྗོད་རྒྱུན་མི་འཆད་པ། ཡིད་ཡི་དམ་གྱི་ལྷའི་ང་རྒྱལ་བརྟན་པོས་དགོས་པ་སོགས་རྒྱུ་མཚན་བསམ་གྱིས་མི་ཁྱབ་པ་དང་། ཁྲོ་ཆུ་རོལ་པའི་སྟངས་སྟབས། ཕྱག་མཚན་བཅུའི་བརྗིད་ཉམས། ཕྲ་མེན་བཅུའི་བཤུལ་འཆམ། སྒོ་མ་བཞིའི་རྔ་འཆམ། དམ་ཅན་རྒྱ་མཚོའི་བསྐུལ་འཆམ། དབང་ཕྱུག་མ་ལས་བཞིའི་དུར་འཆམ་སོགས་རྗེ་བླ་མ་མཆོག་གི་བཀའ་དཔལ་ཀུན་ཏུ་བཟང་པོའི་འཆམ་གྱི་བརྗེད་བྱང་ལྷའི་རོལ་མོ་ཞེས་བྱ་བའི་ནང་གསལ་ཟེར། ད་འདི་ནང་གསལ་དུ་འཆམ་འདི་ཚོ་ཡོང་སྟངས་འདི་ཚོ་ཤེས། ང་རས་འཆམ་རྒྱུས་མེད་མི་ཚོས་འཆམ་ཟེར་འདི་ག་འདྲས་བྱས་པ་རེད་ཟེར། ད་འདི་ངས་བྲིས་དགོས་ཡ་དེ་འདི་ཡིན། ཕྱི་རྒྱལ་གྱི་མི་ཚོས་ཨ་ནི་གདོང་འདྲེ་བཞག་རོགས་ཟེར་གི་རེད། ཕྱི་རྒྱལ་མི་ཚོས་གདོང་འདྲེ་བཞག་རོགས་ཟེར་ཅན། འཆམ་ལ་གདོང་འདྲེ་བཞག་རོགས་ཟེར་ཅན་ཟེར་གི་རེད། ཨ་ནི་ད་དེ་ཚང་ནི་འགྲིག་གི་མི་འདུག་འཆམ་ཟེར་ཡ་དེ་ཨ་ནི་བས་འདི་ཚོ་ཆོས་དང་མཐུན་པའི་རེད་ཟེར་ལབ་པའི་སྒང་ལ་ང་ཁུངས་རྒྱག་ཞུ་ཡོད་མ་རེད། ངས་འདི་རྗེས་མ་རི་སར་ཆི་བྱས་ནི་ད་ཉམས་ཞིབ་བྱས་ནི་ཨ་ནི་འདི་ནང་ལ་འཛམ་གླིང་རྒྱན་གཅིག་དཀར་ཆག་ནང་དེ་འདི་ག་འདི་ཐོན་གི་འདུག་འཆམ་འདི་ཡོང་སྟངས་རུ་འདི་འདྲ་འདི་འདྲ་རེད་ཟེར་ནི་འཆམ་འདི་སྐོར་འདི་འདྲ་གསུངས་བཞག་ད་ང་ཚོ་དེ་ལ་འཆམ་འདི་དཔེ་མང་པོ་ཡོད་ཙང་བྱས་ཙང་ང་ཚོས་ཤེས་ཀྱི་མི་འདུག་ད་ནུབ་ཕྱོགས་པ་འདི་ཚོས་ཨ་ནི་བྲིས་པའི་དེབ་ཁ་ཤས་ནང་ལ་གདོང་འདྲེ་ཞབས་བྲོ་ཟེར་གི། ཁ་ཤས་ཀྱི་ནང་གདོང་འདྲེ་གར་ཟེར་གི། གང་བྱས་གདོང་འདྲེ་ཟེར་བྱས་ནི་ཁོང་ཚོས་ཌེ་བལ་ཌན་སི་ཟེར་ན་ཟེར་གི་འདུག་བ། ཌེ་བལ་ཌན་སི་ཟེར་ན་ཅིག་ཟེར་གི། བྱས་ཙང་པས་འདི་འདྲས་ཟེར་བྱས་ནི་ང་རྒྱུན་འདི་མ་ཤེས་པ་སོང་ཙང་ངས་འདི་འདྲས་ཟེར་བྱས་པས་ཉམས་ཞིབ་བྱ་དགོས་བྱུང་།